7པའི་ཚེས་20ལ་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲི་ཞུ། དེ་རིང་ང་ཚོས་དྲ་ཐོག་ལ་ད་ལྟ་ཚོགས་འདུ་ཚོགས་ཡས་ཝེ་པི་ནར་དེ་ཐེངས་11པ་དེ་རེད། ད་དེ་རིང་དེའི་བརྗོད་གཞི་དེ་ང་ཚོ་གལ་ཆེན་པོ་ཞེ་དྲག་ཡིན། སྨན་རྩིས་ཁང་ནང་ལོགས་ནས་ང་ཚོ་ད་ལྟ་བར་དུ་སྨན་ཁང་ཚོས་རྩ་ཅིག་གཟིགས། རྩ་སྨན་ཅིག་སྤྲད། ཨ་ནི་ཟས་སྤྱོད་ལམ་སྟོན་ཏོག་ཙམ་མ་གཏོགས། ང་ཚོ་ཛ་དྲག་མྱུར་སྐྱོབ་དང་སེམས་ཁམས་འཕྲོད་བསྟེན་གྱི་དེ་འདྲས་དང་། ད་ག་ནང་བཞིན་ང་ཚོས་སྨྱོ་རྫས་ངན་གོམས་ཟུར་ལྟ་དེ་ད་ལྟ་བྱེད་ཆོག་པ། ཚོའི་སྒང་ལ་ང་ཚོས་ལས་གཞི་བརྩམས་ཡས་དེ་དང་བྱས་དེ་འབྲེལ་བ་ཆེན་པོ་ཡོད་རེད་དེ། ད་ལྟ་བར་དུ་ང་ཚོས་ཞེ་དྲག་དེ་ཐུབ་མ། ད་ནས་ང་ཚོས་ད་ལྟ་དེ་གཅིག་ནས་ད་ང་ཚོ་གཞོན་སྐྱེས་དང་ཚོ་བར་ལམ་བྱས་ནས་ཅིག་དཀའ་ངལ་ཞིག་ཡོང་བསྡད་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ད་ལྟ་དེ་བྱས་དེ་ང་ཚོས་ད་ལྟ་པོ་ཏ་ས་ཨིན་ཇི་ཁོ་རང་ནང་དུ་བསྡུས་ཚིག་དེ་པ་ཁ་སྤྲད་ཡོང་དུས། Prevention of Drugs and Substance Abuse བྱས་ཁོ་རང་མ་ག་རེ་ཡོད་པའི་དེ་མ་ཚིག་ཕྲད་དང་ད་དེ་ཅིག་ཡོད། ད་དེའི་ཐོག་ལ་ང་ཚོས་ད་དུ་བ་གཞིས་ཆགས་ཁག་ཏུ་བ་ཏོག་ཙམ་ལས་གཞི་རེ་ཅིག་བརྩམས་ཐུབ་ན་སྨན་རྩིས་ཁང་འབྲེལ་བ་ཆེན་པོ་ཡོད། ད་ལྟ་བར་དུ་ང་ཚོས་ཇི་ལྟར་མ་ཐོར་བ། དེ་ནས་ད་ལྟ་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་མ་གི་ཀུན་ཕན་དགེ་རྩའི་ཁོངས་ལ་ད་ལྟ་ཀུན་ཕན་རི་ཧེ་བི་ལི་ཊེ་ཤན་སེན་ཊར་བྱས་བྱས་འདུག་ད་ལྟ་ང་ཚོའི་ཨེམ་ཆི་རྣམ་རྒྱལ་ལྷ་མོ་ལགས་ད་ལྟ་མ་གི་ད་ལྟ་དེ་ཅིག་ཡོད་བསྡད་པ་རེད། དེ་རིང་ད་ལྟ་དེའི་ཐོག་ལ་ད་ལྟ་སྐུ་ངོ་ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་ད་ལྟ་ཀུན་ཕན་དགེ་རྩའི་ཁོངས་ནས་ད་ལྟ་འདི་སྨྱོ་རྫས་ངན་གོམས་ཀྱི་དེ་མ་ཡི་ལས་གཞི་དང་། ད་ནང་བཞིན་དེ་ཡ་ཅིག་ད་ནད་པ་ཟེར་ན་གང་ལྟར་དེ་དཀའ་ངལ་འཕྲད་པ་དེ་ཚོ་ཡ་ཅིག་རྒྱུགས་བཤེར་བྱེད་སྟངས་དང་། མ་གི་སྨན་བཅོས་བྱེད་སྟངས་དང་། དྲག་སྐྱེད་བྱུང་བའི་གྲུབ་འབྲས་དང་དེ་ཚོ་བྱས། དེ་གཅིག་ཚུགས། དེ་རྗེས་ལ་ང་ཚོས་ད་ལྟ་ཨེམ་ཆི་ད་ལྟ་རྣམ་རྒྱལ་ལྷ་མོ་ལགས་མ་གི་ཕེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། མྱོང་ཚོར་རོ་དགའ་རོ་གང་ལྟར་དེ་ལས་ང་ཚོའི་སྨན་རྩིས་ཁང་གི་ཨེམ་ཆི་100་200་མ་ཟིན་ཚོ་གི་ད་ལྟ་ཉམས་མྱོང་མེད་པ་བྱས། ཨེམ་ཆི་རྣམ་རྒྱལ་ལྷ་མོ་ལགས་ལ་གང་ལྟར་སླེབས་ཏེ་དེ་ཚོས་དེ་རིང་ཨེམ་ཆི་གཞོན་པ་ཞིག་ནས་ང་ཚོ་ཡག་པོ་ཅིག་གང་ལྟར་ཁོ་ཅིག་གསན། ད་ལྟ་དེ་བརྗོད་གཞི་ད་ལྟ་དེ་གཏམ་བཤད་གནང་མཁན་གསུམ་པ་དེ་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་ཡོད། དེ་ད་ལྟ་ཁོང་ཟླ་བ་ཚེ་རིང་ལགས་དང་ད་ལྟ་རྣམ་རྒྱལ་ལྷ་མོ་ལགས་ཁོ་གཉིས་ང་ཚོའི་སྨན་རྩིས་ཁང་མཐོ་སློབ་ཚོགས་ཁང་ནས་བྱས། བསྟན་འཛིན་རྣམ་རྒྱལ་ལགས་ད་ལྟ་ཅོང་ཏ་ར་ཕར་ཉེ་ཅོང་ཏ་ར་ང་ཚོའི་གསོ་བ་རིག་པའི་སྡེ་ཚན་ནས་བཀའ་མོལ་འདུག་ཟེར་ན། ཨ་ནི་བསྟན་འཛིན་རྣམ་རྒྱལ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་བཞིན་བྱས། ཨ་ནི་ད་ལྟ་གཏམ་བཤད་གནང་མཁན་ཁོང་ཚོའི་ད་ལྟ་ད་སྐུ་ངོ་ཟླ་བ་ཚེ་རིང་ལགས་བྱས། དེའི་རྗེས་ལ་ཌོག་ཊར་ལགས་བྱས། དེ་ནས་རྣམ་རྒྱལ་ལགས་བྱས། སྐར་མ་20་25་30་བར་དུ་དེ་ཚོ་ཅིག་གནང་། དེའི་རྗེས་ལ་ང་ཚོའི་ད་ལྟ་སྨན་པ་ཚོའི་ངོས་ནས་དགོངས་འཆར་ཡོང་གི་རེད། དྲི་བ་དེ་འདྲས་ཡོང་གི་རེད། དེ་ཚོའི་ཐོག་ལ་དེ་ཚོ་འདུག་དེ་འདྲས་ཟེར་ན་ཟིན་ངེས་འོང་དེ། དེ་ཅིག་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་ཨ་ནི་དབུ་འཛུགས་འཛུགས་གནང་རོགས། ཐུགས་རྗེ་ཆེ། ད་ནི་དེ་སྨན་རྩིས་ཁང་གི་སྐུ་ངོ་དབུ་འཛིན་མཆོག་དང་། ཨ་ནི་དེ་ནང་བཞིན་གྱི་སྨན་རྩིས་ཁང་གི་ཡར་ཡོད་པའི་སྨན་པ་རྣམ་པ་ལྷན་རྒྱས། ད་ཅིག་ཕྱོགས་མཐའ་ཁག་མཚམས་བཞི་ལ་ཡོད་བསྡད་པའི་སྨན་པ་རྣམ་པ་ལྷན་རྒྱས་དང་། ཨ་ནི་ཅིག་ཆ་ད་ལྟ་དེ་དང་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་དེ་སྨན་རྩིས་ཁང་གི་ད་གོང་དུ་སྐུ་ངོ་གིས་ངོ་སྤྲོད་ཞུས་པ་གཞིར་བཟུང་། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་བསྡད་པ་དེ་ཤུགས་ཆེན་པོ་ཞེ་དྲག་རེད། ང་རང་ཚོའི་སྤྱི་ཚོགས་ལ་དཔེ་གི་ཤུགས་ཆེན་པོ་ཞེ་དྲག་རེད། དེ་འདྲའི་གི་ཐོག་ལ་ཡ་ཅིག་ད་གང་ཅི་ཉམས་མྱོང་ཡོད་པ་དང་། དེ་འདྲའི་གི་སོ་སོ་དཀའ་ངལ་མྱོང་བ་དེ་འདྲའི་གི་བློ་བཟང་དབང་ཁང་ཟེར་ཅིག་སྔོན་མ་ད་ལྟ་དེ་རྡ་རམ་ས་ལ་ཡིན་བསྡད་པའི་གཞོན་སྐྱེས་ཅིག་ཁོ་རང་གི་ཨ་ནི་ག་ཚོད་རེད། མི་ཚེའི་གི་ཉམས་མྱོང་དང་། ཨ་ནི་རྒྱ་གར་གྱི་ནད་གསོ་ཁང་མང་པོ་ལ་ཕྱིན་པའི་གི་ཉམས་མྱོང་ལ་བལྟས་ནས། ཨ་ནི་2000གི་ལོ་ལ་ཡ་ཨ་ནི་བོད་པ་རང་གི་ནད་གསོ་ཁང་ཅིག་བོད་པ་གི་གོམས་སྲོལ་དང་མཐུན་པའི་གི་ནད་གསོ་ཁང་ཅིག་བཙུགས་དགོས་འདུག་བྱས་ཙང་དེ་འདྲ་སོང་ཙང་དེ་མ་བཙུགས་པ་ཡིན་ན་ཨ་ནི་ཅིག་དཀའ་ངལ་ག་རེ་ག་རེ་འཕྲད་པ་དེ་ཁོ་རང་གི་མྱོང་བ་ཚོ་ཚང་མ་ལོ་འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཆར་གཞི་བསྒྲིགས། འཆར་གཞི་བསྒྲིགས་པ་གཞིར་བཟུང་གིས་ཨ་ནི་ཁོང་བསྟན་འཛིན་དགེ་བཤེས་ལགས་བརྒྱུད་ནས་ཡ་སྐུ་གི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྙན་ལ་ཡ་སྙན་སེང་ཞུ་བ་དང་། རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་ཆེན་པོ་གི་ཐོག་ནས་ཨ་ནི་དེའི་སྐབས་ལ་ཡ་འབུམ་25ཅིག་གསོལ་རས་གནང་། དེའི་2010ཕ་ས་ལ་ཡ་ཨ་ ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ནང་ལ་ཤག་འདི་གི་སྐྱེད་འབབ་འདྲ་བོ་དེ་ཨ་ནི་སྨན་ཁ་ས་ཀུན་ཕན་གྱི་ད་ཅིག་རྒྱུན་གྲོན་འདྲ་བོ་ཅིག་བེད་སྤྱོད་བཏང་བྱས་ནས་འདུག་བསྡད་ཤག་འདིའི་མ་དངུལ་དེ་2010ལོ་ལ་ཡ་ཨ་ནི་ད་ལྟ་ག་ཚོད་རེད། ས་ཆ་ད་སྣེ་ལེན་ཁང་འགྲམ་ལ་ཡོད་བསྡད་པའི་ས་ཆ་ཀ་ནལ་བདུན་ཅིག་འདུག་སེ་ཉོ་ཐུབ་པ་བྱུང་བ་རེད། ཡིན་ནའི་གི་ད་དེའི་བར་དེ་ལ་ཡ་ག་ཚོད་རེད། འཛིན་སྐྱོང་གི་འགན་འཛིན་ཌི་རེག་ཊར་དེ་ཡང་སེ་འགྱུར་བ་ཐེབས་པ་དེ་འདྲའི་གི་རྐྱེན་པའི་ཐོག་ནས་ཨ་ནི་ཅིག་གི་དཔལ་འབྱོར་གྱི་འདུ་འགོད་བྱེད་མ་ཐུབ་པ་དང་ཨ་ནི་ཅིག་དཀའ་ངལ་འཕྲད་པའི་ཐོག་ནས་ཨ་ནི་ཅིག་འཛུགས་སྐྲུན་དམིགས་བསལ་བྱེད་ཐུབ་པ་མ་རེད། ད་ལྟ་ཡིན་ནའི་གི་ལོ་བརྒྱད་དགུ་བཅུ་གྲངས་ཅིག་གི་ནང་ལ་ཡ་ཚོགས་པ་དེའི་ཐོག་ནས་2013ཙམ་ས་ལ་ཡ་ག་རེ་གནང་འདུག་ཟེར་ན། གཞིས་ཆགས་ཁག་ཚང་མ་ལ་ཡ་ཕེབས་ནས་ཅིག་གཙོ་བོ་དེ་ངན་གོམས་ཀྱི་ཐོག་ལ་རེད། སྨྱོ་རྫས་ངན་གོམས་ཀྱི་ཐོག་ལ་རེད། གཉིས་པ་དེ་HIV AIDS ཐོག་ལ་རེད། དེ་འདྲའི་ཐོག་ལ་གོ་རྟོགས་ག་ལ་གང་འཚམ་སྤེལ་ཤག་ལོ་རེ་ལ་ཐེངས་མ་གཅིག་གཉིས་གཞིས་ཆགས་འདྲ་མི་འདྲ་ལ་ཡ་ཕེབས་ནས་ཨ་ནི་གོ་རྟོགས་སྤེལ་དེ་འདྲའི་གི་ཕྱག་ལས་མང་པོ་གནང་ཤག་དེ་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་གྱི་ཐོག་ནས་ཨ་ནི་ནད་པ་དེ་འདྲའི་རྒྱ་གར་གྱི་ནད་གསོ་ཁང་ལ་བཏང་ཡས་ཀྱི་དེ་འདྲའི་ཐོག་ལ་ཡ་མཐུན་འགྱུར་གནང་ནས་ཕལ་ཆེར་མི་150 200ཙམ་ཞིག་དེ་ལ་དེ་འདྲའི་གི་དུས་སྐབས་སུ་རོགས་པ་བྱས་ཐུབ་པ་འདྲ་བྱུང་ཤག་དེ་ནས་2012ཙམ་ལ་ད་ཅིག་དཔལ་འབྱོར་འདུ་འགོད་བྱེད་མ་ཐུབ་པ་དང་དེ་འདྲའི་གི་དཀའ་ངལ་འཕྲད་པའི་ཐོག་ནས་ཨ་ནི་ད་ལྟ་ག་ཚོད་རེད། ང་ཚོའི་གི་འོ་དེ་བར་ལ་ད་2009ལ་ད་ང་ཚོ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་ང་ཚོའི་ཚོགས་གཙོ་རེད། ད་འོ་དེ་འདྲའི་གི་སོང་ཙང་འགན་འཛིན་ལྷན་ཚོགས་ཀྱི་ད་ང་ཚོ་ལས་ཞོར་དུ་སོང་དུས་ཙམ་པ་2009ལ་ཡ་ཕལ་ཆེར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཡིན་པ་ཡོད། དེ་དུས་སྐབས་ལ་ང་ཚོས་ད་དེ་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་མཚན་དོན་དང་མཚུངས་པའི་ཐོག་ནས་ཨ་ནི་དེ་ཀུན་ཕན་གྱི་ལས་གཞི་དེ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འགན་བཞེས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་དེ་རེད། དེ་དུས་བཀའ་བཞེས་ཐོབ་མི་འདུག་དེ་ནང་བཞིན་2012ཀྱི་ལོ་འགོ་དེ་བ་ཅིག་ལ་ཨ་ནི་ཡང་ད་ལྟ་བཀའ་ཤག་སྐབས་14པའི་གི་ཐོག་ལ་ཡང་སྐུ་ངོ་ཚེ་རིང་དབང་ཕྱུག་ལགས་ལ་འབོད་སྐུལ་ཞུས་ཤག་དེ་དུས་བཀའ་ཤག་གིས་ཡང་ལོ་ཞལ་བཞེས་གནང་མི་འདུག་དེ་ནས་དེའི་རྗེས་ལ་ཡ་ག་ཚོད་རེད། ད་ལྟ་རྡ་རམ་ས་ལ་གི་ས་གནས་འགོ་འཛིན་ལ་ཡ་དེ་ནང་བཞིན་འབོད་སྐུལ་ཞུས་ཤག་གང་ཅི་དེ་འདྲའི་གི་ཐོག་ནས་འབོད་སྐུལ་ཞུ་མཁན་མ་ཞུས་པའི་ཐོག་ནས་འགན་ལེན་མཁན་མ་བྱུང་། མཐའ་མ་དེ་ལ་ཨ་ནི་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་གཙོ་བོ་བྱས་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་ནས་ད་ཁྱེད་རང་སྤྱི་ཚོགས་ཞབས་ཞུ་ཞུ་མཁན་དེ་འདྲས་བྱས་པ་རེད། ཨ་ནི་ད་ལྟ་བར་ས་ཅིག་དེ་འདྲའི་ཧུར་ཐག་པ་དང་བྱེད་བསྡད་པ་དེ་ཁྱེད་རང་གིས་དེ་ཐོག་ལ་ཡ་ཁ་མཚུངས་ནས་ལྟ་རྟོག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། ཨ་ནི་ང་རང་སྔོན་མ་བདེ་དོན་ཡིན་པའི་སྐབས་ལ་ཡ་ཅིག་ཉམས་མྱོང་ཡོད་པ་དང་དེ་འདྲའི་མཉམ་དུ་ལས་ཀ་བྱས་པ་དང་། ཨ་ནི་བདེ་དོན་མིན་པའི་རྗེས་ལ་ཡིན་ནའི་གི་དེ་འདྲའི་བཟོ་འདྲ་བོ་དེ་འདྲའི་མཉམ་དུ་ཅིག་ད་སོ་སོ་གང་ཐུབ་ཅི་ཐུབ་ཀྱིས་ཅིག་ཕན་ཐོགས་རོགས་བྱས་པ་དེ་འདྲའི་གི་བསམ་ཙང་ད་ཅིག་ཞབས་ཕྱི་ཞུ་ཡ་ཅིག་གི་ཐུབ་ན་ཟེར་ནས་ངས་2012ཀྱི་ལོ་གཞུག་དེ་རེད། ད་ཕྱི་ཟླ་11 12དེ་བ་རེད། ཨ་ནི་དངོས་སུ་ལས་ཀ་བྱས་ཏེ་2013ནས་འགོ་བཙུགས་པ་རེད། དེ་བཙུགས་ནས་2013ལ་འགོ་བཙུགས་ནས་ད་གང་ཅི་དང་པོ་དེ་བ་པེ་ཤག་གས་དགོས་ཀྱི་མི་འདུག་བུ་ལོན་གས་དེ་བཟོས་ཡོད་བཟོ་ཞིག་འདུག་ཁང་པ་དེ་བ་ཁང་གླ་སྤྲད་མ་ཐུབ་པ་དང་དེ་འདྲས་ཀྱི་འོ་དེ་ཚོ་ཆ་ཚང་དུ་བྱས་ནས་ད་འདི་འདྲས་ཀྱི་ཆེད་དུ་དཔལ་འབྱོར་འདུ་འགོད་ཆེད་དུ་སྐུ་མདུན་གྱི་གཙུག་ལག་ཁང་ལ་ཡ་གསུང་ཆོས་ག་ཚོད་ག་རེ་ག་དུས་གནང་བ་ན་དེའི་སྐབས་དང་ཨ་ནི་ཅིག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་རེ་གསུང་ཆོས་གནང་བ་དེ་འདྲའི་སྐབས་ལ་ཡ་ད་ང་ཚོའི་དཔལ་འབྱོར་འདུ་འགོད་ཕྱེད་ཀ་ཕྱིན་ནས་དེ་འདྲའི་གི་ཐོག་ནས་ད་ཅིག་ཡ་ལངས་ཅིག་སོ་མི་རུང་བ་སོ་ན་ཅིག་རྒྱུན་གྲོན་བཏང་ཡ་དང་དུ་བ་ཅིག་རྩ་ཁ་ཚིག་ལས་འགུལ་སྤེལ་ཡ་བཟོ་འདྲ་དེ་མ་ཞིག་བྱུང་བ་རེད། དེ་ང་ཚོའི་དུས་སྐབས་ལ་ཡ་ང་རང་འགན་ལེན་པ་བྱུང་ནས་དང་པོ་དེ་ལ་ཡ་དམིགས་ཡུལ་ག་རེ་ཟེར་ན། ད་གང་ཅི་ནད་གསོ་ཁང་འདི་སྔོན་མ་གི་དང་པོའི་གི་བསམ་བློ་བཏང་མཁན་ཁོ་རང་གི་བོད་པའི་གཞོན་སྐྱེས་ཚོ་ཨ་ནི་ནད་གསོ་ཁང་གཞན་པ་ལ་ཕྱིན་པ། རྒྱ་གར་ནད་གསོ་ཁང་ཕྱིན་པ་ཡིན་ན་དང་པོ་སྐད་ཡིག་གི་དཀའ་ངལ་བྱས། ཁ་ལག་གི་དཀའ་ངལ། ཨ་ནི་གཅིག་གི་མི་རིགས་མ་འདྲ་བའི་དཀའ་ངལ། ཨ་ནི་མི་རིགས་མ་འདྲ་བའི་ཐོག་ནས་མི་རིགས་མང་ཉུང་ཤོར་བའི་ཐོག་ནས་ཡང་མཐོང་ཆུང་བཏང་ཡ་དང་བརྙས་བཅོས་བཏང་ཡ་དང་ཉེས་རྡུང་ཟེར་ཡ་དང་དེ་འདྲས་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་བསྡད་པ། དེ་འདྲས་ད་ཅིག་ཁོ་རང་ཚོ་རྩ་ནས་ད་མི་40 50 60 70 80ཅིག་ངས་མི་ཚེ་ནང་ལ་ད་ལྟ་བར་ཚ་100ལྷག་ཙམ་ཅིག་ཏན་ཏན་ངས་ཀྱི་ཁོ་ཚོ་མཉམ་དུ་འབྲེལ་བ་བྱུང་རེད། དེ་འདྲའི་རྩ་ནས་ལོ་རྒྱུས་ཉན་རྒྱུ་ཚོ་ཚང་མ་མི་མང་པོ་ཅིག་གིས་ད་དཀའ་ངལ་དེ་འདྲ་མྱོང་བ། ད་དེ་འདྲའི་གི་རྐྱེན་པས་ཀྱི་ཁོ་རང་གི་དང་པོའི་བསམ་བློ་བཏང་བ་ནང་བཞིན་གྱི་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས། ད་གང་ཅི་ནད་གསོ་ཁང་བཙུགས་ཡས་དེ་རི་ཧེབ་སེན་ཊར་བཙུགས་ཡས་དེ་ད་ཚོད་ངས་ཀྱི་དམིགས་ཡུལ་དང་པོ་བྱས། གཉིས་པ་དེ་ཨ་ནི་ཅིག་གི་ད་རྒྱ་ཆེན་པོ་ཞེ་པོ་ཅིག་ས་གཞིས་ཆགས་ཁག་ཚང་མ་ལ་ཡང་འགྲོ་ཡས་དེ་ཁག་པོ་ཞེ་པོ་ཅིག་ཡོང་ས་རེད། དཔལ་འབྱོར་གྱི་གནས་སྟངས་ཐོག་རེད། མི་གི་གནས་བབ་ཀྱི་རྒྱུ་ཆ་གི་ཐོག་ནས་རེད། སོ་སོ་ཐུབ་ས་མ་རེད། དེ་ནི་རྡ་རམ་ས་ལ་ཡོད་བསྡད་པའི་གི་མི་མང་ཚོ་ལ་ཡང་དངོས་གནས་ཀྱི་ཅིག་གི་སྨྱོ་རྫས་ངན་གོམས་དང་ངན་གོམས་ཀྱི་རིགས་དང་འབྲེལ་བ་ཡོད་པའི་གི་ན་ཚ་སྐོར་ལ་ཡང་གོ་རྟོགས་གང་ཐུབ་གང་ཐུབ་ཐུབ་སྤེལ་གྱི་ཟེར་ནས་ད་2013ནས་བཟུང་ནས་ད་ལྟ་བར་ས་ལ་ཡང་རང་སོ་སོའི་གི་གནས་བབ་དང་སོ་སོའི་གི་འཇོན་ཐང་དང་སོ་སོའི་ཤེས་ཡོན་ག་རེ་ཡོད་པ་དང་གང་ཅི་མཐུན་རྐྱེན་ག་རེ་ཡོད་པ་དེ་ལ་གཞིར་བཟུང་གི་ཐོག་ནས་ང་ཚོས་གི་ད་གོ་གང་ཅི་གོ་རྟོགས་གང་ཐུབ་ཅི་ཐུབ་སྤེལ་བ་རེད། ལྷག་དོན་དུ་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་ལ་སོགས་པའི་གི་འཕྲོད་བསྟེན་ལས་ཁུངས་དེ་འདྲས་ཀྱི་མཐུན་འགྱུར་གྱི་ཐོག་ནས་ཅིག་ནད་རིགས་འདྲ་མིན་འདྲ་མིན་གྱི་ཐོག་ལ་ཡང་ད་ཅིག་ཤེས་བྱ་དེ་འདྲས་ཡོད་བསྡད་པ་དབྱིན་ཇི་དང་བོད་ནང་ཡོད་བསྡད་དེ་ཚོ་ལེན་སོ་སོ་རང་གིས་མཁོ་སྒྲུབ་བྱས་དེ་འདྲས་ཀྱི་ཐོག་ནས་ད་ལྟ་བར་ས་འདུག་སེ་བྱས་ནས་སྤེལ་བསྡད་པ་ཡིན། དེ་ནས་ད་2000་དེ་ནས་བྱས་ནས་ད་ཅིག་རླུང་རྟ་རྒྱུག་པ་ཟེར་བ་རེད། དེ་འདྲས་ཀྱི་ཐོག་ནས་ད་རླུང་རྟ་རྒྱུག་པ་སོགས་དེ་འདྲས་ཀྱི་ཐོག་ནས་ད་ཅིག་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་རེད། ད་མི་འགན་འཛིན་ལྷན་ཚོགས་རེད། དེ་ཚོའི་གི་ལམ་སྟོན་དང་དེ་འདྲས་ཀྱི་ཐོག་ནས་2016་ལ་ཡ་ནི་ད་སྨན་རྩིས་ཁང་གི་ད་ལྟ་པོ་ཊ་ས་གི་འཆར་གཞིའི་འོག་ལ་ཡ་ང་ཚོའི་ཕ་གའི་འཛུགས་སྐྲུན་བྱེད་ཀྱི་པེ་ཤག་དེ་བྱུང་བ་རེད། ཨ་ནི་བྱུང་རེད། དེ་འདྲའི་དང་ཨ་ནི་ང་རང་ཚོ་གི་ཡང་ས་གནས་ད་ནི་དུས་འཁོར་དབང་ཆེན་རེད། ཨ་ནི་སྒེར་པ་དེ་འདྲས་ནི་ཞལ་འདེབས་དེ་འདྲས་སློང་། ཨ་ནི་དུ་ངས་གོང་དུ་ཞུས་པ་ནང་བཞིན་དུས་འཁོར་དབང་ཆེན་རེད། གསུང་ཆོས་རེད། དེ་འདྲས་ལ་ཡ་ཞལ་འདེབས་སློང་བ་དང་ཨ་ནི་ཡང་ཅིག་དེ་འདྲས་ཀྱི་ཐོག་ནས་ད་གང་བྱས་ད་ལྟའི་སྐབས་ལ་ཡ་ཕ་གའི་ནད་གསོ་ཁང་ཅིག་2016་གི་རྗེས་ལ་ཡ་པོ་ཊ་ས་གི་འཆར་གཞིའི་འོག་ནས་སྨན་རྩིས་ཁང་གི་པོ་ཊ་སའི་འཆར་གཞིའི་འོག་ནས་ཨ་ནི་མཐུན་འགྱུར་རོགས་རམ་བྱས་པའི་ཐོག་ནས་ཕ་གའི་ཨ་ནི་ནད་གསོ་ཁང་བཙུགས་རེད། ནད་གསོ་ཁང་དེ་ད་ཆ་འཛུགས་སྐྲུན་བྱས་ནས་འབུམ་250་ཞིག་གི་འབུམ་250་ཀོ་རོར་གཉིས་དང་ཕྱེད་ཀ་མིན་ཙམ་ཞིག་གི་ཕལ་ཆེར་ཕ་གའི་ལས་ཀ་གྲབས་ད་དུང་གི་ལས་ཀ་ག་ལ་གང་འཚམ་དང་ཨ་ནི་བུ་ལོན་གྱི་ག་ལ་གང་འཚམ་ཅིག་སྤྲད་རྒྱུ་བསྡད་བསྡད་པ་དེ་འདྲ་ཆགས་ཡོད། ད་འདི་ད་ལྟ་བ་ས་གི་ཀུན་ཕན་གྱི་ཁ་སོ་ད་ལོ་རྒྱུས་དེ་སྙིང་བསྡུས་རེ་རེད། ད་ཅིག་བྱུང་རིམ་རོགས་ཅིག་བྱས། ཨོ་ད་ད་ལྟའི་སྐབས་ལ་ཡ་ཨ་ནི་2016་ལོ་ལ་ཡ་ལས་གཞི་འགོ་བཙུགས་ནས་2017་ལ་ཚར་བ་རེད། ཨ་ནི་2018་ཀྱི་སྤྱི་ཟླ་བཞི་པའི་གི་ཚེས་1་ནས་ང་ཚོས་ནད་པ་ལེན་འགོ་བཙུགས་ནས་དེ་འདྲའི་གི་ཐོག་ནད་པ་དྲག་སྐྱེད་བྱུང་བའི་གི་ད་བྱུང་བའི་ནང་ནས་གཅིག་ད་རིང་གི་ད་ལྟ་མ་གཏམ་བཤད་བྱེད་པའི་ཉམས་མྱོང་གི་བཀའ་མོལ་གནང་མཁན་ནང་ལ་ཡ་བློ་བཟང་ལགས་འདུག་སེ་ཕེབས་ཡོད་རེད། བྱས་ཙང་ད་ཁོ་རང་གི་ཐོག་ནས་ཀུན་ཕན་སྐོར་ལ་ཁ་གང་འཚམ་ཅིག་རྣམ་པ་ཚོ་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་གྱི་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ང་ཚོའི་གི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ལྟ་བ་ས་ལ་ཡ་འཕྲོད་བསྟེན་ལས་ཁུངས་རེད། ཅིག་ད་སྨན་རྩིས་ཁང་རེད། སྡེ་ཚན་སོ་སོ་རེད། བོད་ཁྱིམ་རེད། ཅིག་ཚོགས་པ་ཁག་རེད། ཅིག་སྒེར་པ་རེད། ཕ་མ་རེད་ཀྱི་དངོས་གནས་ཅིག་གི་ཀོ་རོར་མང་པོ་བོད་པའི་གི་གཞོན་སྐྱེས་ཀྱི་སྨྱོ་རྫས་ངན་གོམས་ཀྱི་ཆེད་དུ་བཏང་ཡོད་རེད། ཡིན་ན་ད་ལྟའི་སྐབས་ལ་ཡ་2021་གི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོའི་གི་ཅིག་གི་འགྲོ་སོང་དེ་ག་བཏང་ཀྱོག་གི་ཨ་ནི་ད་ཅིག་གྲུབ་འབྲས་སྟོན་ཤོག་རི་ཛལ་ག་རེ་ཡོད་རེད། གྲུབ་འབྲས་སྟོན་ཤོག་ཟེར་ན་ཕལ་ཆེར་གྱི་དེ་འདྲའི་ཅིག་གི་སི་ཊེ་ཊི་ཇི་ཟེར་བ་རེད། སི་ཊེ་ཊ་སི་དེ་དེར་མཐོང་ཡ་ཟེར་དམིགས་བསལ་སྟོན་ཡ་དེ་ཕལ་ཆེར་ཡོད་མ་རེད་ཟེར་ནས་ཕལ་ཆེར་མ་འགྲིག་པ་ཟེར་མཁན་མི་འདུག་བྱས་ཙང་སྤྱིར་བཏང་གི་བོ་ཅིག་ལོ་རེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་ཐོག་ནས་ཀྱི་ནད་གསོ་ཁང་འདྲ་མིན་ཐོག་ལ་ཡ་བོད་པའི་ཕྲུ་གུ་མང་པོ་བཏང་གི་ཡོད་རེད། ཡིན་ནའི་མཐའ་མ་དེ་ག་བ་ཅིག་སླེབས་ཡོད་མེད། དྲག་སྐྱེད་ག་ཚོད་བྱུང་ཡོད་མེད། ཨ་འདི་གྲངས་ཀ་ཅིག་སྟོན་ཤོག་ཟེར་ན་ཕལ་ཆེར་ད་ཞེ་པོ་ཅིག་གི་ཉུང་ཉུང་དང་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་བསམ་ནས་ཕལ་ཆེར་མ་འགྲིག་པ་གང་ཡང་མ་རེད། ད་འདི་རྒྱུ་མཚན་འདི་ག་རེ་བྱས་ནས་ཆགས་འདུག་ད་དེ་ངས་ཀྱི་ལོ་ད་ག་ལ་གང་འཚམ་ཅིག་གི་ས་གནས་འགོ་འཛིན་བྱས་པའི་རྗེས་པ་རེད། ལྷག་དོན་དུ་2013་ནས་ད་ཀུན་ཕན་གྱི་འགན་ལེན་པའི་ཕྱོགས་ནས་འདི་ག་རེ་ཐོག་ནས་བྱུང་འདུག་ཟེར་ན། སྤྱི་ཚོགས་ཀྱི་ང་རང་ཚོའི་སྤྱི་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་གི་ངན་གོམས་ཀྱི་རིགས་དེ་ན་ཚ་ཅིག་ལ་ངོས་མ་འཛིན་པའི་ཐོག་ནས། དེ་ན་ཚ་ཅིག་མིན་པ་བྱས། དེ་ཁོ་རང་གི་བྱས་ཀྱོག་རེད། ཁོ་རང་གི་བཟོས་ཀྱོག་རེད་བྱས་ནས་ན་ཚ་གཞན་པ་དང་གཅིག་པ་གཅིག་རྐྱང་གི་དེ་ན་ཚ་ཅིག་ལ་ཡང་ངོས་འཛིན་བྱེད་མ་ཐུབ་པ་བྱས། ཨ་ནི་ཁོ་ལ་མཐོང་ཆུང་དང་དམའ་འབེབས་དང་ཨ་ནི་ལྷག་དོན་དུ་ཅིག་ཕ་མ་སྤུན་ཀྱག་སུ་རེད་ཅིག་ཡིན་ན་རེད། ག་འདྲའི་དེ་འདྲའི་རིགས་དེ་སོ་སོ་ནས་ཐག་རིང་པོ་ག་ཚོད་ཅིག་སྐྱེལ་ཐུབ་པ་ཡིན་ནའི་ཕལ་ཆེར་དེ་ཅིག་ད་ཅིག་ཁོ་རང་གི་དཀའ་ངལ་སེལ་བའི་བཟོ་འདྲ་ཅིག་མ་གཏོགས། སྤུ་མི་དཀའ་ངལ་ཡོད་ཀྱོག་དེ་གི་ནད་གོམས་ཀྱི་དཀའ་ངལ་ཡོད་བསྡད་ཀྱོག་དེ་གི་དཀའ་ངལ་སེལ་དེ་ང་ཚོས་གི་ད་ཅིག་དང་དུ་ལེན་དགོས་རེད། ང་ཚོས་དེ་ལ་ཡང་དམིགས་བསལ་གྱི་ལྟ་རྟོག་བྱེད་དགོས་རེད་ཟེར་སོགས་ཅིག་ན་ཚ་གཞན་པ་ལ་ཡང་ཅིག་ད་ཅིག་ཊི་བི་ཡིན་ན་རེད། ཅིག་ཀེན་སར་ཡིན་ན་རེད། དེ་འདྲའི་ན་ཚ་གཞན་པ་ཅིག་ཡིན་ན་ཁོ་ཅིག་སྨན་བཅོས་བྱས། ད་སྨན་པ་འདྲ་མི་འདྲ་བོད་སྨན་རྒྱ་སྨན་ཅིག་ག་རེ་ཡིན་ན་ད་ཅིག་ག་གཤག་བཅོས་བྱས་ག་རེ་ཡིན་ན་ཅིག་མང་པོ་བྱེད་ཀྱི་རེད་དེ། ཡིན་ནའི་གི་ངན་གོམས་ཀྱི་ན་ཚ་གི་ཐོག་ལ་ཡང་ད་ལྟ་བར་ས་ལ་ཡང་སྤྱི་ཚོགས་རང་གི་མེ་བསད་མི་འདུག་གི་ཅིག་གི་ཁ་ས་ད་ལྟ་གོང་དུ་སྐུ་ངོ་གསུངས་པ་ནང་བཞིན་ང་ཚོས་ཞེ་པོ་ཅིག་གི་འགན་ལེན་པའི་ཐོག་ནས་ང་ཚོས་ཀྱི་དེ་ལ་ཡང་དམིགས་བསལ་གྱི་ན་ཚ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཕྱག་ལས་གནང་མ་ཐུབ་པ་དེ་གི་རྐྱེན་པས་ཀྱི་ཏན་ཏན་ང་རང་ཚོ་སྤྱི་ཚོགས་ནང་ད་ལྟ་མུ་མཐུད་ནས་ཀྱི་ངན་གོམས་ཀྱི་དཀའ་ངལ་འཕྲད་བསྡད་ཡ་དང་ངན་གོམས་ཀྱི་འཕེལ་རྒྱས་སོགས་རེད། ངན་གོམས་ཀྱི་གཞོན་སྐྱེས་མང་འགྲོ་ཡ་གི་གནས་ཚུལ་ཅིག་དེ་ཆགས་འདུག་བསམ་འདུག་ཨ་ནི་མང་པོ་ཅིག་ཨ་ནི་གཉིས་དོན་ཚན་གཅིག་པ་ཅིག་སྤུ་གུ་གསོ་སྐྱོང་བྱེད་སྟངས་ཀྱི་ཐོག་ནས་དང་པོའི་སྤུ་གུ་དཔེ་བྱས་ན་སྤུ་གུ་ལ་ཡ་གཅིག་གིས་བྱམས་པོ་ཡིན་བསམ་ནས་ཀྱི་དངུལ་མང་པོ་སྤྲད། དངུལ་མང་པོ་སྤྲད་པའི་ཐོག་ནས་ཀྱི་ཕ་གའི་སྤུ་གུ་སློབ་གྲྭའི་ནང་ལ་ཡ་དཔེ་བྱས་ན་ད་ལྟ་ངའི་གི་མ་གའི་ཡོད་བསྡད་པ་མང་འགའ་ཤས་ནང་ལ་ག་འདུག་ཟེར་ན་ཕ་མ་གིས་ཆུང་ཆུང་སྒང་ནས་པེ་ཤག་མང་པོ་སྤྲད། སློབ་གྲྭའི་ནང་ལ་ཡ་གཅིག་སྤུ་གུ་པེ་ཤག་མེད་སྐྱོ་སྒང་ལ་ཡ་གཅིག་དབང་ཡོད་བཟོ་རེད། ད་དཔོན་པོ་བྱས་ཟེར་ཁ་ཅིག་འདི་འདྲས་ཀྱི་དབང་གནོན་བྱས་ཀྱི་རག་དུས་ཙམ་པ་འདིའི་གི་གོམས་གཤིས་འདི་རང་འཇགས་བསྟན་ནས་ད་ལྟ་གའི་སོ་སོར་ད་འཛིན་གྲྭ་11་ཐོན་ན་རེད། 12་ཐོན་ན་རེད། ག་ཚོད་ཐོན་སློབ་ད་ལོ་22 23 24 25་ཐོན་དུས་ཙམ་པ་སྔོན་མའི་གི་སོ་སོའི་གི་གོམས་གཤིས་ཆུང་ཆུང་སྒང་ལ་ཡ་ད་ཅིག་སྐྱིད་པོ་བཏང་བ་ཚོ་རེད། ཅིག་གི་པེ་ཤག་མང་པོ་བྱ་བའི་ཐོག་ནས་མི་ག་ག་ལ་འོག་ལ་ཡ་མནན་བཞག་ཡ་གི་བཟོ་ད་དེ་འདྲས་ཀྱི་བོ་སི་འཁྲབ་པའི་གི་བསམ་བློ་དེ་དང་བག་ཆགས་དེ་ཤུགས་ཆེན་པོ་བསྡད་པ་དེ་འདྲས་ཡོང་བསྡད་པ་དེ་འདྲས་ཡོང་གི་འདུག་འགའ་ཤས་ནི་ཨ་ནི་ཡང་ཕ་མ་ཚོ་གི་སྤུ་གུ་ཚོ་གི་དཀའ་ངལ་འདི་ ཤེས་ཐབས། ཕ་གི་གི་དཀའ་ངལ་ག་རེ་རེད་འདུག་ཕ་གི་གི་འཚོ་བ་དེ་ཚོ་འདི་ག་རེ་རེད་འདུག་ཁོང་ཚོས་གི་དཀའ་ངལ་དང་ཁོང་ཚོའི་འཚོ་བ་དེ་ཚོ་ཉན་ཡས་ཀྱི་བཟོ་ལྟ་དང་། ཨ་ནི་ཅིག་གི་འདི་ལ་ཡང་བསམ་ཤེས་བྱས་བཟོ་ལྟ་དེ་ཚོ་དཀའ་ངལ་དེ་སེལ་ཐབས་བྱས་དེ་འདྲ་མ་བྱས་པ་བྱས། ཁོང་ཚོའི་དཀའ་ངལ་དང་ཁོང་ཚོའི་གི་འཚོ་བ་དེ་ཚོ་ལ་ཡང་སྣང་མེད་བཏང་བའི་རྐྱེན་པའི་ཐོག་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་བཟོ་རེད། ད་ཅིག་ག་ཚོད་དེ་འདྲའི་གི་ན་ཚ་མང་རུ་ཕྱིན་པའི་བཟོ་དེ་འདྲའི་གི་ངན་གོམས་ཀྱི་ན་ཚ་ཡོད་པ་མང་རུ་བ་ཅོ་དེ་འདྲའི་ཡོད་བསྡད་པ་མང་པོ་རེད་ཤག་འོ་ད་དེ་འདྲའི་བཟོ་རུ་བ་དེ་འདྲའི་བཟོ་རུ་བ་དེ་འདྲའི་ད་གང་བྱས་ད་མང་པོ་འདུག་ད་རྒྱུ་མཚན་མང་པོ་འདུག་སྟེ་ད་ལྟ་ངས་ད་སྙིང་བསྡུས་རུ་བྱས་ན་དེ་འདྲའི་རེད། ད་དུང་རྗེས་ལ་ཡང་དྲི་བ་དྲིས་ལན་ཡོང་དུས་ཙམ་པ་ད་ནི་ག་སོ་རེད། ང་ཚོས་བསྐྱར་དུ་ཞུ་ཆོག་པ་བྱེད་བྱས་ནས་ཨ་ནི་དེ་ནས། ད་ལྟ་དཔེ་ཆ་བཤད་ན། ད་ལྟའི་སྐབས་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་ད་ངས་བར་ལམ་ཅིག་ནས་བཤད་ཀྱི་ཡོད། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡང་ཕ་མ་ཚོ་གིས་སོ་སོ་ལས་སླ་བོ་ཡོང་བའི་ཆེད་དུ། སོ་སོ་སྟབས་བདེ་བོ་ཡོང་བའི་ཆེད་དུ། སོ་སོ་ལྟོ་གོས་འཚོལ་ཡ་དང་དེ་བ་ལས་ཀ་བྱེད་དགོས་ཡ་ཆེད་དུ་ཨ་ནི་སྤུ་གུ་ལ་ཡ་མོ་བྷལ་སྤྲད་བཞག་བཟོ་དང་། ཅིག་ལེབ་ཊོབ་སྤྲད་བཞག་བཟོ་རོགས་དང་། ཨ་ནི་ཅིག་དེ་བ་ཨའི་པེཌ་སྤྲད་བཞག་བཟོ་རོགས། ཨ་ནི་ཅིག་སོ་སོ་འོ་དེ་འདྲས་གནང་བསྡད་དེ། སྤྱིར་བཏང་མི་དེ་འདྲས་ཀྱི་མཐུན་རྐྱེན་སྦྱར་བ་དེ་ཚོ། ཡིན་ནའི་གི་ཆུ་ཚོད་མང་པོ་ལྟད་མོ་ལྟ་བསྡད་ཡ་དང་། ཆུ་ཚོད་མང་པོ་ཅིག་གི་ད་རྩེད་མོ་རྩེ་བསྡད་དེ་འདྲས་ཀྱི་རྐྱེན་པས་ད་ལྟ་ཡོངས་གླིང་སྔོན་འགྲོའི་སློབ་གྲྭའི་གི་སི་ཊེཇ་དང་པོ་དང་གཉིས་པའི་གི་སྤུ་གུ་དེ་འདྲས་ཀྱི་ད་ལྟད་མོ་དེ་འདྲས་ལྟ་ལྟ་གཉིས་ཀྱི་ཀོ་རི་ཡ་སྐད་རྒྱག་ཡ། སི་ཊེཇ་1་གི་སྤུ་གུ་ལོ་4་བྱས་ཡོད་དུས་ཚོད་ཀྱི་ཀོ་རི་ཡ་སྐད་རྒྱག་ཡ་བཟོ་རོགས། ཨིན་ཇི་གི་སྐད་རྒྱག་ཡ་བཟོ་རོགས། རེད་བ། འོ་ཐམ་པ་བོད་སྐད་ཡག་པོ་ད་གི་ཡོད་མ་རེད་དེ། ཀ་ཁ་ངོ་ཤེས་ཀྱི་ཡོད་མ་རེད་དེ། ABC་ངོ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ལྟད་མོ་ལྟ་ལྟ་གཉིས་ཀྱི་དེ་འདྲས་ཆགས་བསྡད། འོ་ད་དེ་འདྲས་ཀྱི་དཀའ་ངལ་དང་ད་ལྟ་དཀའ་ངལ་འདི་སྤྱི་ཚོགས་ནང་ལ་ཡོད་བཞིན་པ་འདི་མ་འོངས་པ་ལ་ང་ཚོས་ད་ལྟ་ནང་བཞིན་གྱི་སྤུ་གུ་ལ་ཡ་བྱམས་སྐྱོང་ཡིན་མདོག་མདོག་བྱས་ནས་ཅིག་གི་མོ་བྷལ་སྤྲད་ཡ་དང་ཅིག་ཨའི་པེཌ་སྤྲད་ཡ་དང་དེ་འདྲས་ཀྱི་སྣང་མེད་བཏང་ནས་བཞག་པ་ཡིན་ན། ལོ་ངས་ད་ལྟ་ད་ཅིག་ག་ཚོད་ཐིག་ཡོད་མེད་ཚོད་དཔག་བྱས་ནས་ལོ་15་ལོ་20་རྗེས་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ལྟའི་སྐབས་ལ་ཡ་ཆང་རག་དང་ཉལ་ཐག་སྡུག་བསྔལ་དེ་འདྲས་ཀྱི་ཨ་ནི་ག་སོ་ད་ངན་གོམས་པ་གི་ནད་གསོ་ཁང་དེ་ནས་ཡོད་རེད། དཀའ་ངལ་འཕྲད་བསྡད་རེད། ལོ་15་20་རྗེས་ལ་ཡ་ཏན་ཏན་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་གི་དྲ་རྒྱའི་གི་དཀའ་ངལ་བ་ཅིག་དེ་འདྲས་ཀྱི་ངན་གོམས་ཀྱི་དཀའ་ངལ་དྲ་རྒྱ་གི་ཐོག་ལ་ཡ་རྩེད་མོ་རྩེ་ནས་བསྡད་མཁན་དང་ཅིག་དེ་འདྲས་ལ་ཡ་བརྒྱུད་ལམ་ལ་ཡ་བལྟས་བལྟས་ནས་བསྡད་མཁན་དེ་འདྲས་ཀྱི་དྲ་རྒྱའི་གི་ག་ས་ད་ངན་གོམས་ཆགས་ནས་ད་ཨེ་ཌིག་ཆགས་བསྡད་རྒྱུ་དེ་འདྲས། ཨིན་ཊར་ནེཊ་གི་ཨེ་ཌིག་ཆགས་བསྡད་རྒྱུ་དེ་འདྲས་ཏན་ཏན་ང་ཚོས་ཆང་རག་བཏུང་མཁན་དང་ཉལ་ཐག་བཏུང་མཁན་ལས་མང་བ་ཆགས་ས་རེད་བསམ་པའི་ངས་ད་ལྟ་ག་ལ་ཚོད་དཔག་རོགས་ཅིག་ཨིན་ཊར་བྱེད་བསྡད་ཀྱི་ཡོད། ད་ཚོད་དཔག་དེ་ག་ཚོད་ཐིག་གི་ཡོད་དང་མེད་དང་དེ་ཀོ་ཅིག་བྱས་ན་ནོར་སྲིད་ཀྱི་རེད། ཡིན་ནའི་གི་ད་ལྟའི་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་དང་སྤྱི་ཚོགས་ཀྱི་སྤུ་གུ་སྐྱོང་སྟངས་དང་དེ་ཚོ་ལྟ་འོང་དུས་ཙམ་པ་ཨ་ནི་ཕལ་ཆེར་སྤུ་གུ་ཚོ་གིས་དེ་ནང་བཞིན་གྱི་དགོས་འདུན་དང་ཌི་མཱནཌ་བྱས། ཨ་ནི་ཕ་མ་ཚོ་གིས་དེ་གཅིག་གི་ད་ཁོང་ཚོའི་གི་དགོས་འདུན་དང་ཌི་མཱནཌ་བྱས་པ་ནང་བཞིན་གྱི་ཕར་མཁོ་སྒྲུབ་བྱས་དེ་ཚོ་གནང་བསྡད་པ་ནང་བཞིན་བྱས་པ་ཡིན་ན་མ་འོངས་པ་ལོ་15་20་ནང་ལ་ཡང་ང་ཚོ་གཅིག་གི་དྲ་རྒྱའི་གི་ངན་གོམས་པ་དཀའ་ངལ་འཕྲད་བསྡད་དེ་ཅེས་མང་པོ་ཅིག་རེད། ད་སྤྱིར་བཏང་གི་རྣམ་པ་ཚོ་མ་མཁྱེན་པ་གོ་གལ་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་གཅིག་གི་ངན་གོམས་ཀྱི་རིགས་ད་གོ་ཆང་རག་དང་ཉལ་ཐག་སྨྱོ་རྫས་ཀྱི་བེད་སྤྱོད་བཏང་མཁན་གཅིག་པོ་མ་རེད། ཁོ་གཅིག་སྦག་རྒྱག་མཁན་རེད། སེག་སི་གི་རེད། གཅིག་གི་ད་འོ་ལས་ཀ་གི་རེད། ད་གང་བྱས་ད་གོ་སིབ་བྱས་དེ་འདྲས་རེད། ཨ་ནི་སི་རི་ཡལ་ལྟ་ཡ་དེ་འདྲས་རེད། འོ་ད་གང་བྱས་གཅིག་གི་ངན་གོམས་ཡོད་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་སྤྱི་ཚོགས་ནང་ལ་ཡ་ད་ལྟའི་སྐབས་ལ་ཡ་ངན་གོམས་ལ་ཡ་ལྟ་སྣང་མཐོང་སྣང་སྡུག་ཤོས་དེ་ཆང་རག་དང་སྨྱོ་རྫས་འཐུང་མཁན་དེ་ཚོ་ལ་ཡ་ཡོད་བསྡད་པ་དང་དེ་ཚོ་ཛ་དྲག་པ་མཐོང་བསྡད་རོགས་ཅིག་ཆགས་ཀྱི་ཡོད་རེད། ཡོད་རེད་དེ། ཡིན་ནའི་གི་དངོས་གནས་ཀྱི་བྱས་ན་ད་ངན་གོམས་པ་སྦག་རྒྱག་མཁན་ཡིན་ན་རེད། ཆང་རག་འཐུང་མཁན་ཡིན་ན་རེད། འོ་ད་ཅིག་ཆགས་པ་བྱས་ནས་ཅིག་སེག་སི་གི་ཐོག་ལ་ཡིན་ན་རེད། ཡང་འདི་འདྲ་བོ་ཅིག་ལས་ཀ་བྱེད་མཁན་གང་ཅི་ད་ངན་གོམས་ག་འདྲ་ཅིག་ཡིན་པ་ཡིན་ནའི་ད་ཅི་མི་དེ་ཆང་རག་གི་ངན་གོམས་པ་དེ་དང་ཨ་ནི་ཅིག་གི་སེག་སི་གི་ཡིན་ན་རེད། ག་ཚོད་རེད། སྦག་རྒྱག་མཁན་ཡིན་ན་རེད། དེ་འདྲས་ཀྱི་གེམ་བླིང་དེ་འདྲས་ཀྱི་བྱེད་མཁན་ངན་གོམས་པ་དེ་མི་འཕྲོ་བརླག་བཏང་བ་དང་མི་འཕྲོ་བརླག་འགྲོ་གི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ང་རང་ཚོ་དེ་ལ་ཡ་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ས་གནས་སོ་སོའི་ནང་ལ་ཡ་སྨན་རྩིས་ཁང་གི་ཡན་ལག་ཡོད་དེ་ཚོ་དེ་འདྲའི་སྐབས་ལ་ཡ་ས་གནས་སོ་སོའི་ནང་ལ་ཡ་དེ་འདྲས་ཀྱི་ཅིག་གི་ངན་གོམས་ཀྱི་ཐོག་ལ་ཡ་ངན་གོམས་འདྲ་མི་འདྲའི་ཐོག་ལ་ཡ་ཅིག་གི་ཟླ་བ་ཟླ་བ་ལ་རེད། ཉི་མ་ཉི་མ་ལ་རེད། ག་ཚོད་ལོ་ལོ་ལ་ཡ་ད་ཅིག་ཉུང་མཐའ་ལ་ཐེངས་མ་འགའ་ཤས་གོ་རྟོགས་སྤེལ་བསྡད་ཡ་དང་ཅིག་སློབ་གསོ་རྒྱབ་བསྡད་ཡ་དེ་འདྲས་ཀྱི་གནང་བ་ཡིན་ན་ཏན་ཏན་ལོ་10འི་རྗེས་ལ་ལོ་5་གི་རྗེས་ལ་ཏན་ཏན་སྤྱི་ཚོགས་ནང་ལ་ཡང་གོ་རྟོགས་ཡག་པོ་སྤེལ་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། དཔེ་མཚོན་འདྲ་བོ་ཆ་བཞག་ན་ང་ཚོ་རྒྱ་མི་གིས་ང་རང་ཚོ་གཞོན་སྐྱེས་བོད་རིགས་བོད་ནང་ལ་ཡང་རྒྱ་མི་གིས་རྒྱ་དམར་པོའི་གི་ཆབ་སྲིད་ཀྱི་ལྟ་གྲུབ་ངན་པའི་གི་ཐོག་ནས་བོད་མི་རིགས་རྩ་མེད་བཟོ་ཡ་ཆེད་དུ་རེད་བ། བོད་རིགས་གཞོན་སྐྱེས་མང་པོ་ཅིག་ད་གང་ཅི་ཉེས་མེད་ཉེས་འཛུགས་ཀྱིས་དམར་གསོད་བཏང་གི་ཡོད་རེད། བཙོན་འཇུག་བྱེད་ཀྱི་ཡོད་རེད། གང་འདྲ་མི་འདྲ་བྱས་ནས་བསད་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་རང་དབང་ནང་ལ་ཡོད་བསྡད་པའི་གི་ཚོ་གིས་ཆང་རག་དང་ཉལ་ཐག་འཐུང་མཁན་ལ་སོགས་པའི་གི་ངན་གོམས་པའི་རིགས་ལ་ཡ་ ཅིག་མཐོང་ཆུང་དང་དམའ་འབེབས་དང་ཨ་ནི་ཅིག་གི་དེ་ཁོ་རང་ཚོ་བྱེད་ཀྱོག་རེད་ཟེར་ང་ཚོར་བ། དཔེ་བཞག་ན་ང་ལ་ཡ་ང་དང་པོ་ཡ་དེ་འདྲས་ཀྱི་ལས་ཀ་བྱེད་པ་འགོ་བཙུགས་ཙམ་ན་ད་ཟླ་བ་ཚེ་རིང་ཁྱེད་རང་ལ་ཡ་དེ་འདྲས་ཀྱི་བྱེད་ཐུབ་པས་ད་ཞེ་པོ་ཅིག་རོགས་པ་བྱེད་ཐུབ་ན་དེ་ཚོ་ལ་བྱེད་དགོས་མ་རེད། མི་ཟ་ཡ་མེད་ཀྱོག་མི་འཐུང་ཡ་མེད་ཀྱོག་མི་དེ་ཚོ་ལ་རོགས་པ་བྱེད་དགོས་རེད་མ་གཏོགས་དེ་ཚོའི་གྲས་ལ་རོགས་པ་བྱེད་ག་རེ་ཡོད་རེད། དེ་ཚོའི་གྲས་དེ་སོ་སོ་སོ་བཟོས་ཀྱོག་རེད། སོ་སོ་སོ་བཟོས་ཀྱོག་རེད། སོ་སོ་སོ་གིས་བཟོས་པ་རེད། དེ་ཚོ་ལྡོག་ཀྱོག་རེད། བྱས་ནས་འོ་དེ་འདྲས་གསུང་མཁན་དེ་དངོས་སུ་འདྲས་བྱུང་། དེ་འདྲ་མ་ཡོང་མེད་པ་དེ་འདྲས་མ་རེད། འོ་དེ་འདྲས་ཀྱི་རྐྱེན་པས་ཀྱི་ཐོག་ནས་ང་རང་ཚོ་གི་སྤྱི་ཚོགས་ཀྱི་བསམ་བློ་ཅིག་ངན་གོམས་པ་དེ་ཚོ་ན་ཚ་ཅིག་ཡིན་པ་དང་ཁོང་ཚོ་ལ་ན་ཚ་བ་གཞན་པ་ཡིན་པ་ནང་བཞིན་གྱི་སྨན་བཅོས་བྱེད་དགོས་ཡ་དང་ལྟ་རྟོག་བྱེད་དགོས་ཡ་དང་བདག་སྐྱོང་བྱེད་དགོས་ཡ་དང་དེ་ཚོ་དང་ཁོང་ཚོའི་གི་དཀའ་ངལ་དང་ཁོང་ཚོའི་གི་སེམས་ཚོར་ག་ཡོད་མེད་དེ་ཚོ་ཤེས་ཐབས་མ་བྱས་པའི་རྐྱེན་གྱིས་ཏན་ཏན་ང་ཚོའི་སྤྱི་ཚོགས་ནང་ལ་ཡང་ད་ལྟ་མུ་མཐུད་ནས་ཀྱི་ག་སོ་ད་ནད་པ་གཞོན་སྐྱེས་ནང་ལ་རེད་ག་རེ་ནང་ལ་ཡིན་ནའི་ནད་པ་འཕེལ་རྒྱས་འགྲོ་ཡས་དང་མང་རུ་འགྲོ་ཡས་དེ་རྒྱུ་རྐྱེན་འདི་ཐོག་ནས་ཆགས་ཀྱི་འདུག་བསམ་པ་ངས་དེ་ཡོང་གི་འདུག་དམིགས་སུ་བཀར་ནས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་འགྲོ་སོང་དང་ཅིག་ཞེ་པོ་ཅིག་བཏང་སྡེ་ཚན་སོ་སོ་གི་ཅིག་ལས་བསྡོམས་ནང་ལ་འཁོད་ཡ་ཡིན་ན་རེད། གང་ཅི་ཅིག་ཅིག་གནང་ཡ་དེ་ཅིག་ག་ན་འདི་གི་ཤུགས་ལྟ་བུ་ཅིག་རྩ་བ་ཉིད་ནས་ད་ཅིག་ས་གནས་འགོ་འཛིན་ཅིག་གིས་ང་ཚོའི་གཞིས་ཆགས་འདིའི་ནང་ལ་ཡ་སྤུ་གུ་དེ་འདྲ་ཞིག་འདུག་དེ་ངན་གོམས་པ་རེད་དེ་ཨ་ནི་ནད་གསོ་ཁང་བཏང་གི་ཡིན་ཟེར་ནས་རྒྱབ་གཉེར་དེ་སྤྲད། འཕྲོད་བསྟེན་ལས་ཁུངས་ཀྱིས་དེ་རྒྱབ་གཉེར་གཞིར་བཟུང་གི་དངུལ་དེ་གནང་། ད་ཡང་མ་སྡེ་ཚན་སུ་ཡིན་ན་ཅིག་ཚོགས་པ་སུ་ཡིན་ན་དེ་གིས་གནང་། ཨ་ནི་སྨན་ཁང་ལ་བཏང་། སྨན་ཁང་བཏང་བའི་རྗེས་ལ་ཡ་ཟླ་བ་5་གི་རྗེས་ལ་ཟླ་བ་10་གི་རྗེས་ལ་ཁོ་ཕེབས་ནས་སྨན་བཅོས་བྱས་པའི་རྩ་བའི་ཐོན་པའི་རྗེས་ལ། ཁོ་མར་ཐོན་ཡོང་དུས་རང་འཇགས་ད་ག་རང་ལ་གཞིས་ཆགས་འདིའི་ནང་ལ་ཨ་ནི་ཕྱིན་དུས་གཞིས་ཆགས་ཡིན་ན་རེད། སྡོད་ས་དེ་ཕྱིན་ཡོང་དུས་ཚང་མ་སྔོན་མ་གི་གྲོགས་པོ་སྔོན་མ་གི་བསྡད་ས་ད་ག་རང་ལ་ཡ་སྔོན་མ་གི་ཆང་རག་དང་ཉལ་ཐ་འཐུང་ས་ད་ག་རང་ལ་ཡ་ཨ་ནི་ཅིག་འགྲོ་དགོས། འགྲོ་དུས་ཚང་མ་རང་བཞིན་གྱི་ནད་ལོག་བརྒྱབ་བསྡད་ནས་ནད་ལོག་བསྡད་ཡ་ཆགས་འགྲོ། འོ་ད་དེ་འདྲས་ཀྱི་དཀའ་ངལ་དེ་འདྲས་ཡོད་བསྡད་པ་གསལ་པོ་རེད། དེ་འདྲས་སོང་ཙང་གི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་གང་ཅིའི་འཕྲོད་བསྟེན་བོད་གཞུང་གི་བོད་མི་གི་སྒྲིག་འཛུགས་ཀྱི་གཙོ་བོ་བྱས་པའི་འགན་འཁྱེར་བའི་ཐོག་ནས་སུ་དང་སུ་གིས་ང་ཚོ་ཕྱག་ལས་གནང་དགོས་ན་དེ་ང་ཚོ་གཅིག་གིས་གཅིག་ལ་ཡ་འབྲེལ་བ་བྱས་ནས་གང་ཅི་སྨན་རྩིས་ཁང་གི་ནད་པ་ཅིག་རི་ཧེབ་ཅིག་བཏང་བས་ན་འདི་གི་ནད་པ་དེ་ཚུར་ཡོང་དུས་སྨན་རྩིས་ཁང་གི་བདག་སྐྱོང་བྱས། སྨན་རྩིས་ཀྱི་བདག་སྐྱོང་བྱེད་མ་ན་གང་ཅི་ཁོ་ལ་ཡ་འགྲོ་སྟངས་དང་འདྲ་བཟོ་ནས་ཁབ་སུ་རིང་ག་ལ་ཁོ་ཡ་མ་དྲག་པ་ས་ལ་ཡ་ཏན་ཏན་ཁོ་ལ་ཡ་ཅིག་གཡས་སྐྱོར་གཡོན་སྐོར་གཡོན་གཡོན་བྱས་པའི་གི་ཚང་མས་ཀྱི་ཅིག་གི་སྨན་རྩིས་ཁང་ཡིན་ན་རེད། འདི་ལ་མཐུན་འགྱུར་བྱེད་མཁན་ཀུན་ཕན་ཡིན་ན་རེད། འདི་སྨན་པ་གི་ཡང་པ་སུ་ཡིན་ནའི་གི་དུ་ཚང་མས་ཀྱི་ཅིག་ཧ་རུ་བ་རུ་བྱས་ནས་གི་ལྟ་སྐྱོར་བྱས་ནས་གང་ཅི་ནད་པ་དེ་ཅིག་གི་གནས་སྟངས་ཅིག་ཡག་པོ་ཅིག་མ་ཆགས་པ་ས་ལ་ཡ་ཚང་མས་ཀྱི་མུ་མཐུད་ནས་ཀྱི་དང་པོ་སྨན་ཁང་ལ་བཏང་པ་ཙམ་མིན་པ་གི་མུ་མཐུད་ནས་ལྟ་སྐྱོང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་མ་བྱས་པ་ཡིན་ན་གང་ཅི་ད་པེ་ཤག་ཆུ་ནང་ལ་རྡོ་གཡུག་པ་ནང་བཞིན་གཡུག་པ་འདྲ་བོ་ཅིག་རེད་མ་གཏོགས་ཨ་ནི་ཕལ་ཆེར་ཕན་ཐོགས་མེད་པ་དེ་གསལ་པོ་རེད། འགའ་ཤས་འདུག་ད་ནད་པ་འགའ་ཤས་ད་དངོས་གནས་ཅིག་གི་བོད་གཞུང་གིས་བྱས་ན་རེད། ཕ་མེས་ཀྱིས་བྱས་པ་རེད། གཉེན་སྤུན་མཆེད་ཀྱིས་བྱས་ན་རེད། ད་གང་ཅི་ད་ལོ་དང་ལོ་བསྟུན་ནས་ཀྱི་ད་གང་ཅི་ལོ་20་30་ཅིག་ཁོ་ལ་ཡ་ད་འདི་འདྲས་ཀྱི་ཐོག་ལ་ཡ་དྲག་ཡས་ཐོག་ལ་ཡ། མི་སྒེར་པ་ཡིན་ན་རེད། ཚོགས་པ་ཡིན་ན་རེད། གཞུང་ཡིན་ན་རེད། གང་ཅི་གི་བྱས་པ་ཡིན་ནའི་གི་རྩ་བ་ཉིད་ནས་གི་ཡར་རྒྱས་འགྲོ་ཡ་མེད་རྒྱུ་དེ་འདྲ་འདུག་ད་དེ་ཚོ་ཕལ་ཆེར་ཚོད་དཔག་རོགས་ཞིག་བྱས་ན་ཚེ་སྔོན་མ་ལས་ངན་པ་བསགས་པ་བཟོ་འདྲ་དང་ཅིག་ཁོ་རང་གི་བག་ཆགས་ངན་པ་བཞག་པ་དེ་འདྲ་གི་མེད་ན་བསམ་པ། ད་དེ་ང་གང་ཅི་དེ་ཡིན་མ་གཏོགས་དེ་ང་རང་དེ་བསམ་གྱི་ཡོད་ཟེར། དེ་འདྲ་སོང་ཙང་རེ་གཉིས་སུ་ག་རེ་གཉིས་དེ་འདྲ་འདུག་དེ་མ་གཏོགས་མང་པོ་གཅིག་ལ་ཡང་ངས་ད་ལྟ་ཚོད་དཔག་བྱེད་ཙམ་ང་ཚོས་སྨན་བཅོས་བྱས་ནས་དང་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ད་དངོས་གནས་གཅིག་གི་ཚང་མས་ཀྱི་ཧ་རུ་བར་ཆེན་གཞུང་དང་མི་མང་ཕ་མ་སྤུན་ཀྱག་ཚོ་སོ་སོའི་གི་ནད་པ་དེ་དངོས་གནས་གཅིག་གི་སྒོ་ནས་ཞུ་བ་ས་གཅིག་གི་ལྟ་རྟོག་ཡག་པོ་བྱས་ནས་བྱེད་ཐུབ་པ་ཡིན་ན་སྤུ་གུ་100་ཡི་ནང་ནས་ད་100་ཐམ་པ་མ་དྲག་ནས་40་50་ཏན་ཏན་ཉུང་མཐའ་ལ་ཡང་དྲག་ཡག་གི་ག་སོ་ད་ཅིག་རེ་བ་ཡོད་བསྡད་པ་དང་མཐོང་བསྡད་པ་ཆགས་འདུག་ག་ཚོད་ད་འདི་ང་རང་དངོས་སུ་ལས་ཀ་བྱས་ཙང་ད་ལྟའི་སྒང་ལ་ཡང་དཔེ་བྱས་ན་ཀུན་ཕན་གྱི་ང་ནད་གསོ་ཁང་མ་བཙུགས་པའི་གོང་ལ་ཡང་མ་བཙུགས་པའི་གོང་ལ་ཡང་ངས་སྤུ་གུ་30་40་ཅིག་ངས་ཡ་གི་ཡུང་ལེན་བདག་པོ་བརྒྱབ་རེད། དེའི་ནང་ནས་ཀྱི་དྲག་སྐྱེད་བྱུང་བ་ག་ལ་གང་འཚམ་ཅིག་གྲངས་ཀ་རྒྱག་ཡ་ཡོད། ཅིག་དཔེ་ཡག་པོ་དྲག་མགྱོགས་ཁག་ཅིག་དང་ཡང་ར་བའི་རུ་བའི་བསྡད་མགྱོགས་ཁག་ཅིག་ཡང་ཅིག་འདི་ལས་ར་བའི་རུ་བའི་སྡུག་ག་བསྡད་མགྱོགས་དེ་ཡང་འགའ་ཤས་རྩ་བ་ཉིད་ནས་ཕན་ཐོགས་རྩ་བ་ཉིད་ནས་མ་བྱུང་མགྱོགས་དེ་འདྲ་རང་འཇགས་གནས་བསྡད་མགྱོགས་དེ་འདྲ་ཅིག་ཡོད། སྣ་ཁ་གསུམ་བཞི་ཡོད་ཚེ་འདི་འདྲ་ལ་ཚོད་དཔག་བྱེད་ཡོང་དུས་ཚང་མ་ཏན་ཏན་ང་ཚོ་གི་ཚང་མས་ཀྱི་ཅིག་ལས་ཀ་སྤྲད་ཐུབ་མཁན་གྱི་ལས་ཀ་ཅིག་གི་སྨན་ཁང་ལ་བཏང་ཐུབ་པའི་ཁ་ས་སྨན་ཁང་ལ་ཡང་བཏང་ཐུབ་མཁན་གྱི་མཐུན་འགྱུར་བྱ་ཐུབ་པའི་སྨན་ཁང་ལ་བསྡད། ད་དེ་ཚོ་ཚང་མ་ལོ་ཅིག་གི་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་གཞུང་དང་མི་མང་ཕ་མ་སྤུན་ཀྱག་ག་ཅི་ད་སྤྱི་ཚོགས་ཁོ་རང་གི་ཧ་རུ་བ་རུ་བྱས་པ་ཡིན་ན་ཏན་ཏན་ང་ཚོ་གི་ག་སོ་རེད། ག་ལ་གང་འཚམ་ལ་ཞབས་ཁ་སོ་རེད། ག་སོ་ད་ཅི་སྨན་བཅོས་བྱེད་ཐུབ་པ་དང་དྲག་སྐྱེད་བྱེད་ཐུབ་པ་ལ་ཕན་ཐོགས་ཡོང་ས་རེད། དེ་ནས་ང་ཚོ་མ་ག་ཡ་ཀུན་ཕན་འདི་རེད། ད་འདི་འདི་འདྲས་བྱས་པ་ཡིན་ན་ནི་ད་ལྟ་འདི་འདྲས་མ་བྱས་པའི་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ནད་པ་མང་འགྲོ་ཡ་དང་དེ་ཚོ་རེད། ད་འདི་དོན་ཚན་འགའ་ཤས་ཁ་སོ་རེད་ཞུས་པ་ཡིན། ཨ་ནི་ང་ཚོ་མ་ག་ལ་ཡ་ད་ལྟ་ཀུན་ཕན་ནང་ལ་ཡ་ནད་པ་ལེན་ཡ་འདི་ཁ་སོ་རེད། ད་2018་ནས་འགོ་བཙུགས་པ་རེད། ཨ་ནི་འདིའི་ནང་ནས་ད་ལྟ་བར་ས་སྤུ་གུ་70་ཚ་ཚ་ཞིག་ལེན་ཡོད་རེད། སྤུ་གུ་70་ཚ་ཚ་ཞིག་ནང་ནས་སྤུ་གུ་གཉིས་རྒྱ་གར་གྱི་མི་སེར་རེད། རྒྱ་གར་མི་སེར་རེད། ད་ཡིན་ནའི་ང་ཚོའི་མ་ག་ལ་ཡ་ད་ཅིག་ དམིགས་བསལ་ག་རེ་ཡོད་རེད་ཟེར་ན། ཀུན་ཕན་གྱི་སྲིད་བྱུས་ག་རེ་རེད་ཟེར་ན། མ་གི་ལ་ཡ་ཅིག་གི་ལྟ་གྲུབ་ཟེར་ན་རེད། སྲིད་བྱུས་ཟེར་ན་རེད། མ་གི་ནད་པ་སླེབས་ཡོད་ན་དེ་ལ་ཡ་བྱམས་སྐྱོང་རང་བྱས་ནས་བྱམས་བརྩེ་རང་གི་ཐོག་ནས་ཁོ་ལ་ཡ་སློབ་གསོ་བརྒྱབ་ནས་ཅིག་སློབ་གསོ་བརྒྱབ་ནས་དྲག་སྐྱེད་ཡོང་ཡ་གི་དེ་མ་གཏོགས། ད་ལྟའི་གི་རྒྱ་གར་གྱི་རི་ཧེབ་སེན་ཊར་ནང་བཞིན་ཅིག་གི་ཏིག་ཙམ་མ་བྱུང་ན་ཉེས་པ་བཏང་ཡ་བཟོ་རོགས། ཏིག་ཙམ་མ་བྱུང་ན་ཅིག་ཉེས་པ་བཏང་ཡ་དང་ཉེས་རྡུང་བཏང་ཡ་བཟོ་རོགས། ཆད་པ་བཀལ་ཡ་བཟོ་རོགས། ཁོ་ང་ཚོ་འདི་བྱེད་མ་དགོས་པའི་གི་གཙོ་དོན་རང་བྱེད་དགོས། གང་ཟེར་རྒྱུ་མཚན་ག་རེ་ཟེར་ན་ཁོ་སྤུ་གུ་ཆུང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 ་དེ་འདྲའི་གལ་མ་རེད། ཅིག་གླེན་པའི་བཟོ་རོགས་དེ་འདྲའི་གལ་མ་རེད། ཅིག་གླེན་པ་ཡིན་ནའི་གི་དེ་འདྲའི་ཉེས་རྡུང་བཏང་ཡ་དེ་འདྲའི་ཕན་ཐོགས་གལ་ཡོད་མ་རེད། ཨ་ནི་ཅིག་མི་གལ་གང་འཚམ་ཅིག་ལོ་20་ཙ་ཙ་སླེབས་ཡོད་ཅོག་དེ་ལས་རྒས་པ་ཤ་སྟག་ཡིན་དུས་ཙམ་པ་དེ་ཚོ་ལ་ཡ་སྐད་ཆ་རང་བཤད་ནས་ཅིག་མ་ཉེས་ཕ་ས་མ་ཉེས་རང་བཤད་ནས་གི་ཨ་ནི་སྐད་ཆ་ག་སོ་ད་ང་ཚོ་བྱེད་ན་མ་གཏོགས་དེ་ད་ག་ཞིག་གི་ག་སོ་རེད། ང་ཚོས་ག་སོ་རེད། ཉེས་པ་རང་བཏང་ནས་བྱས་པ་ཡིན་ན་དེ་ཕན་ཐོགས་ཆུང་བ་ཡོད་པ་ཅིག་དང་གྲུབ་འབྲས་ཉུང་བ་ཡོད་པ་ཅིག་ད་ང་རང་གི་ལོ་ག་ལ་གང་འཚམ་ཅིག་བདེ་དོན་བྱས་པ་ནས་བྱུང་ནས་ད་ལྟ་བ་ས་ཅིག་ལྟ་བསྡད་དུས་ཙམ་པ་ཅིག་ལྟ་བསྡད་དུས་ཙམ་པ་ཏན་ཏན་ཅིག་བྱམས་སྐྱོང་དང་བྱམས་བརྩེ་གི་ཐོག་ནས་བྱས་ནས་སློབ་གསོ་བརྒྱབ་ནས་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་ཡོད་པ་དེ་ང་རང་ལ་ངེས་པ་རྙེད་པ་བཟོ་བཏང་རྗེས་ཡིད་ཆེས་ཆེ་བྱུང་། ཟེར་འདི་འདྲའི་ཐོག་ནས་ང་ཚོའི་མ་གའི་ཀུན་ཕན་ལ་ཡ་སྲིད་ཇུས་བཟོ་དགོས་རེད། ལྟ་གྲུབ་བཟོ་དགོས་རེད། ནད་པ་ལྟ་སྐྱོང་བྱས་ཏེ་བྱམས་བརྩེ་རང་གི་ཐོག་ནས་ཨ་ནི་ང་ཚོ་འདི་བྱེད་བསྡད་དགོས་ཡོད། ཨ་ནི་ང་ཚོའི་མ་ག་ལ་ཡ་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ལ་ཡ་ལངས་ཡ་རེད། དེ་ནས་ཁོང་ཚོ་ལུས་རྩལ་རྩེ་ཡ། ཡོ་ག་རྩེ་ཡ། ཨ་ནི་ཅིག་ཡང་ཅིག་མཚམས་མཚམས་འཆམ་འཆམ་འགྲོ་ཡ། འོ་ད་དེ་ནང་བཞིན་ཡང་རྐྱང་ཕྱག་རྩེ་ཡ་བཟོ་རོགས་ཅི་འདྲས་ཡང་དེ་བྱས། ཨ་ནི་དེ་ནས་ཆུ་ཚོད་7་པ་ནས་7་དང་ཕྱེད་ཀ་བར་ས་ལ་ཞལ་འདོན་སྐྱོར་ཡ། དེ་ནས་ཁོ་རང་ཚོ་ག་སོ་རེད། དེ་ནས་ག་ཚོད་ད་ལྟ་ཅིག་སོ་སོའི་གཡས་གཡོན་ལ་ཡ་ཡོད་བསྡད་པའི་གི་ད་ཅིག་ནང་དང་ཅིག་ག་སོ་རེད། ད་ལྟ་ཁང་པ་དང་ཅིག་སྡོད་ཁང་དང་ཅིག་ཆབ་གསང་དང་ད་ག་ཅིག་དེ་ཚོ་ཝོག་ཐེ་ར་པི་སོགས་ཅིག་ག་ཅིག་དེ་གཙང་མ་བཟོས། ཆུ་ཚོད་8་པ་ནས་8་དང་ཕྱེད་ཀ་བར་ས་དེ་རེད། དེ་ནས་8་དང་ཕྱེད་ཀ་ནས་9་པ་བར་ས་ལ་ཡ་ཨ་ནི་ག་སོ་རེད། ཞོགས་ཇ་མཆོད་ཡ་རེད། ཨ་ནི་9་དང་ཕྱེད་ཀ་ནས་9་པ་ནས་9་དང་ཕྱེད་ཀ་བར་ས་ལ་ཡ་ཨ་ནི་ཞོགས་ཀས་ཀྱི་ཚོང་ད་ཅིག་འཛོམས་མེད་ཀྱི་དེ་དང་པོ་མི་ཊིང་ཁ་སོ་ད་ཅིག་ཀ་ལཱ་སི་ཚོགས་ཡ་བྱས། དེའི་སྐབས་ལ་ཡ་མང་ཆེ་ལ་ཡ་ང་ཚོ་AA་བྱས་ནས་Alcoholic Anonymous གི་དེ་གི་སི་ཊེབ་12་ཐོག་ལ་ཡ་ངོ་སྤྲོད་བྱས། ཡང་མིན་ན་ནི་ད་ལྟ་ཅིག་ཀའུན་སི་ལར་ཁོང་ཚོ་རེད། ད་ཨེམ་ཆི་ལགས་ད་རྣམ་རྒྱལ་ལྷ་མོ་ཡིན་ན་རྣམ་རྒྱལ་ལྷ་མོ་ལགས་ཀྱིས་དེའི་ཐོག་ལ་ཡ་ཆ་ཤས་ལེན་ཡ། འོ་ད་དེ་འདྲས་ཁོང་ཚོ་ཕ་ག་རང་ལ་ཁོ་རང་ཚོ་གི་གོ་བསྡུར་བྱས་ནས་ད་འཛིན་གྲྭ་ག་འདྲ་ག་འདྲ་གང་བྱས་འཛིན་གྲྭ་དང་པོ་དེ་དེ་ཚོགས་རེད། དེའི་རྗེས་ལ་ཡ་ཆུ་ཚོད་9་དང་ཕྱེད་ཀ་ནས་9་དང་45་བར་ས་ལ་ཡ་གསོལ་ཇའི་བར་གསེང་བྱས། དེ་ནས་ཡང་ཁོ་རང་ཚོ་ད་མ་ག་ཡོད་བསྡད་པའི་གི་ཁ་སོ་ད་ཡང་མཚམས་མཚམས་ལ་ང་ཚོ་གི་ད་ལྟ་དྲག་སྐྱེད་བྱུང་བའི་གི་ནད་པ་འདྲ་རེད། ཕྱི་ལོགས་ཀྱི་མི་དེ་འདྲ་རེད། ཡང་མཚམས་མཚམས་ང་རང་མ་ག་ཕྱིན་ནས་དེ་འདྲའི་གི་ཅིག་གི་ཁ་སོ་ད་ཨིན་པུཊ་སེ་ཤན་ད་སློབ་གསོ་རྒྱག་ཡ་གི་དང་དམིགས་བསལ་གྱི་ང་ཚོས་ད་ལྟ་ཞོར་དེ་ཞུས་པ་ཡིན་ན་ང་ཚོའི་གི་ནད་པ་མང་པོ་ཅིག་བོད་པའི་གཞོན་སྐྱེས་མང་པོ་ཅིག་གི་ལ་ཡ་དཀའ་ངལ་ག་རེ་བྱུང་འདུག་ཟེར་ན་སློབ་གསོ་ཉུང་དྲགས་པའི་ཐོག་ནས། དེའི་ནང་ནས་ཀྱི་སློབ་གསོ་ཐོག་ནས་ཀྱི་གཅིག་གི་ནང་ཆོས་ཀྱི་ཐོག་དང་ལས་རྒྱུ་འབྲས་སྐོར་དང་གཅིག་གི་སོ་སོ་གི་མི་ཚེ་གལ་ཆེན་པོ་ཡིན་པ་དང་སོ་སོ་གི་མི་ཚེ་སོ་སོ་གི་སོ་སོ་ལ་ཡ་བརྩེ་བ་ག་ཚོད་བྱས་འདུག་བྱས་མི་འདུག་དེ་འདྲའི་གི་སློབ་གསོ་མ་རག་པ་དང་ཨ་ནི་སོ་སོའི་གི་ཕ་མ་དང་ཨ་མ་ཕ་མ་དང་ཨ་ནི་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་གི་གཅིག་གི་སྐོར་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཐོག་ལ་ཡ་མི་གཅིག་གི་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན་གྱི་དང་པོ་སློབ་གསོ་མ་ཐེབས་པ་དང་གཅིག་དེ་འདྲས་ཀྱི་སློབ་གསོ་ཐེབས་ཡོད་ཀྱི་ཡིན་ན་གི་སོ་སོའི་གི་དེ་གི་བཀའ་དྲིན་བསམ་ཤེས་བྱས་ནས་ག་རེ་བྱས་ཡོད་མེད། རེད་བ། གཅིག་པ་དེ་མི་ཚང་མས་ཀྱི་སྐུ་མདུན་གྱི་བཀའ་གནང་མཁན་ཚང་མ་བྱེད་ཐུབ་པ་མ་རེད། ཡིན་ན་མི་གཅིག་ཡིན་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡིན་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐྱབས་སུ་འགྲོ་མཁན་ཅིག་ཡིན་པའི་ཐོག་ནས་ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ་སོ་སོ་རང་གིས་ག་རེ་བྱས་འདུག་ཟེར་ཙམ་པ་དེ་འདྲའི་ཐོག་ལ་ཡ་སློབ་གསོ་མ་རག་པ་དང་ལྷག་དོན་དུ་མ་ག་ཡོང་བསྡད་མཁན་མང་པོ་ཅིག་གིས་ལས་རྒྱུ་འབྲས་ཟེར་མཁན་དང་ཨ་ནི་དཀོན་མཆོག་གསུམ་ཟེར་མཁན་དེ་ངོ་མ་འཕྲོད་མཁན་དང་ཨ་ནི་ཅིག་གིས་ཅིག་དུ་བ་ད་ཅིག་ནང་ཆོས་ཀྱི་ད་ཅིག་གཞི་རིམ་དེ་འདྲས་ཀྱི་ག་ཅེ་ངོ་མ་འཕྲོད་མཁན་དེ་ཕལ་ཆེར་དེ་འདྲས་རེད་ཤག་ད་འདི་ཚོ་གྲས་དེ་གིས་ག་རེ་སྟོན་གྱི་འདུག་ཟེར་ན་ད་མ་གིར་སླེབས་ནས་ང་འདི་མགོ་ཚོས་སོང་། ང་འདི་ཡག་པོ་བྱུང་སོང་། ང་སྐྱིད་ཡག་ཅིག་འདི་ཤེས་སོང་བྱས་ནས་ལབ་འོང་དུས་ཙམ་པ་ག་རེ་ལབ་དགོས་ཟེར་ན་ད་མ་ག་ཡོད་བསྡད་པའི་གི་ད་རྣམ་རྒྱལ་ཨེམ་ཆི་ལགས་རེད། རྣམ་རྒྱལ་ལྷ་མོ་ལགས་རེད། དེ་ནང་བཞིན་ང་ཚོ་ཕ་གའི་བུ་མོ་ཀའུན་སི་ལར་གཉིས་ཡོད་རེད། དེ་རེད། ཨ་ནི་ང་ཚོ་ཕ་དགེ་བཤེས་ལགས་ད་ལྟ་མཁན་རྣམ་རྒྱལ་ཁ་ས་དགའ་ལྡན་ཆོས་གླིང་གི་མཁན་ཟུར་མཁན་རིན་པོ་ཆེ་དེང་སང་ད་ལྟ་མ་ག་ཤེས་རབ་དགའ་ཚལ་གླིང་གི་ཆོས་དགེ་རེད། ཨོ་རྒན་ལགས་ཀྱི་མཁན་རིན་པོ་ཆེ་གི་ད་ལོ་གསུམ་བཞི་ཅིག་མ་ག་དེང་སང་ད་ལོ་གཉིས་རིང་ལ་ཡ་ཕེབས་ཐུབ་པ་མ་གཞི་གཟའ་མིག་དམར་དང་པ་སངས་ལ་ཡ་ཆ་ཆེན་མ་ག་ཕེབས་ནས་ནང་ཆོས་ངོ་སྤྲོད་གནང་ཡ། ཨོ་དེ་འདྲས་ཀྱི་ཐོག་ནས་བྱེད་ཡོང་དུས་ཙམ་པ་དེ་ཚོ་གི་ཏན་ཏན་གྱི་ཁོང་ཚོ་མང་པོ་ཅིག་ལ་ཡ་ད་ཅིག་གི་བློ་སོ་སོ་གི་མི་ཚེ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ། སོ་སོའི་མི་ཚེ་དེ་གི་སོ་སོ་ལ་ཡ་སོ་སོ་གི་ད་ལྟ་བར་ས་ཆང་རག་དང་ཉལ་ཐ་ཐོག་ནས་གྱོང་ག་ཚོད་སྤྲད་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་ཙམ་པ་དངོས་གནས་ཀྱི་སེམས་ལ་ཡ་འགུལ་སྐྱོད་ཆེན་པོ་ཐེབས་པས། ལྷག་དོན་དུ་ ཕ་མ་གཅིག་གིས་ཁྱེད་རང་གི་དོན་དག་ལ་དཀའ་ལས་ག་ཚོད་བརྒྱབ་འདུག་ལྷ་ཨ་མའི་གི་ཁོག་པའི་ནང་ལ་ཡ་ཁོ་རང་ཡོད་པ་ནས་ཚུར་ནས་ད་ད་ལྟ་བར་དུ་ལོ་23་24་30་བར་དུ་ལས་ལ་བར་དུ་དཀའ་ལས་ག་རེ་བརྒྱབ་འདུག་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་པ་རང་བཞིན་གྱི་མིག་ཆུ་བཏང་མཁན་དང་རང་བཞིན་གྱི་དངོས་གནས་ཅིག་གི་སེམས་ལ་ཡང་འགུལ་སྐྱོད་ཐེབས་སོ་བྱས་ནས་དངོས་གནས་ཀྱི་ཡག་པོ་ཆགས་བསྡད་རྒྱུ་ཕ་མའི་བཀའ་དྲིན་བསམ་དེ་བསམ་ཤེས་བྱེད་མཁན་ཅིག་ཆགས་བསྡད་རྒྱུ་དེ་འདྲས་ང་ཚོ་དེ་སྟོན་ཡ་ཡོད་པ་དེ་འདྲས་ཡིན། བྱས་ཙང་དེ་འདྲས་སོང་ཙང་ང་ཚོའི་གི་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་སློབ་གསོ་ཉུང་དྲགས་པ་དེ་གསལ་པོ་གསལ་རྐྱང་རེད་ཤག་དེའི་རྒྱུ་མཚན་ཐོག་ནས་ངས་ད་གིན་སྐུ་ངོ་གསུངས་པ་ནང་བཞིན་ང་ཚོའི་གི་ད་ལྟ་སྨན་རྩིས་ཁང་གི་ཡན་ལག་ཡོད་བསྡད་པ་ང་ཚོ་གི་ས་གནས་ནང་ལ་ཡ་དེ་འདྲའི་གི་སྐོར་ལ་ཡ་དངོས་གནས་ཀྱི་སོ་སོས་གང་ཐུབ་ཅི་ཐུབ་ཀྱི་སློབ་གསོ་རྒྱབ་ཐུབ་པ་ཡིན་ན་ཏན་ཏན་མ་འོངས་པ་ལ་ཡ་ཅིག་གི་ཕན་ཐོགས་ཡོང་མཁན་དང་ངན་གོམས་པ་ལ་ཡ་མ་འགྲོ་ཡ་དང་ཅིག་དེ་འདྲའི་གི་བསམ་བློ་ལ་ཡ་ཅིག་འགྱུར་བ་ཐེབས་ཡ་དེ་འདྲ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་དེ་ནས་ད་གང་ཅི་དེ་ནས་བྱུང་ནས་ད་དགོང་དག་ཕ་སར་ཡ་ཆུ་ཚོད་9་དང་དགོང་དག་ཆུ་ཚོད་5་པ་ཕ་སར་ད་དེ་ནས་ག་ཚོད་རེད། ཆུ་ཚོད་5་པ་ལ་ཡ་5་པ་དང་4་པའི་བར་དུ་བ་རྩེད་མོ་རྩེ་ཡ་རེད། ད་འདི་མིན་པའི་གི་ཅིག་དེབ་ཀློག་ཡ་རེད། ཅིག་དེ་ནི་གུ་རུབ་བྱས་ནས་སྡེ་ཚན་སྡེ་ཚན་བྱས་ནས་སྤུ་གུ་ལྔ་དྲུག་བྱས་ནས་ཡང་ཅིག་སློབ་གསོ་རྒྱག་ཡ་རེད། ཡང་མི་སྒེར་གྱི་ཐུག་ནས་མི་རེ་རེ་བྱས་ནས་ཨིན་ཌི་བི་ཇུ་ཨལ་ཐུག་ནས་ཡང་ཅིག་སློབ་གསོ་རྒྱག་ཡ་རེད། ཨ་ནི་འོ་དེ་འདྲས་ཀྱི་ཆུ་ནས་དེ་ཆུ་ཚོད་དང་པོ་ནས་གཉིས་པ་བར་ང་ཚོའི་ཁ་ལག་རེད། ཨ་ནི་དང་པོ་ནས་ག་ས་དང་པོ་དང་ཕྱེད་ཀ་ནས་གཉིས་པ་བར་ས་ལ་ཡ་ཨ་ནི་གང་བྱེད་ད་སྒེར་གྱི་དུས་ག་ཚོད་ད་ཅིག་སྟོང་པ་ལོག་བྱས་ནས་ཉལ་ཡ་ཡིན་ན་རེད། ཕ་ག་རེ་སི་བྱས་ནས་ད་ལྷོད་ལྷོད་བྱས་ནས་ཞུ་ཡ་རེད། ས་དེ་ནས་ཆུ་ཚོད་2་དང་སྐར་མ་45་ནས་3་པ་བར་ས་ལ་ཡ་གསོལ་ཇའི་བར་གསེང་བྱས། ཨ་ནི་དེ་ནས་ག་སོ་རེད། མཚམས་མཚམས་ལ་ཡ་ད་དེ་འདྲ་ང་ཚོའི་གི་ཁོང་སི་ལ་བོད་པའི་བུ་མོ་དེ་འདྲ་ངག་དབང་དཔལ་སྒྲོན་ལགས་དང་དབང་མཚོ་མོ་ལགས་གཉིས་ལ་མཚོན་པ་མོ་རང་དེ་འདྲ་ངག་དབང་དཔལ་སྒྲོན་འགྲོ་བཞིན་ན་རྒྱུད་སྨད་ཀྱི་གྲྭ་ཚང་ལ་ཡ་ཟླ་བ་6་གི་ནང་ཆོས་སློབ་སྦྱོང་བྱས་ཤག་ཁོ་རང་གིས་གཅིག་གི་ནང་ཆོས་ངོ་སྤྲོད་བྱས་རེད། ཨ་ནི་གཅིག་གི་ཀ་ཐོག་ཁ་མ་གི་རྣམ་གཞག་གི་དེ་འདྲའི་བཤད་རེད། དེ་འདྲའི་སྐབས་བཤད་དུས་ཙམ་པ་དངོས་གནས་ཀྱི་ནད་པ་ཚོ་དབྱིངས་ལེན་ཡ་དང་འདྲ་མི་འདྲ་གཅིག་བེ་སྤར་ཧ་ཅང་དབྱིངས་གསར་བ་ལེན་ཡ་དང་ཁོ་རང་ཚོ་ལ་ཡ་གོ་རྟོགས་གསར་བ་སྤེལ་དེ་འདྲ་དེ་འདྲའི་གི་ཕན་ཐོགས་ཡོང་གི་འདུག་འོ་དེ་འདྲ་བྱས་ནས་གང་ཅི་ད་དུས་ཚོད་མང་ཆེ་དེ་གང་ཅི་ལེ་ཚན་འདྲ་བོ་དང་མང་ཆེ་དེ་ད་བོད་པའི་གི་རྣམ་པ་དང་ང་རང་ཚོ་གི་དགོས་མཁོ་དང་ང་རང་ཚོ་སྤུ་གུ་ལ་མཐུན་པའི་གི་འདི་སློབ་ཚན་འདི་ད་ཅིག་བོད་པ་གཞི་བཟུང་གི་བྱས་པ་ལ་མ་གཏོགས་གཞི་རྩའི་གི་ཁ་ཚ་ད་ལས་རིམ་བཟོ་རེད། ལས་འཆར་བཟོ་རེད། འགྲོ་ཡ་དེ་ཨ་ནི་ཕ་གའི་ནས་རི་ཧེབ་གཞན་པ་དང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ད་རི་ཧེབ་གཞན་པ་ལ་ཡ་གཅིག་ནང་ཆོས་ངོ་སྤྲོད་བྱས་བཟོ་རོགས་དང་གཅིག་ལས་རྒྱུ་འབྲས་སྐོར་ལ་བཤད་བཟོ་རོགས་དང་གཅིག་གི་དེ་འདྲའི་གལ་མ་ང་ཚོའི་དེ་ལ་ཡ་ད་དེ་འདྲའི་རིགས་དེ་ཡོད་དུས་ཚང་མ་དེ་ཚོ་དམིགས་བསལ་ཆགས་བསྡད་པ་དང་ལྷག་དོན་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་ལྟ་གྲུབ་དེ་བྱམས་སྐྱོང་གི་ཐོག་ནས་ཅིག་བྱས་ཡོད་དུས་ཚང་མ་འོ་དེ་འདྲའི་དེ་ང་ཚོ་དམིགས་བསལ་རོགས་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཉི་མ་ཉི་མ་ལ་ཡ་དགོང་དག་ཉི་མ་ཉི་མ་གཅིག་གི་རིང་ག་ལ་ཡ་སོ་སོ་གི་ཉམས་མྱོང་ག་རེ་བྱུང་ཚོར་བ་ག་རེ་བྱུང་དེ་ཚོ་ཡ་ག་སོ་རེད། ག་སོ་ད་ཡང་མཉམ་དུ་བསྡད་ནས་དགོང་དག་མ་ཉལ་གོང་ནས་དེ་ཕར་ཚུར་བཤད་རེས་རྩེ་ཡ་དང་འདི་ལ་དཔེ་བའི་ཡང་ཅིག་དཔེ་བྱས་ན་མ་ག་ལྟ་རྟོག་བྱེད་མཁན་ཚོ་གི་ཅིག་སྐད་སྒྱུར་བཏང་སྟངས་རེད། ལས་ཀ་བསྐུལ་སྟངས་རེད། དེ་འདྲ་མ་བསྟན་ན་དེའི་སྐབས་ལ་བཤད་ནས་ནི་དེ་ལ་ཡ་དགོངས་དག་ཞུ་མཁན་ཚོས་དགོངས་དག་ཞུས། ཡང་བཟོ་སྒྱུར་བཏང་དགོས་ཟེར་སོ་དེ་ལ་འགྲེལ་བཤད་རྒྱག་ཟེར་སོ་དེ་སྐབས་སྐབས་སྐབས་མཚམས་སྐབས་མཚམས་ལ་ཡ་ཅིག་དཀའ་ངལ་ཡོད་པ་དང་ན་ཚ་ཡོད་པ་དང་བསམ་ཚུལ་བྱུང་བ་དེ་ཚོ་ཉི་མ་ཉི་མ་ལ་ཡ་གསལ་གི་དེ་འདྲ་བྱེད་དུས་ཚང་མ་དེ་ཚོ་ཕན་ཐོགས་ཆེན་པོ་འདུག་བསམ་གྱི་འདུག་དེ་ནས། ད་ད་ལྟ་ག་ཅི་གོང་དུ་ཞུ་བ་ནང་བཞིན། ག་ཅི་ཀུན་ཕན་ནད་གསོ་ཁང་འདི་ཀུན་ཕན་གྱི་ལས་གཞི་འགོ་བཙུགས་ཡ་དེ་2000་ནས་ལོ་འགོ་བཙུགས་རེད། ཀུན་ཕན་གྱི་ནད་གསོ་ཁང་མ་ག་རི་ཧེབ་སེན་ཊར་བཙུགས་ཡ་དེ་2016་ལ་འགོ་བཙུགས་རེད། 2016་ལ་ཡང་འགོ་བཙུགས་ཡ་གི་ད་ག་ཅི་མཐུན་འགྱུར་དཔལ་འབྱོར་གྱི་མཐུན་འགྱུར་ཡོང་ཡ་དེ་པོ་ཏ་སར་གྱི་ད་ནི་སྨན་རྩིས་ཁང་གི་པོ་ཏ་སར་གྱི་པྲོ་ཇེཀ་གི་ཐོག་ནས་དུ་གནང་བསྡད་པ་ཆགས་དེ་རེད། འདིའི་ཐོག་ལ་ཡ་ད་ཅིག་ང་རང་ཚོ་གི་ཐོག་ནས་ནི་ད་ཅིག་དེ་བ་གང་ཐུབ་ཅི་ཐུབ་བྱས་ནས་ད་ཅིག་ཞལ་འདེབས་དུས་འཁོར་དབང་ཆེན་དེ་བ་ཞལ་འདེབས་སློང་ཡ་སོགས་དང་ཨ་ནི་ཡང་ཅིག་སུས་ད་ཅིག་མ་སྒེར་པ་སོ་སོ་ལ་ཡ་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་དཔེ་བྱས་ན་ན་ནིང་2019་ལོ་ལ་ཡང་ང་ཚོས་ཚང་མ་ལ་ཡང་འབོད་སྐུལ་ཞུས་ནས་ཅིག་ཨ་མི་རི་ཀ་ནང་ཡོད་བསྡད་པའི་གི་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་བསྡད་མཁན་ད་ལྟ་བོད་པའི་དབུས་གཙང་གི་ས་གནས་རྒྱུན་ལས་ཀྱི་གཙོ་བོ་བྱས་པའི་ཁོང་ཚོས་འགན་འཁྱེར་ནས་འབུམ་བརྒྱད་དགུ་བཅུ་ཞིག་རག་པ་རེད། དེ་ནང་བཞིན་ཡུ་རོབ་ནང་ལ་ཡོད་བསྡད་པའི་ཡང་དབུས་གཙང་གི་སྐད་འཕྲིན་ཚོགས་པ་རེད། སུད་སི་ནང་ལ་ཡོད་བསྡད་པའི་གི་ཅིག་གི་ཡང་དེ་འདྲ་རེད། ཨོ་དེ་འདྲ་གི་བྱས་ནས་ད་ཆ་འབུམ་20་30་40་ཅིག་ཨོ་དེ་འདྲ་ཞིག་བརྒྱུད་ནས་བྱུང་རྒྱུ་དེ་འདྲ་ཡོད་རེད། ཨོ་ད་ཁོང་ཚོ་ཁོ་རང་ཚོ་ཡང་འགའ་ཤས་ནི་དེ་གནས་སྟངས་ཀུན་ཕན་གྱི་གནས་སྟངས་ཧ་གོ་ནས་དེ་དངོས་སུ་ཡོང་ཨ་ནི་ཁོ་རང་ཚོ་གི་ཅིག་ཌོ་ལར་100་ཟེར་རེད། སྒོར་མོ་500་རེད། 1000་རེད། 1000་ཟེར་རེད། ཨོ་དེ་འདྲའི་ཞལ་འདེབས་རྒྱག་མཁན་དེ་འདྲ་བྱུང་རེད། རྡ་རམ་ས་ལ་རང་གི་ཐོག་ནས་ཅིག་དེ་ཡོད་བསྡད་པའི་གི་ཅིག་ཨེམ་ཆི་ལགས་ཚོ་རེད། སྒེར་པ་ཚོ་རེད། ཅིག་ཨོ་དེ་འདྲའི་ཐོག་ནས་ཞལ་འདེབས་བྱུང་བསྡད་པ་དེ་འབུམ་ཕལ་ཆེར་བདུན་བརྒྱད་དགུ་བཅུ་འདྲ་བྱུང་ཡོད་ས་ཡོད། ཨོ་ད་གང་ཅི་འདི་འདྲའི་ཐོག་ནས་གང་ཅི་ད་སྨན་ཕ་གི་ལ་ནད་གསོ་ཁང་དུ་བཙུགས་བསྡད་རེད། ད་ང་ཡི་གི་སྤྱི་སྨན་གྱི་རེ་འདུན་ཞུ་ཡ་དེ་ལ་ག་རེ་ཡིན་ཟེར་ན། ད་རྣམ་པ་ཚོ་ད་ལྟ་དེ་ལས་ཁ་ས་རེད། སྨན་རྩིས་ཁང་གི་ཡན་ལག་མ་ག་ཡོད་དུས་ཙམ་པ་ས་གནས་སོ་སོ་ནང་ལ་ཡ་དཔེ་བཞག་བུད་མེད་རང་བོད་པའི་གཞོན་སྐྱེས་བོད་པའི་གི་གཞོན་སྐྱེས་བུ་མོ་དེ་འདྲའི་ 10་15། ངན་གོམས་ཤུགས་ཆེན་པོ་དེ་འདྲའི་བེད་སྤྱོད་བཏང་ནས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། འདི་བེད་སྤྱོད་བཏང་དུས་ཙམ་པ་ལ་ཡ། ཅིག་དངོས་གནས་ཅིག་ད་སེམས་པ་སྐྱོ་ཡ་བཟོ་འདྲ་འདྲ་གོ་ཡོང་གི་འདུག་བྱས་ཙང་དེ་འདྲའི་སོང་ཙང་ད་དེ་འདྲའི་རིགས་དེ་ཚོ་ལ་ཡང་ང་ཚོས་ཅིག་སྨན་རྩིས་ཁང་མ་གིར་ཡོད་བསྡད་པའི་གི་ས་གནས་འགོ་འཛིན་རེད། དེ་ནང་བཞིན་གྱི་ས་གནས་ནང་ལ་ཡང་བུད་མེད་ཚོགས་པ་རེད། ད་ཅིག་གཞོན་ནུ་རེད། ད་ཚོགས་པ་མང་པོ་ཡོད་རེད། འོ་དེ་འདྲའི་གི་ཐོག་ནས་དེ་འདྲའི་རིགས་གཅིག་གཅིག་ཙམ་ལས་མེད་ན་ཡང་བདག་པོ་རྒྱབ། དེ་ཚོ་ལ་སློབ་གསོ་རྒྱབ། ལྷག་དོན་དུ་དེ་འདྲའི་གསོ་ཁང་ནང་ལ་ཡང་བཏང་ཐུབ་པའི་དང་། སྔོན་མ་དེ་ན་ལྡི་ལི་བུད་མེད་ཚོགས་པའི་གི་ནད་པ་གཉིས་རེ་གསུམ་ཅིག་ང་ཚོ་ལ་བཏང་སླེབས་སོང་། ཡིན་ནའི་ཁོ་རང་ཚོ་གི་ད་ཅིག་དྲག་སྐྱེད་ཡག་པོ་བྱུང་སོང་ཟེར་ན། ཅིག་ཞེ་དྲག་ཅིག་དགའ་སོ་ད་མཐར་འཁྱོལ་བ་རེད་དེ་གས་བྱུང་མ་སོང་། ཡིན་ནའི་གི་དེ་འདྲ་ཞིག་སླེབས་པ་དེ་གི་ཏན་ཏན་ཅིག་གི་བོད་པའི་བུ་མོ་ངན་གོམས་ཀྱི་དཀའ་ངལ་ཡོད་བསྡད་པ་དེ་ཚོ་ཅིག་ནད་གསོ་ཁང་ལ་ཡང་འགྲོ་འདོད་ཡོད་པ་ཅིག་ལ་འགྲོ་མ་ནུས་ནས་བསྡད་བསྡད་མཁན། འོ་དེ་འདྲ་ཡོད་བསྡད་པ་དེ་གཅིག་གསལ་པོ་རེད་ཤག་དེ་ནང་བཞིན་བུད་མེད་གཅིག་པོ་རེད་མི་འདུག་བོད་པའི་བུ་ནང་ནས་ཀྱི་བོད་པའི་བུ་བོད་པའི་གཞོན་སྐྱེས་ནང་ནས་ཀྱི་ནད་གསོ་ཁང་ཟེར་དུས་ཙམ་པ་སྤྱི་ཚོགས་ཀྱི་ལྟ་སྟངས་དེ་སྨྱོན་པ་བླུགས་སའི་བཟོ་འདྲ་ཅིག་རེད་བ། ཨ་ནི་ཕལ་ཆེར་མ་ག་ཡ་གདུག་རྩུབ་ཞུ་བཏང་གི་ཡོད་བཟོ་རེད། དེ་འདྲའི་གི་བག་ཆགས་ཆེན་པོ་ཡོད་བསྡད་པ་དེ་ནི་གཅིག་གི་ནད་པ་གང་ཞིག་ནས་སྨན་ཁང་དེ་ནད་གསོ་ཁང་འགྲོ་འདོད་ཡོད་ནས་ཀྱི་ཕ་གིའི་གདུག་རྩུབ་དང་དེ་འདྲའི་གི་དཀའ་ངལ་ཡོད་བསྡད་པ་དང་སྤྱི་ཚོགས་ཀྱི་མཐོང་ཚུལ་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་གཅིག་འགྲོ་མ་ཐུབ་པ་འགྲོ་སྙིང་མ་བྲོ་བ་ཆགས་ཡོད་རེད། མང་པོ་ཡོད་པ་དེ་གསལ་པོ་རེད་ཤག་བྱས་ཙང་དེ་འདྲའི་སོང་ཙང་གཅིག་གི་ས་གནས་སོ་སོ་ནང་ལ་ཡོད་བསྡད་པ་ཚོ་གི་གཅིག་གི་དེ་འདྲའི་རིགས་ལ་ཡང་ནད་གསོ་ཁང་ཟེར་མཁན་དེ་དེ་འདྲའི་ཡོད་པ། ལྷག་དོན་དུ་ཀུན་ཕན་གྱི་གནས་སྟངས་སྐོར་ལ་ཡང་ཨ་ནི་རྣམ་པ་ཚོ་འགན་ལེན་ནས་ཞུ་ཆོག་གི་རེད། ང་ཚོའི་ཕ་ག་ལ་ཡང་ཉེས་རྡུང་བཏང་ཡ་བཟོ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ཅིག་ཁ་ལག་དེ་ཚོ་ན་བོད་པ་དང་མཐུན་པ་དངོས་གནས་ཅིག་ཁ་ལག་དེ་ཚོ་ཆ་བཞག་ན་ཅིག་ད་ཅིག་ཁ་སོ་རེད། 100་ཐམ་པའི་གྲལ་མགོ་ལ་མ་རེད། 100་ཐམ་པའི་གྲལ་མགོ་ལ་མ་ནས་སྟོང་ཐམ་པའི་སྟོང་གཞུག་ལ་མ་སླེབས་ཟེར་ཞིག་དངོས་གནས་ཅིག་ཚང་མ་ལ་ཡ་ཡག་ཐག་ཆོད་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་མཐུན་འགྱུར་རོགས་རམ་བྱེད་མཁན་དེ་ཚོ་གི་བཀའ་དྲིན་གྱི་ཐོག་ནས་དངོས་གནས་ཁོ་རང་ཚོ་ལ་ཡ་ཡག་ཐག་ཆོད་ཅིག་བྱེད་བསྡད་དགོས་རེད། དེ་ནང་བཞིན་ཕ་གིར་སློབ་གསོ་རྒྱག་ཡ་ཚོ་ཚང་མ་ལོ་བོད་པའི་བོད་པ་ལ་རྒྱབ་འོང་མཁན་ནང་ཆོས་ཤེས་མཁན་ཡིན་ན་རེད། ཨེམ་ཆི་ཡིན་ན་རེད། དེ་ཚང་མ་ལོ་ཡིན་ན་རེད། དེ་ནང་བཞིན་ཀའུན་སི་ལིང་བྱེད་མཁན་ཡིན་ན་རེད། དེ་ཚང་མ་ལོ་བོད་པ་ཡིན་དུས་ཚང་མ་ཏན་ཏན་གྱི་ཕ་ག་ལ་ཡ་ནད་གསོ་ཁང་གཞན་པ་དང་མ་འདྲ་བ་ཅིག་ཡོད་པ་དེ་གསལ་པོ་ཡིན། དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྤྱི་བཏང་གི་ཡང་ནད་གསོ་ཁང་ལ་ཡང་བཏང་ཡ་སྤྱི་བཏང་ཡོངས་ཀྱི་ནད་པ་ཚོ་ནད་གསོ་ཁང་ལ་འགྲོ་ཡ་ལ་ཡང་སློབ་གསོ་རྒྱག་ཡ་དང་ལམ་སྟོན་བྱེད་ཡ་དང་དེ་འདྲར་མཐུན་འགྱུར་བྱ་ཡ་དེ་ཚོ་ལ་ཡང་འགན་འཁུར་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ཡང་ཨ་ནི་ཅིག་གི་ཀུན་ཕན་ནང་ལ་ཡང་སླེབས་ཐུབ་པ་ཡིན་ན་ཏན་ཏན་དང་པོའི་གི་དེ་འདྲའི་གི་ནད་གསོ་ཁང་བཙུགས་དགོས་ཡ་བཙུགས་ཡ་གི་བསམ་བློ་འཁོར་བསྡད་པ། གཉིས་པ་དེ་ལ་ཡང་སྨན་རྩིས་ཁང་གི་པོ་ཊ་ས་གི་པྲོ་ཇེཀ་གི་ཐོག་ནས་ད་ལྟ་སྐུ་ངོ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་ལས་ཀ་བྱེད་དགོས་པ་དེ་སྨན་རྩིས་ཁང་གི་འགན་ཡོད་རེད་དེ། ཡིན་ནའི་གི་ད་ལྟ་བར་ས་ཞུ་གནང་མ་ཐུབ་པ་རེད། ད་ལྟའི་སྐབས་ལ་ཡང་ནད་གསོ་ཁང་དངོས་སུ་བཙུགས་ཐུབ་པ་དེ་སྨན་རྩིས་ཁང་གི་དེ་འདྲ་བཙུགས་འོང་དུས་ཙམ་པ་ཨ་ནི་བྱས་སྨན་རྩིས་ཁང་གི་ཡན་ལག་ལ་ཡོད་བསྡད་པའི་གི་སྨན་པ་ཚོ་གི་ཏན་ཏན་གི་དེ་དུས་རྒྱུན་དུ་ནི་དགོངས་པ་ཏིག་ཙམ་ཅིག་ཆ་ཤས་རུ་ཏིག་ཙམ་ཆེ་རུ་བཏང་བ་ཡིན་ན་ཏན་ཏན་ད་ལྟའི་ཀུན་ཕན་གྱི་ལས་གཞི་དེ་ཚགས་ཚུད་རུ་དང་ཡག་རུ་འགྲོ་ཡ་ལ་ཡང་ཏན་ཏན་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་རྒྱུ་མཚན་ཐོག་ནས་ག་ཚོད་རེད་ང་ཚོས་འགན་ལེན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་པ་ཚ་ལ་ཡང་དཔེ་བྱས་ན་སྨན་རྩིས་ཁང་གི་དབུ་འཛིན་གཙོ་བོ་བྱས་པའི་གི་ཐོག་ནས་ད་དང་པོའི་གི་པྲོ་ཇེཀ་གི་ཐོག་ལ་ཡང་དངུལ་གྱི་མཐུན་འགྱུར་གནང་ཡ་ནི་གཙོ་བོ་བྱས་པའི་ཐོག་ནས་མ་ག་ལ་ཡང་ལས་ཀ་ས་ནད་པ་ཚོ་ལ་ཡང་ལས་ཀ་དམིགས་སུ་བཙུགས་ཡ་རེད། མ་ག་ལ་པོ་ཊ་ས་གི་དངོས་སུ་སྡེ་ཚན་གྱི་འགན་འཛིན་བཙུགས་ནས་སྨན་ཨེམ་ཆི་དངོས་སུ་མ་ག་བཞག་གནང་ཡ་རེད། ཨ་ནི་ཅིག་མ་ག་ལ་ཡང་ང་ཚོ་ག་དུས་དཀའ་ངལ་ཞུས་པ་ཡིན་ནའི་གི་ནད་པ་ག་ཚོད་བཏང་བ་ཡིན་ནའི་གི་དེ་གི་སྨན་རིན་མ་ལེན་པ་སྨན་སྦྱིན་ཡིན་པ་དང་དེ་རེད། དེ་ནང་བཞིན་གྱི་བདེ་ལེགས་སྨན་ཁང་གི་ད་ལྟ་བར་ས་ལ་ཡང་ལོ་3་4་རིང་ག་ལ་ཡང་ཡ་ག་ལ་ཡང་ཅིག་ཁྲག་བརྟག་དཔྱད་བྱས་རེད། ཅིག་བདེ་ལེགས་སྨན་ཁང་དང་འབྲེལ་བ་ཡོད་གི་སྨན་བཅོས་བྱས་དེ་ཚོ་ཆ་ཚང་རོགས་ཅིག་གི་འདུག་ཟེར་ནས་མཐུན་འགྱུར་རོགས་རམ་གནང་བསྡད་དགོས། དེ་དང་འབྲེལ་བའི་གི་ཅིག་དེ་བ་ཡང་ཅིག་འཛིན་ཆས་འཛིན་ཆས་རེད། ག་རེ་ནས་གནང་བསྡད་དེ་འདྲ་གནང་བསྡད་དགོས། བྱས་ཙང་འདི་ཚང་མ་ལ་ཡང་རེད། འདི་ནང་བཞིན་གྱི་བས་དེ་ད་དེ་རྒྱ་གར་ནང་ཡོད་བསྡད་པ་ཅིག་གི་ཕྱི་རྒྱལ་ཁག་ནང་ཡོད་བསྡད་པའི་ཅིག་གི་བོད་པ་དངོས་གནས་ཀྱི་བོད་པའི་སྤྱི་ཚོགས་ཀྱི་སྨན་རྩིས་ཁང་གཙོ་བོ་བྱས་པའི་གི་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་དངོས་གནས་དེ་ལ་ཡང་དགོངས་པ་བཞེས་ནས་ཨ་ནི་ཅིག་གི་ཀུན་ཕན་ལས་ཁང་ལ་ཡང་མཐུན་འགྱུར་གནང་བསྡད་མཁན་ཚང་མ་ལ་ཡང་ད་རིང་གི་བརྒྱུད་ལམ་འདིའི་ཐོག་ནས་ཀྱི་ཨ་ནི་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡིན་ནའི་ཀྱི་རྣམ་པ་ཚོ་གི་ཅིག་གི་ཁ་སོ་རེ་མཐུན་འགྱུར་དང་རྒྱབ་སྐྱོར། ལྷག་དོན་དུ་གི་ང་ཚོའི་གི་ཕ་ག་ནད་པ་ལྟ་སྐྱོང་བྱེད་ཡ་དང་ནད་པ་ལ་བདག་པོ་རྒྱག་སྟངས་དང་དེ་འདྲའི་ཐོག་ལ་ཡང་འགྲིག་མ་འགྲིག་དང་ཡང་དེ་འདྲའི་ཡར་རྒྱས་གཏང་དགོས་ཡ་སོགས་ལ་དེ་འདྲའི་ཐོག་ལ་ཡང་བསམ་འཆར་ཡོད་བསྡད་པ་དང་སྨན་པ་ཚོ་རེད། དེ་སྨན་པ་སུ་འདྲ་ཅིག་ཡོད་ནའི་གི་དེ་འདྲའི་ཐོག་ལ་ཡང་ལམ་སྟོན་དང་དེ་འདྲ་གནང་ཡོད་ན། པེ་ཤག་ལས་མཚམས་མཚམས་དེ་འདྲའི་ཅིག་ཁ་སོར་གལ་ཆེ་དང་རྩ་ཆེ་དང་ཕན་ཐོགས་ཡོང་བ་དེ་གསལ་པོ་རེད་ཤག་ས་དེ་འདྲའི་གི་པེ་ཤག་དང་གཅིག་ཕྱག་དངུལ་དང་གཅིག་ཨ་ནི་དེ་འདྲའི་ག་ཚོད་རེད། དེ་འདྲའི་གི་ལམ་སྟོན་གནང་ཡ་སོགས་ག་རེ་ཡོད་ནའི་གི་རྣམ་པ་ཚོས་གནང་ཐུབ་པ་ཡིན་ན་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡོང་ས་རེད་ཅེས་ནས་འོ་དེ་མཚམས་བཞག་གི། ཨ་ནི་རྗེས་ལ་ཡང་ ཆད་ལྷག་བྱུང་བ་བཟོ་འདྲ་ཡོད་ན་ངས་ཀྱི་རྗེས་ལ་ཞུ་ཆོག་པ་ཅིག་ཕྱིར་ཞུ་ཡ་ཡིན། ཨོ་དེ་ནད་པ་ལེན་ཡ་དེ། ནད་པ་ལེན་ཡ་དེ་སྐོར་ལ་ཡ་ང་ཚོ་དེ་རེད། ག་སོ་རེད། ད་དེ་རིགས་རུས་གང་དབྱེ་བ་ཡོད་མ་རེད། ཨ་ནི་ཕ་ག་དམིགས་སུ་བཀར་ནས་གཙོ་བོ་དེ་བོད་པ་རང་གི་ཆེད་དུ་རེད། ཨ་རྒྱ་གར་ཡོང་བ་ཡིན་ན་ང་ཚོ་ཡོང་གི་མ་རེད་རྩ་བ་ཉིད་ལབ་གི་མེད། ཡིན་ན་གནས་སྟངས་དེ་ང་ཚོ་སློབ་གསོ་རྒྱག་ཡ་རེད། ཁ་ལག་རེད། གཅིག་ནས་ད་ཟ་སྟངས་སྡོད་སྟངས་སྡོད་སྟངས་ཚང་མ་ལོ་བོད་པ་རེད། དེ་ལ་ཡང་ཁྱེད་རང་ཚོ་གི་ཅིག་མཉམ་ཞུགས་དང་མཉམ་ལས་བྱེད་ཐུབ་ཀྱི་ཡོད་ན་ནི་ང་ཚོ་དེ་ལ་དཀའ་ངལ་མེད་ཟེར་ནས་དེ་ཞུ་གི་ཡོད། ད་འདི་ནང་བཞིན་ཕྱི་རྒྱལ་ནས་ད་ག་རང་རེད། སྤྱིར་བཏང་གི་བཅུག་ཡ་ལ་དཀའ་ངལ་མེད། ད་དེ་ལ་ཡང་ཆ་རྐྱེན་ག་རེ་དགོས་རེད་ཟེར་ན། ཅིག་ང་ཚོ་མཁས་པ་མཁས་མེད་སུ་ཡིན་ནའི་ཅིག་ཡིན་ནའི་ཨ་དྷར་ཀར་བཟོ་རོགས། ཅིག་ལག་ཁྱེར་ཅིག་དང་ཡང་མིན་ན་དཔྱ་ཁྲལ་ལག་དེབ་བཟོ་རོགས། ཡང་མིན་ན་RC་བཟོ་རོགས། དེ་འདྲ་ཅིག་ཡིན་གཅིག་མིན་གཅིག་ནས་ཀྱི་ཁོ་ཡང་མི་རུ་མ་སོང་ན་གཞུག་གུ་དེ་འདྲ་དེད་དགོས་བྱུང་ན་ཡང་གཞུག་གུ་དེ་ལ་ཏན་ཏན་ཕན་ཐོགས་ཡ་ཞུ་དེ་བྱེད་ཀྱི་ཡོད། འདི་ནས་འགན་ལེན་པ་ཅིག་འགན་ལེན་ཅིག་ལེན་མཁན་ཅིག་ཡིན་གཅིག་མིན་གཅིག་ད་དགོས་ཀྱི་ཡོད། ད་གའི་ཌེན་སི་རེད། ལོ་ཀལ་གའི་ཌེན་སི་ན་རེད། སྤྱིར་བཏང་གི་ཕ་གའི་གའི་ཌེན་སི་ན་ཅིག་ས་གཞིས་འགོ་ཡིན་ན་རེད། ཅིག་ས་གནས་སོ་སོ་ནས་སུས་བཏང་གི་ཡིན་ན་བུད་མེད་ཚོགས་པའི་འགན་ལེན་དགོས་ན་ག་འདྲ་སོ་སོ་སུས་བཏང་གི་ཡིན་ན་དེ་འདྲས་ཀྱི་འགན་ལེན་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་སྒང་ལ་སྨན་དོད་བཟོ་དེ་ད་བཟོ་རེད། སྨན་བཅོས་ཀྱི་རིན་ཐང་བཟོ་དེ་ཟླ་བ་5་ལ་ཡ་442་རེད། འདིའི་རྗེས་ལ་ཡ་ཟླ་བ་5་གི་རྗེས་ལ་ཡ་མ་ཡང་མུ་མཐུད་བསྡད་པ་ཡིན་ན་3700་བྱས་ནས་གང་ཅི་ཟླ་བ་5་ལ་ཡ་འདི་ཆགས་དགོས་རེད། འོ་ད་ད་ལྟའི་གི་ཡང་འདི་འདྲའི་གི་ག་ས་སྨན་དོད་བཟོ་རེད། ད་ལྟ་སྨན་བཅོས་ཀྱི་དོད་དེ་ཕིས་དེ་ལ་ཡ་ང་ཚོ་ཆག་ཡང་རྩ་བ་ཉིད་ནས་བཏང་ཐུབ་ཀྱི་མི་འདུག་ད་གོང་དུ་ཞུས་པ་ནང་བཞིན་ད་ལྟ་ཡི་ང་ཚོ་འབུམ་30་40་ཅིག་བུ་ལོན་ནང་ལ་ཡ་ཐིམ་བསྡད་ཡོད་རེད། འོ་དེ་འདྲ་དང་ལྷག་དོན་དུ་ད་ལྟའི་ང་ཚོའི་མཐའ་འཁོར་གྱི་ལྕགས་ར་བསྐོར་ཡས་རེད། ཅིག་ནང་ལ་ཡ་ཕ་གའི་གཡས་གཡོན་ལ་ཡ་ད་ཅིག་བཟོ་སྐྱོར་བཏང་དགོས་ཡ་ཅིག་མཐུན་རྐྱེན་བྱ་དགོས་ཡ་དེ་འདྲ་འགའ་ཤས་ཡོད་དེ་ཁོ་དཔལ་འབྱོར་རང་གི་ཐོག་ནས་ད་ལྟ་མ་འགྲིག་འདུག་ཟེར་ཡོད། དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ང་ཚོ་ཆག་ཡང་བཏང་མ་དགོས་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ང་ཚོ་ཕ་གིའི་ཡོང་འབབ་རྩ་བ་ཉིད་ནས་མེད། ཅིག་རོགས་རམ་བྱེད་མཁན་དེ་འདྲ་གང་ཡང་མེད། ཨ་ནི་གོང་དུ་ཞུས་པ་ནང་བཞིན་ཅིག་གིས་ཅིག་བོད་གཞུང་ལ་ནི་རྩིས་ལེན་རོགས་བྱེད་ཟེར་ཙམ་མ་ཐེངས་མ་གཉིས་ཞུ་དུས་ཙམ་མ་གིས་ཞུ་སླེབས་མ་བྱུང་། ཨ་ནི་གང་བྱས་དེ་འདྲའི་གི་དཔེ་བྱས་ན་སྨན་རྩིས་ཁང་གིས་བྱས་པ་ནང་བཞིན་ཅིག་ད་གང་བྱས་སུ་གང་གིས་ད་ལྟ་བར་ས་རོགས་རམ་གནང་མ་བྱུང་། ད་གང་བྱས་ཁ་ཐུག་རབ་ཞུས་པ་ཡིན་ན། འོ་སོང་ཙང་དེ་འདྲའི་སོང་ཙང་ཨ་ནི་ང་ཚོ་དེ་འདྲའི་གི་མེད་པའི་ཐོག་ནས་ཨ་ནི་ཅིག་གཉིས་པ་དེ་ལ་ཉམ་ཐག་ཡོད་ན་ནི་བོད་གཞུང་གིས་རོགས་པ་བྱེད་ཀྱི་པ་རེད། འོ་གནང་དགོས་ས་གནས་འགོ་འཛིན་གྱིས་བྱས་ན་ཨ་ནི་བོད་གཞུང་གིས་གནང་གི་རེད། ཨ་ནི་ཉམ་ཐག་མེད་པ་ནི་ཕ་མ་སོ་སོ་དང་གཉེན་ཚན་སོ་སོ་གིས་བཏང་ཡ་ཡིན་དུས་ཙམ་པ་ཨ་ནི་ཅིག་གིས་ང་ཚོས་དེ་ལ་དམིགས་བསལ་གྱི་པེ་ཤག་མེད་བཞིན་དུ་ད་དུང་དེ་ཆག་ཡང་གི་མཐུན་རྐྱེན་རོགས་འདྲ་བཞག་ནས་ཕན་ཐོགས་དང་དོན་དག་གང་ཡང་མི་འདུག་ཨ་ནི་སོ་སོའི་སྒང་ལ་ཡ་སོ་སོའི་ནང་ལ་ཡ་གནས་བབ་གང་ཡང་མི་འདུག་ཙམ་པ་ང་ཚོས་དུས་ཐོག་ལ་ཡ་ཆག་ཡང་དེ་འདྲའི་རྩ་བ་ཉིད་ནས་ཡོང་ཡ་སོ་དང་ཕིས་ཐོག་ལ་ཡ་གང་ཡང་མེད་ཟེར་ནས་ཞུ་རེད། ཨ་ནི་ལྷག་དོན་དུ་ད་གང་བྱས་མ་འོངས་པ་ལ་ཡ་ང་ཚོས་ད་ལྟ་ཟླ་བ་5་5་གི་དེ་བྱེད་དགོས་དེ་གཞུག་མ་ང་ཚོ་ཟླ་བ་10་10་ཉུང་མཐའ་ལ་བཞག་དགོས་ཡ་བཟོ་རོགས། ཡང་མིན་ཟླ་བ་8་ཙམ་ཉུང་མཐའ་བཞག་དགོས་ཡ་དེ་འདྲའི་གི་བསམ་བློ་བཏང་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་ལོ་4་ཙམ་ལས་ཀ་བྱས་ཡོང་དུས་ཙམ་པ་ག་ཚོད་ཅིག་གི་ཕ་ག་བཞག་ཨ་ནི་ཁོ་རང་ཟླ་བ་5་ཡི་རྗེས་ལ་ཡ་ཨ་ནི་གནས་རིམ་འདྲ་བོ་ཅིག་སྤར་ནས་ཅིག་གི་པོ་དེ་ལ་ཡ་བཏང་ནས་ཅིག་གི་ག་ཚོད་གནས་རིམ་བཏང་ནས་ཁོ་རང་ཚོ་ལས་བྱེད་འདྲ་བོ་ཅིག་བཟོས། ཨ་ཁོ་ཅིག་ལས་བྱེད་འདྲ་བོ་ཅིག་ལས་ཀ་བསྐུལ་ནས་ཆ་རྐྱེན་གྱི་གཞན་པ་ཚང་མ་ལ་འགྲོ་མ་དགོས་པ་ཅིག་ལས་བྱེད་ཀྱི་འགན་འདྲ་བོ་ཅིག་འཁྱེར་ནས་བསྡད་ནས་ཁོ་རང་ཚོ་ལ་ཡ་ཉོ་ཆ་རྒྱག་ཡ་རེད། དེ་བ་ཅིག་ལས་ཀ་ཙག་ཙག་དེ་འདྲའི་འགན་སྤྲད་པ་ན་ལས་ཀའི་གི་ས་ཡ་གི་ཉམས་མྱོང་དང་ཅིག་གི་མི་ཚེ་འགྲོ་སྟངས་དེ་ཚོ་ཤེས་པའི་ཐོག་ནས་ཨོ་དེ་འདྲའི་ཆགས་བསྡད་རྒྱུ་དེ་འདྲ་ཡོད་དུས་ཙམ་པ་འདི་ཨོ་དེ་འདྲ་བྱས་ཀྱི་བསམ་བློ་ཡོད། བྱས་ཙང་དེ་འདྲའི་སོང་ཙང་དེ་འདྲའི་བྱས་པ་ཡིན་ན་ནད་པ་དེ་ལ་ཡ་ཕན་ཐོགས་ཆེ་དང་ཅིག་གི་ཕན་ནུས་དེ་ཆེ་བ་ཡོང་ངེས་སོར་ཆགས་འགྲོ། བྱས་ཙང་མ་འོངས་པ་ལ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ། ད་དེ་ཁོང་ཟླ་ཚང་ལ་རྒྱལ་པོ་ཞག་ཆུང་ཐུགས་རྗེ་ཆེ། ཨ་ནི་ད་ལྟ་ཌོག་ཊར་རྣམ་རྒྱལ་ལྷ་མོ་ལགས་དེ་གནང་གི་རེད་བ། བྱས་ད་གིན་ངས་མི་བློ་བཟང་བསྟན་འཛིན་ལ་མཚན་ནོར་བ་བྱས་དེ་བྱས་བྱས། ཌོག་ཊར་རྣམ་རྒྱལ་ལྷ་མོ་ལགས་ཀྱི་རྗེས་ལ་ཨ་ནི་བློ་བཟང་བསྟན་འཛིན་ལགས་འདུག་གནང་རོགས། ལགས་སོ། ཨོ་ཐུགས་རྗེ་ཆེ། ཧེ་ལོ། གསན་གྱི་འདུག་ཨ། གོ་འདུག་ཨོ་གོ་འདུག་རྣམ་རྒྱལ་ལྷ་མོ་ལགས། ལགས། ཨ་ནི་དེ་རིང་སྐུ་ངོ་དབུ་འཛིན་དང་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་གཙོས་ཨ་ནི་དེ་ལ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ད་དེ་རིང་ངེད་ཀྱི་བཤད་དེ་ཨ་ནི་པོ་ཏ་ས་སྡེ་ཚན་འདི་ད་སྤྱིར་བཏང་གི་འགོ་བཙུགས་ནས་ཨ་ནི་ཟླ་བ་1་ཆགས་པ་ཞིག་འགྲོ་གི་ཡོད་མ་རེད་ར། ཨ་ནི་དེ་ང་རང་གི་ཉམས་མྱོང་ཞུས་ནས་ཉམས་མྱོང་ད་དེ་འདྲའི་དམིགས་བསལ་གྱི་ཞུ་བཞག་ཡ་དེ་འདྲ་མི་འདུག་ར། ད་ཡིན་ནའི་ང་རང་ཕར་ལ་བསྡད་ཤུལ་རིང་ག་ལ་ཨ་ནི་ག་རེ་མཐོང་མྱོང་མཐོང་སོང་། ཨ་ནི་ང་རའི་ངོས་ནས་ད་ཕར་ལ་བསྡད་ཤུལ་རིང་ག་ལ་ད་ལྟ་ག་རེ་བྱས་ཡོད་ལབ་ཞུ་ར། འོ་དེ་སྐོར་ལ་ཨ་ནི་ཚང་མ་གི་མཁྱེན་རྟོགས་ཆེད་དུ་ཏོག་ཙམ་ཅིག་ཞུ་དགོས་བསམ་སོང་ར། ཨ་ནི་མཉམ་དུ་ལ་ཨ་ནི་མ་འོངས་པའི་འཆར་གཞི་ལ་ནས་ད་འདི་འདྲའི་དོན་བསྡུས་ཅིག་ཡོད་ར། ད་དང་པོ་དེ་ངེད་ཀྱི་དེ་རིང་གི་གཏམ་བཤད་དེ་ས་བཅད་གསུམ་ལ་དབྱེ་བ་ཕྱེ་ཡོད་ར། གཏམ་བཤད་དེ་ས་བཅད་དང་པོ་དེ་ཨ་ནི་ནད་པ་དེ་ཚོ་ངོ་སྤྲོད་ཅིག་བྱས། ཨ་ནི་གཉིས་པ་དེ་ད་ང་ཚོ་དེ་ལ་པོ་ཏ་ས་ལ་ལས་ཀ་བྱེད་བཞིན་པ་གི་ལས་ཀ་དེ་ཚོ་ངོ་སྤྲོད་ཅིག་བྱས། ཨ་ནི་མཐའ་མ་དེ་ལ་མ་འོངས་པའི་འཆར་གཞི་ལབ་ནས་ཡོད་ར། ད་དང་པོ་དེ་ནད་པ་ངོ་སྤྲོད་ནང་ལ་ཨ་ནི་ང་ཚོ་དེ་ལ་ནད་པ་གྲངས་སྤྱིར་བཏང་གི་ང་རང་སླེབས་ནས་ཕྱིན་ནས་ནད་པ་གྲངས་17བྱུང་ཡོད་ར། ཨ་ནི་ནད་པ་གྲངས་17ནས་གཅིག་འདི་ད་ཁ་སང་དགོངས་པ་ཞུས་ཚར་འགྲོ་ཞིག་རེད། ཨ་ནི་གཅིག་གསར་པ་སླེབས་ནས་ད་བསྡོམས་ནས་ནད་པ་17ཡོད་ར་ད་ལྟ། ཨ་ནི་ད་ཁོང་ཚོས་ལོ་ཚད་འདི་ལོ་ཡི་ཚད་གཞི་འདྲ་བོ་བྱས་ན་ད་ལོ་ཆུང་ཤོས་འདི་ལོ་29འདྲ་བོ་ཞིག་རེད་ཤག་ཨ་ནི་ལོ་ཆེ་ཤོས་འདི་ལོ་56འདྲ་བོ་བྱས་ནས་ད་ཨེ་འདྲས་འདྲ་བོ་ཞིག་རེད་ར། ད་ཚང་མ་ཡི་མཁྱེན་རྟོགས་ཆེད་དུ་ད་གལ་ཆེ་ཅིག་ག་ཆགས་ཀྱི་འདུག་ལབ་ན། ད་ལྟ་འདི་ཆགས་བསྡད་ཀྱི་འདུག་ར། ད་ཁོང་ཚོ་གི་ངན་གོམས་ཤོར་བསྡད་རྒྱུ་གི་སྨྱོ་རྫས་རིགས་ག་རེ་ག་རེ་ཡོད་རེད་ལབ་ཤོར་ར། ད་སྨྱོ་རྫས་རིགས་ངན་གོམས་ཤོར་བསྡད་རྒྱུ་གི་སྨྱོ་རྫས་རིགས་ཤུགས་ཆེ་འདྲ་བོ་ཅིག་ད་ད་ལྟ་དེ་ལ་པར་རིས་ནང་སྟོན་བསྡད་རྒྱུ་འདི་ཚོ་རང་རེད་ར། ད་པར་རིས་ནང་ལ་ཨ་ནི་ཐ་མག་དང་ཨ་ནི་ཁ་ནི་རིགས་དང་འདི་འདྲས་བེད་སྤྱོད་བྱེད་མཁན་ད་ཧ་ལམ་ཚང་མ་འདྲ་བོ་ཞིག་རེད་ཤག་ར། ཨ་ནི་ད་འདི་ལ་ད་ང་ཚོ་དེ་ལ་ད་ལྟ་བོ་ད་ས་ཡིན་ནའི་རེད། ཀུན་ཕན་ལ་བཀག་སྡོམ་དམིགས་བསལ་ཡོད་མ་རེད་ར། ཨ་ནི་ཏིས་ཅིག་ཉི་མ་ཉི་མ་ལ་ཚད་གཞི་འདྲ་བོ་ཞིག་བྱས་ནས་ཁོ་རང་ཚོ་བེད་སྤྱོད་བྱེད་བཞིན་པ་འདྲ་བོ་ཞིག་རེད་ར། ད་ཡིན་ནའི་ནས་ད་ང་ཚོ་ནད་པ་ནང་ནས་ནད་པ་17ནང་ནས་ད་ཤུགས་ཆེ་འདྲ་བོ་ཅིག་ཨ་རག་བཏུང་མཁན་ཨ་རག་བཏུང་ནས་དཀའ་ངལ་ཡོད་ནས་སླེབས་རྒྱུ་རྐྱང་རྐྱང་རེད་ར། ཨ་ནི་ད་ཨ་རག་བཏུང་མཁན་འདི་ནང་ལ་དཀའ་ངལ་འདི་ག་འདྲས་འདུག་ལབ་ན། ཏིས་ཅིག་ལོ་རྒན་པ་ནང་ལ་ཏིས་ཨ་རག་ལ་ངན་གོམས་ཤོར་རྒྱུ་དེ་མང་ང་འདྲ་བོ་ཞིག་བྱས། ཏིས་ཅིག་ལོ་གཞོན་གཞོན་དེ་ཚོ་ནང་ལ་ཨ་ནི་ཡང་སྨྱོ་རྫས་རིགས་གཞན་པ་ཡོད་ར། རྩ་རིགས་དེ་ཚོ་དང་ཁབ་དང་ཨ་ནི་ཡང་སྨན་རིགས་དང་ད་དེ་ཚོ་བེད་སྤྱོད་བྱེད་མཁན་མང་ང་འདྲ་བོ་ཞིག་འདུག་ར། ཨ་ནི་ད་ཨ་རག་གི་གཞུག་གུ་ལ་ད་ད་མེ་རི་ཡོ་ན་ལབ་ཀྱི་འདུག་མེ་རི་ཡོ་ན་ལབ་ནི་ང་ཚོ་ད་བོད་སྨན་ནང་ལ་འདི་ཡོད་ཡོད་པ་འདྲ་བོ་ཞིག་ར། ཨ་ནི་སོ་མ་ར་ཛ། སོ་མ་ར་ཛ་བེད་སྤྱོད་བྱེད་མཁན་དཔེ་ཤུགས་ཆེན་པོ་འདུག་ར། ཨ་ནི་ད་ཧ་ལམ་མི་གསུམ་བར་ཞིག་ད་ཚང་མ་འདྲ་བོ་ཅིག་གིས་འདི་བེད་སྤྱོད་བྱེད་མྱོང་རྒྱུ་འདྲ་བོ་རེད་ཤག་ར། ད་འདི་ཐ་མག་གི་ལམ་ནས་བེད་སྤྱོད་བྱེད་ཡ་ཡིན་ནའི་རེད། ཡང་ཁ་ཤས་ཀྱིས་དྲི་མ་སྣོམ་ཡ་འདྲ་བོ་དང་ཁ་ཤས་ཁ་ནས་ཟ་ཡ་འདྲ་བོ་དང་ད་འོ་འདི་འདྲ་འདྲ་བོ་བེད་སྤྱོད་མ་འདྲ་མ་འདྲ་བཏང་གི་འདུག་ར། ཨ་ནི་ཡང་ཁ་ཤས་ཏིས་ཅིག་མི་ཉུང་ཤས་ཅིག་གིས་ཨ་ནི་ཀོ་ཀེན་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་ཀོ་ཀེན་འདི་ད་བེད་སྤྱོད་མང་ཆེ་ཅིག་འདི་ད་ཁྱེད་ཚོ་ལྟད་མོ་ནང་གཟིགས་ཡོད་རྒྱུ་ར། ཨ་ནི་དྲི་མ་སྣོམ་ནས་ཨ་ནི་འདུག་ཚྭ་ཡི་རིགས་འདྲ་བོ་ཞིབ་ཞིབ་ཅིག་ཡོད་ར། ཨ་ནི་འོ་འདི་དྲི་མ་སྣོམ་ནས་ཨ་ནི་སྣ་ཁུང་ནང་ལ་འདི་འཐེན་ཡ་འདྲ་བོ་དང་ད་འདི་འདྲའི་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་ཡང་ཀོ་ཀེན་འདི་ཡང་གལ་སྲིད་ཆུ་འདྲ་བོ་ཅིག་ཆུ་དང་ཨ་ནི་ཡང་རྫས་གཞན་པ་ཡིན་དུས་མཉམ་འདྲེས་འདྲེས་བཏང་ནས་ཁ་རེག་ལབ་ནས་ཅིག་འདུག་ར། ཨ་ནི་ཡང་འོ་འདི་ཐ་མག་གི་ལམ་ནས་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་གཞན་པ་ཡང་ཁ་ཤས་ཅིག་གིས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལབ་ན། ད་ང་ཚོ་ཕར་ལ་ནད་པ་ཡོད་མཁན་ནང་ནས་སྤྱིར་བཏང་གི་ཧེ་རོ་ཨིན་བེད་སྤྱོད་བྱེད་མཁན་ཅི་ཡང་ཡོད་མ་རེད་ར། ཧེ་རོ་ཨིན་རང་བེད་སྤྱོད་བྱེད་མཁན་འདི་མེད་ཡ་གི་རྒྱུ་མཚན་གཅིག་ད་ག་རེ་ཞིག་ལབ་ན། ཧེ་རོ་ཨིན་རང་འདི་དཔེ་གོང་ཆེན་པོ་འདྲ་བོ་རེད་ཤག་ར། འོ་དེ་གི་བེད་སྤྱོད་བྱེད་མཁན་ཞེ་དྲག་མི་འདུག་ར། ད་ཡིན་ནའི་ཧེ་རོ་ཨིན་འདི་གི་འདི་ཆ་ཤས་20%ཡོད་དེ་གི་ཨ་ནི་བྷ་རའུན་ཤུ་གར་ལབ་ཡ་ཞིག་འདུག་བྷ་རའུན་ཤུ་གར་དེ་ཡང་བེད་སྤྱོད་བྱེད་མཁན་ཡང་ཕྲུ་གུ་ཁ་ཤས་ཤིག་འདུག་ར། ད་འདི་དེ་ཨ་ནི་བེད་སྤྱོད་བྱེད་ཡ་གི་ཐབས་ཤེས་ད་ལམ་འདྲ་བོ་འདི་ག་འདྲ་འདྲ་བོ་ཞིག་རེད་ཞིག་ལབ་ན། ཤུགས་ཆེ་ཁབ་ཀྱི་ལམ་ནས་ཡང་ཨ་ནི་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་ད་ཨ་ནི་ང་ཚོ་དེ་ལ་ཡང་ནད་པ་ཁ་ཤས་འདྲ་བོ་ཅིག་ཡིན་ན་སྨན་ཟ་མཁན། ད་སྨན་ཟ་མཁན་རྐང་ཁ་ཤས་འདྲ་བོ་རེད་ར། སྨན་གྱི་ཨ་ནི་སྨན་ཁ་ནས་ལེན་གྱི་འདུག་ཨ་ནི་ཡང་ཁ་ཤས་ཀྱིས་སྨན་འདི་ཚོ་ཞིབ་ཞིབ་བཏང་ནས་ཨ་ནི་ཁབ་ཀྱི་ལམ་ནས་ལེན་མཁན་འདུག་ར། ཨ་ནི་གཞན་པ་ག་འདུག་ལབ་ན། ཨ་ནི་སོལ་ཝེན་བེད་སྤྱོད་བྱེད་མཁན། ད་སོལ་ཝེན་འདི་ག་འདྲ་འདྲ་བོ་ཞིག་རེད་ལབ་ན། ང་ཚོ་སློབ་གྲྭ་སྐབས་ལ་མཐོང་མྱོང་ཡོད་རྒྱུ་རེད། ཨ་ནི་ཁ་ཤས་ཀྱིས་དཀར་སུབ་དེ་འདྲའི་དྲི་མ་སྣོམ་གྱི་འདུག་འདི་ཚོ་རིགས་ཚུད་འགྲོ་གི་འདུག་ར། ཨ་ནི་ཡང་གཞན་པ་ཁ་ཤས་ཀྱིས་ག་འདྲ་བེད་འདི་གློ་སྨན་འདུག་ཀབ་སི་རབ་ལབ་ནས་འདི་ཚོ་བེད་སྤྱོད་བྱེད་མཁན་འདུག་ཨ་ནི་ཁབ་འདི་ད་ཞུས་ཚར་སོང་། ཨ་ནི་LSDདང་MDMAལབ་ནས་ཡང་མ་འདྲ་མ་འདྲ་བེད་སྤྱོད་བྱེད་མཁན་འདུག་ར། ད་ང་ཚོ་དེ་ལ་འདི་སྤྱིར་བཏང་གི་ད་སྨྱོ་རྫས་རིགས་མང་པོ་ཡོད་རེད་དེ། ད་ང་ཚོ་གི་ནད་པ་ནང་ལ་ཤུགས་ཆེ་ད་འདི་ཚོ་རང་བེད་སྤྱོད་བྱེད་མཁན་རེད་ར། ད་ཁོ་ཚོ་སྨྱོ་རྫས་རིགས་བེད་སྤྱོད་བྱེད་བསྡད་ཀྱི་ཡོད་དུས། ཨ་ནི་ད་སྨྱོ་རྫས་རིགས་འདི་འདི་ལོ་གཅིག་གཉིས་འདྲ་བོ་འདི་འདྲས་མ་རེད་ར། ཁོ་ཚོ་གིས་བེད་སྤྱོད་བྱེད་ཡ་འདི་ད་ལོ་10་ལོ་20་འདི་འདྲས། ཁ་ཤས་ཁ་ཤས་ན་ལོ་30་འདི་འདྲས་འགྲོ་ཚར་གྱི་ཡོད་འདི་ར་ར། ཨ་ནི་འདི་འདྲས་ཡིན་དུས་ཁོ་ཚོ་ནང་ལ་འདི་འདྲས་ན་ཚ་ད་སྨྱོ་རྫས་འདི་གི་རྐྱེན་བྱས་ནས་ཨ་ནི་ན་ཚ་དཔེ་གཞི་ཆེ་བོ་འདི་མང་པོ་ཡོད། སྤྱིར་བཏང་གི་ད་ནད་པ་གྲངས་ཉུང་ཉུང་རེད་དེ། ད་ཁོ་ཚོ་ཧ་ལམ་མང་ཆེ་བ་ཅིག་ལ་ན་ཚ་གཞི་ཆེ་བོ་ཡོད་དེ་དེ་པ་རྐྱང་རྐྱང་རེད་ར། ཨ་ནི་ད་ན་ཚ་ནང་ནས་ད་ཁྱབ་ཆེ་ཤོས་ཅིག་ག་རེ་ལབ་ན། ད་མི་16ལབ་ན། མི་16་17ལབ་ན་ད་25%འདྲ་བོ་ཅིག་ལ་མཆིན་ནད་དུག་ཐབས་ཡོད་ར། 25%ལབ་ན་ད་མི་བཞི་ལ་འདི་ཡོད་རེད། མི་ཤིན་ལབ་ནི་གཅིག་རང་གཅིག་ལ་ཨ་ནི་རིགས་རྒྱུད་འདྲ་བོ་ཞིག་རེད་ཤག་གཞན་པ་མང་ཆེ་བརྒྱ་ཆ་འདི་མི་གསུམ་གཅིག་ལ་ཨ་ནི་ཁོ་རང་ཚོ་ཁབ་དང་འདི་འདྲས་ཀྱི་ལམ་ནས་འགོས་ཀྱི་ཡོད་རེད་ཤག་ར། ཨ་ནི་མཆིན་ནད་དུག་ཐབ་འདི་ད་ཁོང་ཚོ་མཆིན་ནད་དུག་ཐབ་ཡོད་པ་མ་ཟད། ད་འདི་ད་ལྟའི་ཆ་ལ་འདི་སི་རོ་སིས་ཆགས་བསྡད་རྒྱུ་གི་ད་སྤྱིར་བཏང་གི་ཁོ་རང་ཚོ་ལོ་ཆུང་ཆུང་རེད་དེ་ལོ་40་ལ་ཨ་ནི་སི་རོ་སིས་དེ་ཅིག་གཞི་འཇུག་ཆགས་བསྡད་རྒྱུ་འདི་ཡོད་ར། ཨ་ནི་ཡང་ང་ཚོ་དེ་ལ་དཀའ་ངལ་ཆེ་ཤོས་ཅིག་ད་ནད་པ་དེ་ཚོའི་དཀའ་ངལ་ཆེ་ཤོས་ཅིག་གཉིད་ཀྱི་དཀའ་ངལ་དེ་རེད་ར། ད་གཉིད་ཀྱི་དཀའ་ངལ་དེ་ཧ་ལམ་མི་དྲུག་བདུན་དེ་འདྲ་གཉིད་ཀྱི་སྨན་ད་ལྟ་བར་ད་འདོད་ཟ་བཞིན་པ་འདྲ་རེད་ར། ཨ་ནི་འོ་དེ་གཉིད་དཀའ་ངལ་ད་ཧ་ལམ་མི་མང་ཆེ་ཅིག་ལ་ཡོད་པ་བྱས། ཨ་ནི་སྨན་ཟ་མཁན་དེ་ད་ལྟ་ཞུ་རྒྱུ་ནང་བཞིན་ར། མི་དྲུག་བདུན་འདྲ་ཞིག་ཡོད་ར། ཨ་ནི་འདི་ནང་བཞིན་གྱི་ད་སེམས་ཁམས་ཀྱི་དཀའ་ངལ་ད་ཞུ་མ་དགོས་པ་འདྲ་ཞིག་རེད་ར། ཨ་ནི་ད་ཕྱི་ལོགས་ནས་ཞུས་ན་འདི་ད་སྨྱོ་རྫས་རིགས་བེད་སྤྱོད་བྱས་ན་ཨ་ནི་ཁོ་རང་ཚོ་ཀླད་པ་ལ་གནོད་ཀྱི་རེད་ཞུས་དང་། ཨ་ནི་ད་ང་རང་ཚོ་གསོ་བ་རིག་པ་ནས་ཞུས་ན་ཨ་ནི་ད་སྨྱོ་རྫས་རིགས་འདི་ཚོ་ག་རེ་ཡིན་ནའི་དང་པོ་ང་ཚོ་མ་ཞུ་བ་བྱས། ཨ་ནི་དེ་ནི་ལུས་ཟུངས་རིམ་པ་རིམ་པ་རིམ་པ་འགྲོ་ནས་ཨ་ནི་མཐའ་མ་དེ་ལ་མདངས་ལ་སླེབས་དུས་ད་མདངས་དེ་ཨ་ནི་མདངས་དེ་ཚོ་ཉམས་ནས་ཨ་ནི་ད་གནོད་ཀྱི་ཡོད་རེད་ལབ་ནས་ལབ་ཀྱི་ཡོད་ར། ང་རང་ཚོ་གསོ་བ་རིག་པ་ནང་ལ། ད་འོ་དེ་མདངས་དེ་དང་སེམས་ཁམས་དེ་དང་ད་འབྲེལ་བ་ཡོད་པ། མདངས་དེ་སེམས་ལ་མདངས་དེ་ཟད་ན་ཨ་ནི་སེམས་ལ་སྡུག་བསྔལ་བྱུང་གི་རེད་ལབ་ནས་ད་ང་ཚོ་ཡོད་པ་འདྲ་ཞིག་ར། ཨ་ནི་འོ་དེ་བྱས་ནས་ད་སེམས་ཁམས་ཀྱི་ནད་པ་སེམས་ཁམས་ཀྱི་དཀའ་ངལ་ད་མི་མང་ཆེ་འདྲ་ཅིག་ལ་འདུག་ར། ཨ་ནི་སེམས་ཁམས་ཀྱི་དཀའ་ངལ་ནི་ད་སོ་སོ་གི་རང་བཞིན་ལ་དཔག་པའི་རེད། ཨ་ནི་ཡང་འདི་སོ་སོ་སྨྱོ་རྫས་བེད་སྤྱོད་བྱེད་སྨྱོ་རྫས་ཀྱི་རིགས་མ་འདྲ་བ་བྱས་ནས་ཨ་ནི་ཁ་ཤས་རྦད་དངངས་སྐྲག་སྐྱེ་ཡ་འདྲ་དང་ཁ་ཤས་རྦད་བློ་ཆོད་བསྡད་རྒྱུ་འདྲ། ཡང་ཁ་ཤས་དཔེ་ཁོང་ཁྲོ་ཚ་བོ་དེ་འདྲས་འདུག་ར། ཡང་ཁ་ཤས་ཡང་སེམས་པ་རྦད་ཞུམ་བསྡད་རྒྱུ་དེ་འདྲས་རྦད་འདུག་ར། ཨ་ནི་ད་ང་ཚོ་དེ་ལ་ཡང་དཀའ་ངལ་ཆེ་ཤོས་གཉིས་ཅིག་ད་ང་རང་ག་རེ་བརྩི་གི་ཡོད་ལབ་ན། ཨ་ནི་ང་ཚོ་དེ་ལ་སི་ཀི་ཛོ་ཕི་རེ་ནི་ཡ་གི་ནད་པ་གཉིས་ཡོད་ར། ད་སི་ཀི་ཛོ་ཕི་རེ་ནི་ཡ་གི་ནད་པ་གཉིས་དེ་ག་འདྲ་འདྲ་བོ་རེད་ཞེ་ལབ་ན། ད་གཅིག་ཡིན་ན་ཨ་ནི་དགྲ་གང་བྱུང་མང་བྱུང་གོ་ནི། ཁོ་རང་དགྲ་གང་བྱུང་མང་བྱུང་གོ་ཨ་ནི་ཁྱེད་རང་ཤི་ལབ་ཡ་འདྲ་དང་ཁྱེད་རང་དེ་ལ་བསྡད་ཡ་གི་དབང་ཆ་ཡོད་མ་རེད་ལབ་ཡ་འདྲ་དང་ད་དེ་འདྲས་དགྲ་གང་བྱུང་མང་བྱུང་གོ་ནི་ཨ་ནི་དཀའ་ངལ་ཡོད་བསྡད་རྒྱུ་འདྲ། ཨ་ནི་ཉི་མ་ཉིན་གང་དངངས་སྐྲག་ནང་བསྡད་བསྡད་མཁན་གྱི་ནད་པ་གཅིག་ཡོད་ར། ཨ་ནི་ཡང་ནད་པ་གཞན་པ་གཅིག་ཡིན་ན་ད་ང་ཚོ་སྤྱིར་བཏང་གི་ཁོར་ཡུག་ནང་ལ་སྐྱེ་དགུ་གཟུགས་འདི་འདྲ་མཐོང་ཡ་མེད་ནས་ཨ་ནི་གཟུགས་གང་བྱུང་མང་བྱུང་མཐོང་ནས་ཨ་ནི་གཟུགས་དེ་ཚོ་ལ་སྐད་ཆ་བཤད་ཡ་རེད། ཨ་ནི་གཟུགས་དེ་ཚོ་ངའི་གྲོགས་པོ་ཡིན་ལབ་ཡ་འདྲ་དང་ད་འོ་དེ་འདྲ་གི་དཀའ་ངལ་ཡོད་བསྡད་རྒྱུ་ཡང་ནད་པ་གཉིས་ཡོད་ར། ཨ་ནི་འདི་གཞུག་གུ་ལ་ད་རོ་རྩ་ཉམས་ཡ་དེ་རེད་ཤག་ད་རོ་རྩ་ཉམས་ཡ་དེ་ད་ག་འདྲ་འདྲ་བོ་ཞིག་འདུག་ལབ་ན། ད་ལྟ་སྨྱོ་རྫས་སྤྱིར་བཏང་གི་སྨྱོ་རྫས་བེད་སྤྱོད་བྱས་ན་ད་རོ་རྩ་ཉམས་ཡ་ཡིན་པ་ད་ཉག་ཅིག་འདྲ་བོ་ཞིག་ར། ཨ་ནི་ད་སྤྱིར་བཏང་གི་ཁོ་རང་ཚོ་འདི་དཀའ་ངལ་འདི་ཁ་ཐུག་ད་ཤེས་ཀྱི་མི་འདུག་ར། ཡིན་ནའི་ད་ང་ཚོ་འཛིན་གྲྭ་འདྲ་བོ་ཁྲིད་ཨ་ནི་འདི་འདྲའི་དཀའ་ངལ་བྱུང་གི་རེད་ལབ་དུས་མི་ཧ་ལམ་མང་ཆེ་ཅིག་གིས་ད་ང་ལ་ཡི་འདི་དཀའ་ངལ་འདུག་ང་ལ་ཡི་འདུག་ལབ་ནས་འདི་འདྲའི་ཞུ་མཁན་མང་པོ་འདུག་ར། ཨ་ནི་དྲན་པ་མ་གསལ་བ་ཆེ་ས། ད་དྲན་པ་མ་གསལ་བ་དེ་ག་རེ་ཟེར་ལབ་ན། འདི་མི་ཤུགས་ཆེ་བ་དེ་དྲན་པ་མ་གསལ་བ་དེ་སྨན་གྱི་རིགས་དང་ཨ་ནི་ཁབ་རིགས་དེ་ཚོ་བེད་སྤྱོད་བྱེད་མཁན་དེ་ཚོ་ལ་མང་ང་འདྲ་བོ་ཞིག་ཚོར་སོང་ར་ང་རང་གིས། ཨ་ནི་འདི་ཚོ་ག་འདྲ་འདུག་ལབ་ན། ཨ་ནི་ད་ལྟ་སྐད་ཆ་བཤད་ནས་ལམ་སང་དྲན་པ་བརྗེད་འགྲོ་ཡ་འདྲ་བོ་དང་ཨ་ནི་ཉི་མ་ཉིན་གང་ལ་ག་རེ་བྱེད་ཡིན་འདི་ཚོ་ཡིན་ནའི་དྲན་པ་རྦད་བརྗེད་འགྲོ་མཁན་གྱི་ཨ་ནི་ནད་པ་དཔེ་མང་པོ་ར། ད་འོ་དེ་ད་མང་ཆེ་ངས་ད་ལྟ་ཞུ་བ་ནང་བཞིན་ར་ཏིས་ཅིག་སྨན་དེ་འདྲའི་རྒྱུན་རིང་པོ་མཆོད་བསྡད་མཁན་འདྲ་བོ་དང་ཡང་མེ་རི་ཡོ་ན་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་མཁན་དེ་ཚོ་ལ་དཀའ་ངལ་འདི་འདུག་ར། ཨ་ནི་དེ་བད་ཀན་སྨུག་པོ་བྲིས་ཡོད་ར། ད་བད་ཀན་སྨུག་པོ་ལབ་ནས་ད་ངེད་ཀྱིས་ཞུ་ཡ་གི་ག་ཡིན་ལབ་ན་ཨ་ནི་ཁོ་རང་ཚོ་ལ་མང་ཆེ་ལ་ཕོ་བ་དང་མཆིན་པ་དང་དེ་འདྲའི་དོན་སྣོད་དེ་ཚོ་གང་ཟག་ལ་དཀའ་ངལ་ཡོད་བསྡད་པ་འདྲ་བོ་རེད་ཤག་ར། ཨ་ནི་མཉམ་དུ་ལ་སྤྱིར་བཏང་གི་ང་ཚོ་སྐྱེས་པ་དར་མ་ཡིན་ཏེ་བདེ་ཐང་གི་སྐྱེས་པ་དར་མ་ཡིན་ཏེ་འདྲ་བོ་མི་འདུག་ར། ཁོ་རང་ཚོ་སྤྱིར་བཏང་གི་ལོ་ཆུང་ཆུང་རེད། ཡིན་ནའི་ཨ་ནི་ཞལ་ལག་ཡག་པོ་མཆོད་མ་ཐུབ་ཡ་འདྲ་བོ་དང་། ཨ་ནི་ཞལ་ལག་ཏིས་ཅིག་མཆོད་ནས་ཡང་ཕོ་བ་སྦོས་བསྡད་ཡ་འདྲ་བོ་དང་། ཨ་ནི་སྤྱིར་བཏང་གི་ཕོ་བ་གི་ན་ཚ་ཡོད་བསྡད་བསྡད་པ་འདྲ་བོ་རེད་ཤག་ར། ཨ་ནི་དེ་གཞུག་གུ་ལ་ཨ་ནི་ད་ང་ཚོ་ད་སྤྱིར་བཏང་གི་ང་ཚོ་སྨན་བཅོས་བྱེད་སྟངས་ཡིན་ནའི་རེད། སྨན་བཅོས་བྱེད་དུས་ད་ཁོ་ཚོས་རྩ་བརྟག་དཔྱད་བྱེད་དགོས་ཡོད་ཤག་འདྲ་བོ་ཞིག་ར། ཨ་ནི་ཡིན་ནའི་ད་ཁབ་རྒྱག་མཁན་མང་ཆེ་ཅིག་ལ་ཨ་ནི་རྩ་གསལ་གྱི་མི་འདུག་ཁོ་ཚོ་ཨ་ཅེ་ད་རྩ་གསལ་གྱི་མི་འདུག་ཨ་ནི་རྩ་མ་གསལ་བའི་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་འདི་སྡོད་རྩ་ག་ས་ག་ལ་ཨ་ནི་ཁོ་ཚོ་ཡི་ཁབ་རྒྱག་གི་ཡོད་དུས་ཨ་ནི་སྡོད་རྩ་དེ་ཚོ་དང་ཨ་ནི་ལག་པ་ཡི་ཡན་ལག་དེ་ཚོ་གང་ས་སྐྲངས་བསྡད་ཡོད་འདྲ་བོ་དང་ཨ་ནི་དེ་ཚོ་ལ་ཚོར་བ་མེད་བསྡད་ཡོད་འདྲ་བོ། འོ་དེ་འདྲས་མང་པོ་འདུག་ར། ད་ནད་པ་སྐོར་ལ་ཨེ་འདྲ་འདྲ་བོ་ཞིག་ར། ད་ས་བཅད་གཉིས་པ་དེ་ག་ཡིན་ལབ་ན། ད་ང་ཚོ་ད་ལྟ་བྱེད་བཞིན་པ་ད་པོ་ཏ་ས་ཡི་སྡེ་ཚན་གྱིས་ཨ་ནི་ད་ལྟ་བྱེད་བཞིན་པ་གི་ལས་གཞི་ག་རེ་ག་རེ་རེད་ལབ་ནི་ད་ཡོད་ར། ད་ང་པོ་ཏ་ས་སྡེ་ཚན་གྱིས་ད་ད་ལྟ་ཤུགས་ཆེ་ད་ལས་ཀ་དམིགས་བསལ་ད་ལས་ཀ་ཆ་བཞི་བྱེད་ཀྱི་ཡོད་ར། ཨ་ནི་ལས་ཀ་ཆ་བཞི་ནི་ཨ་ནི་གཅིག་དེ་འཛིན་གྲྭ་ཚོགས་ཡ་དེ་ཆགས་བསྡད་ཡོད་ར། ཨ་ནི་གོང་ལ་ངས་གསུངས་ས། འཛིན་གྲྭ་ཚོགས་ཡ་དེ་སྤྱིར་བཏང་གི་སྔོན་ནས་ངས་ཀྱི་འགོ་བཙུགས་དུས་བདུན་ཕྲག་གཅིག་ལ་འཛིན་གྲྭ་གཅིག་མ་ཞིག་ཚོགས་མེད་ར། ཨ་ནི་འཛིན་གྲྭ་གཅིག་ཚོགས། ཨ་ནི་ཕྱིས་སུ་ག་འདྲ་ཧ་གོ་སོང་ལབ་ན། ཨ་ནི་ཁོ་རང་ཚོ་བར་དུ་ལ་དེ་ལ་ང་ཚོ་ནད་པ་སླེབས་བསྡད་རྒྱུ་དེ་ཚོ་ནང་ནས་ཤེས་ཚད་ཀྱི་ཏིས་ཁྱད་པར་ཤུགས་ཆེན་པོ་འདུག་ཁ་ཤས་རྦད་དེ་སློབ་གྲྭ་འགྲོ་མ་མྱོང་འདུག་ཡང་ཁ་ཤས་ཡང་འཛིན་གྲྭ་བཞི་པ་ལྔ་པ་དེ་འདྲ་འགྲོ་རྒྱུ་འདུག་ཡང་ཁ་ཤས་འཛིན་གྲྭ་12་ཐོན་བསྡད་རྒྱུ་འདུག་འོ་དེ་འདྲ་ཡོད་དུས་ཨ་ནི་ཁོ་རང་ཚོ་བསླབ་ཡ་དེ་ཏིས་དཀའ་ལས་འདུག་ར། ཨ་ནི་དེ་འདྲ་ཡོད་དུས་ཨ་ནི་འཛིན་གྲྭ་དེ་བདུན་ཕྲག་གཅིག་ལ་ད་དེང་ཁ་སང་ད་བདུན་ཕྲག་གཉིས་བྱས་ནས་སྔོན་ནས་ར། ཨ་ནི་བདུན་ཕྲག་གཅིག་ལ་ཨ་ནི་ཐེངས་མ་གཉིས་འཛིན་གྲྭ་ལེན་ཡ་ཕྱིན་ར། ཨ་ནི་འཛིན་གྲྭ་འདི་ད་འཛིན་གྲྭ་འདི་ག་འདྲས་འགྲོ་ཕྱིན་ལབ་ན། འཛིན་གྲྭ་དང་པོ་དེ་ཨ་ནི་ཤུགས་ཆེ་ཨ་ནི་ཁོ་རང་ཚོ་གི་གཟུགས་པོ་ཡི་འཕྲོད་བསྟེན་དང་། ཨ་ནི་སྨྱོ་རྫས་དེ་ཚོ་གི་གཟུགས་པོ་ལ་ག་འདྲས་གནོད་ཀྱི་རེད་དང་། ཨ་ནི་སྤྱིར་བཏང་གི་ང་ཚོ་གཟུགས་པོ་ཡི་འཕྲོད་བསྟེན་དང་ཨ་ནི་གྱོན་ཆས་དེ་ཚོ་སྤྱོད་ལམ་དེ་ཚོ་བསྟེན་སྟངས་འགྲོ་དང་དེ་འདྲས་ཀྱི་སྐོར་ལ་བསླབ་གསོ་བྱེད་ཀྱི་ཡོད་ར། ཨ་ནི་འཛིན་གྲྭ་གཉིས་པ་དེ་ཨ་ནི་ཤུགས་ཆེ་འགྲོ་ཅིག་སེམས་ཁམས་རང་ལ་དོ་སྣང་བྱེད་ཀྱི་ཡོད་ར། ད་སེམས་ཁམས་རང་ལ་དོ་སྣང་བྱེད་ཡ་དེ་ད་ད་ལྟ་གོང་ལ་ཡི་མང་པོ་ཞིག་གསུངས་ཚར་ས་ར། ཨ་ནི་སེམས་ཁམས་དེ་གཙོ་བོ་ག་རེ་ལབ་ན། ཁོང་ཚོ་སྔོན་ནས་ངན་གོམས་དེ་དང་པོ་སོ་སོ་རོགས་པ་དང་དེ་འདྲའི་མཉམ་དུ་བེད་སྤྱོད་བྱེད། ཡང་ཁ་ཤས་དངུལ་འབེལ་པོ་བྱས་ནས་བེད་སྤྱོད་བྱེད་ཀྱི་འགྲོ་རེད་ཤག་ར། ཡིན་ནའི་ཕྱིས་སུ་ད་ཁོ་རང་ཚོ་གི་སེམས་ནང་ལ་ཚོར་བ་ཅིག་ཡོད་ར། ཚོར་བ་ཉོབ་སྣང་ཡིན་ནའི་རེད། ཚོར་བ་ཁོང་ཁྲོ་ཡིན་ནའི་རེད། ཞེད་སྣང་ཡིན་ནའི་རེད། དེ་ཚོ་ཚང་མ་ནས་གཡོལ་ཡ་ཆེད་དུ་ཨ་ནི་ཁོ་ཚོ་ཡི་བེད་སྤྱོད་བྱེད་མཁན་མང་པོ་འདུག་ར། ཨ་ནི་འོ་དེ་བྱས་ནས་ད་ཁོ་ཚོ་ལ་སེམས་ཁམས་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ཨ་ནི་འཛིན་གྲྭ་གཅིག་འདི་རང་ལ་ཨ་ནི་དོ་སྣང་འགྲོ་བཞིན་ར། ཨ་ནི་ལས་ཀ་གཉིས་པ་འདི་ག་རེ་ལབ་ན། ད་ང་ཚོ་ཉི་མ་15་15་གི་མཚམས་ལ་ཨ་ནི་ནད་པ་དེ་ཚོ་གང་ས་བརྟག་དཔྱད་བྱེད་དགོས་རེད། ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་ཁོ་ཚོ་ལ་སྨན་བྲིས་ནས་ཨ་ནི་དབུས་ནས་ལེན་དགོས་ར། ཨ་ནི་ལས་ཀ་གསུམ་པ་དེ་ད་ང་ཚོ་ལྕེ་གི་ལག་ལེན་ར། ད་ལྕེ་གི་ལག་ལེན་ད་དངོས་འདི་ཞུས་ཚར་བ་འགྲོ་རེད་ར། ཁོ་ཚོ་གི་ད་ཁོ་ཚོ་ལ་ན་ཚ་མང་པོ་ཞིག་ཡོད་དེ་དུས་ཨ་ནི་ལྕེ་གི་ལག་ལེན་དེ་ཚོ་གི་ཏིས་ཅིག་ང་རང་གི་ཕན་སྐྱོར་གྱི་ཚོར་བ་འགྲོ་སླེབས་སོང་ར། ཨ་ནི་ཁ་ཤས་གཉིད་མ་ཁུག་ཡ་འགྲོ་དང་ཨ་ནི་གཟུགས་པོ་ལ་ཚོར་བ་ཉམས་བསྡད་རྒྱུ་འགྲོ་དང་ཨ་ནི་ཡང་ཁ་ཤས་རྦད་མགོ་ཉི་མ་རྟག་པར་ན་བསྡད་མཁན་དང་ཨ་ནི་ཤུགས་ཆེ་ཡང་མི་དངངས་སྐྲག་བྱེད་བསྡད་མཁན་འགྲོ་དང་རྦད་སེམས་པ་ཆོས་བསྡད་རྒྱུ་ཁ་ཤས་རྦད་དྲན་པ་ཅི་ཡང་མ་སོང་མཁན་དེ་འདྲ་ཡོད་ར། ཨ་ནི་འོ་དེ་གིས་ཨ་ནི་ངས་ལྕེ་ལག་ལེན་བྱེད་ཀྱི་ཡོད་ར། ལྕེ་ལག་ལེན་དེ་ད་ཧ་ལམ་གུང་སེང་ཕུད་ནས་ཨ་ནི་ཉི་མ་རྟག་པར་འགྲོ་ཞིག་ཆུ་ཚོད་གཅིག་གཅིག་འགྲོ་བྱེད་ཀྱི་ཡོད་ར། ཨ་ནི་ད་ལྕེ་ག་རེ་ག་རེ་ད་ལྟ་ལག་ལེན་བྱེད་དགོས་ལབ་ན། ད་ལྟའི་ཆ་ལ་ང་སྐམ་ཁབ་བྱེད་ཀྱི་ཡོད། ཤུགས་ཆེ་སྐམ་ཁབ་བྱེད་ཀྱི་ཡོད། ཨ་ནི་ཟངས་བུམ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་དགོས་ཡོད་ན་སྐུ་མཉེ་ཏོག་ཙམ་བྱེད་ཀྱི་ཡོད་ར། ཨ་ནི་དྲོད་དུགས་བྱེད་ཀྱི་ཡོད། འོ་དེ་ཚོ་བྱེད་འགྲོ་ཞིག་རེད་ར་ད་ལྟ་ཤུགས་ཆེ། ཨ་ནི་ལས་ཀ་བཞི་པ་དེ་ག་རེ་བྱེད་ཀྱི་འདུག་ལབ་ན། ད་དེ་ལ་སྤྱིར་བཏང་ངེད་ཀྱི་ཚིག་ཐ་སྙད་དེ་འགྲིག་གི་ཡོད་མེད་ད་ངས་ཧ་གོ་མ་སོང་ར། ཟུར་བཀོལ་སློབ་སྟོན་ལབ་ནས་བྱེད་ཡོད་ར། འདི་སྤུ་གུ་རེ་རེ་སྒེར་སྒེར་སྐད་བཏང་ནས་ཨ་ནི་ངས་འཛིན་གྲྭ་ཚོགས་ཡོད། ཁོ་རང་ཚོ་ལ་སློབ་གསོ་འདྲ་བོ་རྒྱག་ཡ་དང་ག་ན་ན་ནད་པ་སོ་སོ་གི་ཨ་ནི་དགོས་མཁོ་མ་འདྲ་བ་རེད། ཨ་ནི་ནད་པ་སོ་སོ་རང་བཞིན་མ་འདྲ་བ་རེད། ཁ་ཤས་ཀྱིས་འདི་ཁོ་རང་ཚོ་ལ་ནད་པ་རེ་ལ་དཔག་པའི་སློབ་གསོ་རེ་རེ་སློབ་གསོ་ལོགས་ཀ་ལོགས་ཀ་རྒྱག་དགོས་འདུག་ཨ་ནི་འདི་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་ཟུར་ལ་སྐད་བཏང་ནས་ཨ་ནི་ཉི་མ་རྟག་པར་འགྲོ་ད་ཧ་ལམ་ཉི་མ་རྟག་པར་འགྲོ་ཅིག་ནད་པ་རེ་རེ་སྐད་བཏང་ནས་ཨ་ནི་ཟུར་བཀོལ་སློབ་གསོ་བྱེད་ཀྱི་ཡོད་ར། ཨ་ནི་ད་ངས་དེ་ལ་ད་ལྟ་བར་ལ་ཟླ་བ་གཅིག་དང་ཕྱེད་ཀ་རིང་ག་ལ་ཨ་ནི་ལས་ཀ་བྱེད་བསྡད་པ་དེ་ད་འདི་གཅིག་པུ་འགྲོ་ཞིག་རེད་ར། ཨ་ནི་ད་མ་འོངས་པའི་འཆར་གཞི་ལ་ད་སྤྱིར་བཏང་གི་ད་ང་མ་འོངས་པའི་འཆར་གཞི་དེ་འདྲའི་ད་ང་རའི་ངོས་ནས་ད་དམིགས་བསལ་གྱི་འཆར་གཞི་ལབ་ན་ད་འདྲ་མེད་ར། ད་ཡིན་ནའི་ང་སྒེར་གྱི་ངོས་ནས་ད་ང་ཕར་བསྡད་ཤུལ་རིང་ག་ལ་ངེད་ཀྱིས་ག་རེ་བྱེད་ཡ་ཡིན་ལབ་ཤོད་ར། ཨ་ནི་འོ་དེ་དེ་ངས་མ་འོངས་པའི་འཆར་གཞི་ནང་བླུགས་བཞག་ར། ཨ་ནི་ད་དང་པོ་དེ་ག་རེ་ཡིན་ལབ་ན། ད་ང་ཚོ་ནད་པ་ཕར་ལ་ནད་པ་དང་པོ་ལེན་དུས་ཨ་ནི་ཁོང་ཚོ་ཚང་མ་ངན་གོམས་འདི་སོ་སོ་སྨྱོ་རྫས་དེ་ཚོ་བེད་སྤྱོད་བྱེད་བཞིན་པ་ཅིག་ནས་སླེབས་ཡོད་ར། ཨ་ནི་སླེབས་དུས་ཨ་ནི་ཐོབ་ག་ལ་ཨ་ནི་མཚམས་བཞག་དུས་ར་ཨ་ནི་ཁོང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ར། ཨ་ནི་གཟུགས་པོའི་ཆ་ནས་ནད་རེད། སེམས་ཁམས་ཀྱི་ཆ་ནས་ནད་རེད། ད་གཟུགས་པོ་འདྲ་བོ་ལབ་ན་གཉིད་ཡག་པོ་མ་ཁུག་ཡ་འདྲ་བོ་དང་ཨ་ནི་ཞལ་ལག་ཡག་པོ་མཆོད་མ་ཐུབ་ཡ། ཨ་ནི་ཁ་ཤས་རྦད་གཟུགས་པོ་འདར་སིག་རྒྱག་ཡ་དང་ཨ་ནི་ཡང་ཁ་ཤས་ཚ་བ་འཕར་ཡ་དང་དེ་འདྲ་བྱུང་གི་འདུག་ཨ་ནི་ཡང་སེམས་ཁམས་ཀྱི་ཆ་ནས་ད་ཆོས་མ་གོ་བ་འདྲ་བོ་ཞིག་ར་དངངས་སྐྲག་སྐྱེ་ཡ་དང་ཨ་ནི་ཁོང་ཁྲོ་ཟ་ཡ་དང་ཨ་ནི་དེ་འདྲའི་དཀའ་ངལ་འདྲ་མི་འདྲ་འདུག་ཨ་ནི་འོ་དེ་བྱས་ད་དེ་ཚོ་ལ་ནི་ཁོང་ཚོ་གདོང་ལེན་བྱེད་ཆེད་དུ་ཡང་ད་ད་ལྟ་བར་ལ་ཌི་ཊོག་སི་དེ་ཁ་སང་ངས་སྐད་ཆ་ཞིག་བྱས་ཡིན་ལ། ཌི་ཊོག་སི་དེ་ཤུགས་ཆེ་ཨ་ནི་ཕྱི་ལུགས་ཀྱི་སྨན་བསྟེན་བསྡད་ཀྱི་འདུག་ར། ཨ་ནི་ད་ཕྱི་ལུགས་དང་ཨ་ནི་ང་ཚོ་བོད་སྨན་མཉམ་དུ་ལ་ཨ་ནི་མཉམ་དུ་སྨན་བཅོས་བྱེད་ཀྱི་ཨ་ནི་ཐབས་ཤེས་འདྲ་བོ་ཅིག་བྱེད་དགོས་བསམ་སོང་ར་མ་འོངས་པ། ཨ་ནི་གཉིས་པ་དེ་ག་ཆགས་ཀྱི་འདུག་ལབ་ན། ད་དེ་ལ་ངས་ཞུས་ར་གསོ་བ་རིག་པའི་གཞུང་ནས་གཞུང་གཞིར་བཞག་བྱས་ནས་ཨ་ནི་སེམས་ཁམས་སློབ་གསོ་བྱེད་སྟངས། ད་འདི་ང་རང་སྒེར་ལ་ཡིན་ན་ད་ང་ཐོབ་ག་ལ་དེ་སླེབས་དུས་ང་རང་ལ་དཀའ་ངལ་འཕྲད་སོང་ར། ག་ན་ནི་ད་ང་ཚོ་རྟག་པར་ཡིན་ན་སྨན་བཏང་དེ་འོ་རེད་ཡིན་ནའི་སེམས་ཁམས་ཀྱི་སློབ་གསོ་རྒྱག་ཡ་འདི་ལ་ཏིས་ཅིག་གོམས་གཤིས་མེད་དུས་ཏིས་དཀའ་ངལ་འདྲ་བོ་ཞིག་འཕྲད་སོང་ར། ནས་ད་ང་དཀའ་ངལ་འཕྲད་དུས་ཨ་ནི་ཡིན་ནའི་ད་ངེད་ཀྱི་ད་ལྟ་བར་ལ་སེམས་ཁམས་ཀྱི་སློབ་གསོ་རྒྱག་སྟངས་འདི་ག་འདྲ་འདྲ་བོ་ཞིག་རྒྱག་ཡིན་ལབ་ན། ཨ་ནི་ཤུགས་ཆེ་དེ་ད་ང་ཚོ་ན་ཚ་ག་རེ་ཡིན་ནའི་ཨ་ནི་ཉོན་མོངས་དུག་གསུམ་ལས་མ་འབྲེལ་བ་ཡོད་མ་རེད་ལབ་འོ་ར། ཨ་ནི་ན་ཚ་ག་རེ་འགྲེལ་བཤད་རྒྱག་དུས་འདི་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ད་ལྟ་དེ་ཚོ་འགྲེལ་བཤད་རྒྱག་གི་ཡོད་ར། ཨ་ནི་གཅིག་དེ་ཤུགས་ཆེ་ག་རེ་རྒྱག་གི་ཡོད་ལབ་ན། ང་ཚོ་ད་རྒྱུན་སྤྱོད་ཀྱི་ལེའུ་ནང་ཡོད་ར། ད་ཚེ་རྐྱང་པའི་སྤྱོད་ལམ་དང་། འཇིག་རྟེན་མི་ཆོས་ཀྱི་སྤྱོད་པ་དང་དམ་པ་ལྷ་ཆོས་ཀྱི་སྤྱོད་པ་ལབ་ནས། ད་དེ་ཚོ་གཞིར་བཞག་བྱས་ནས་བསླབ་བྱ་རྒྱག་གི་ཡོད་ར། ག་ལབ་ན་ད་ནད་པ་ཁ་ཤས་ཡིན་ན་སོ་སོ་ཡི་འཕྲོད་བསྟེན་ད་འཕྲོད་བསྟེན་དེ་ཅིག་ཉམས་རྒུད་འགྲོ་ཙང་ཨ་ནི་ཕར་སླེབས་ཀྱི་ཡོད་འདི་འདུག་ར། ད་དེ་ཚོ་ལ་ཡིན་ན་ཤུགས་ཆེ་ད་སེམས་ཁམས་སློབ་གསོ་རྒྱབ་དུས་ཚེ་རྐྱང་པའི་སྤྱོད་ལམ་འདི་རང་འགྲེལ་བཤད་རྒྱག་ན་ཁོ་ཚོ་གི་ཨམ་ཅོག་ནང་ཡག་ག་འཛུལ་འདུག་ར། ཨ་ནི་ཡང་ཁ་ཤས་ཡིན་ན་ད་སྤྱི་ཚོགས་ནང་དཀའ་ངལ་ཆེ་སོང་། ང་མི་གཞན་པ་མཉམ་འཆམ་གྱི་མི་འདུག་ཨ་ནི་འདི་འདྲའི་ལབ་མཁན་འདི་ཡང་འདུག་ར། འདི་ཚོ་ལ་ཡིན་ན་ད་འཇིག་རྟེན་མི་ཆོས་ཀྱི་སྤྱོད་པ་གི་ལམ་ནས་འདི་སློབ་གསོ་འདྲ་བོ་བྱེད་ཀྱི་ཡོད་ར། ཨ་ནི་ཡང་ཁ་ཤས་ཡིན་ན་དངོས་གནས་འདི་ད་ང་ས་ཆ་ག་བ་ག་ས་ལ་འགྲོ་ཡིན། ཨ་ནི་ང་འདི་སྤང་ཡ་ཆེད་དུ་ངེད་ཀྱི་འདི་ཁ་སྣ་གང་བྱུང་མང་བྱུང་སྐྱེས་ཡིན། ད་ང་འགྱོད་པ་སྐྱེ་གི་འདུག་ལབ་ནས། ཡང་སོ་སོ་ཏིས་ཆོས་ཀྱི་ལམ་ནས་ཏིས་དད་པ་ཆགས་ཡོད་རྒྱུ་འདྲ་འདུག་ར། ད་འདི་ཚོ་ལ་ཡིན་ན་ད་ང་ཚོ་དམ་པ་ལྷ་ཆོས་ཀྱི་སྤྱོད་པ་ལབ་ནས་སྤྱིར་བཏང་གི་གཞུང་ནང་ཡོད་ར། ད་འདི་ཚོ་ལམ་ནས་འགྲེལ་བཤད་རྒྱག་གི་ཡོད་ར། ད་འདི་ཚོ་རེད། ཨ་ནི་མཉམ་དུ་ལ་ཨ་ནི་ད་ད་ལྟའི་ཆ་ལ་ངེད་ཀྱི་ག་ཅིག་ཡོད་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་སེམས་ཁམས་སྐོར་ལ་འདི་ཕྱག་དེབ་མང་པོ་ཡོད་ར། ཨ་ནི་སེམས་ཁམས་ཀྱི་འདི་སློབ་གསོ། རྒྱལ་བ་རིན་པོ་ཆེ་གི་སེམས་ཁམས་སློབ་གསོ་གནང་རྒྱུ་དེ་འདྲས་རེད། ཨ་ནི་སྒོམ་གྱི་ཉམས་ལེན་བྱེད་སྟངས་རེད། ད་འོ་དེ་འདྲས་འདྲ་བོ་ཏིས་ཅིག་ཐབས་ཤེས་བྱེད་ཀྱི་ཡོད་ར་འཛིན་གྲྭ་ནང་། ཨ་ནི་ད་ཡིན་ནའི་ང་རང་གིས་ད་ལྟ་ཞུ་བ་ནང་བཞིན་རེད། འདི་ཚོ་གི་ཏིས་ད་དུང་མ་འདང་བའི་ཆ་འདྲ་བོ་ཞིག་ཚོར་གྱི་འདུག་ར། ཨ་ནི་འོ་དེ་བྱས་ནས་ད་མ་འོངས་པ་ལ་ཨ་ནི་གསོ་བ་རིག་པ་གཞུང་རང་ལ་གཞི་བཞག་བྱས་ནས་ད་དུང་ཤུགས་བརྒྱབ་ནས་ཨ་ནི་འདིའི་ལམ་ནས་ལམ་སྟོན་བྱེད་ཡ་དེ་ད་དུང་ཐབས་ཤེས་མང་ང་ཞུ་དགོས་བསམ་སོང་ར། ཨ་ནི་ད་གསུམ་པ་དེ་ད་ངེད་ཀྱི་དུག་ནད་ལེའུ་ལ་བྲིས་ར། འདི་ད་ངེད་ཀྱི་ད་སྒེར་གྱི་བསམ་ཚུལ་འདྲ་བོ་ཞིག་ར། ཁ་སང་ང་ཚོ་ད་ཝེ་བི་ནར་མང་པོ་ཚོགས་ཡོད་ར། ཝེ་བི་ནར་མང་པོ་ཚོགས་དུས་ང་ཚོ་ཨིན་ཊོག་སི་ཀེ་ཤན་སྐོར་ལ་མང་པོ་ལབ་སོང་། ཨིན་ཊོག་སི་ཀེ་ཤན་སྐོར་ལབ་དུས་ད་ང་རང་གི་བསམ་བློ་ནང་ལ་ཨིན་ཊོག་སི་ཀེ་ཤན་གྱི་ཨིན་ཊོག་སི་ཀེ་ཤན་ལབ་ཡ་དེ་དང་ཨ་ནི་ང་ཚོ་གཞུང་གི་དུག་གི་ལེའུ་དེ་འབྲེལ་བ་ཆེན་པོ་འདུག་མཐོང་སོང་ར། ཨ་ནི་འདི་འདྲ་ཡིན་དུས་ཨ་ནི་ད་ང་ཚོ་བྱས་ནས་ང་ད་ཁོ་ཚོ་ལ་སྨྱོ་རྫས་འདི་ཚོ་གི་གནོད་སྟངས་འདི་ཚོ་འགྲེལ་བཤད་རྒྱག་དུས་ནས་ད་དུག་གི་ལེའུ་ལ་མང་པོ་ཞིག་བལྟ་བསྡད་འདུག་ར། ཨ་ནི་སྨྱོ་རྫས་འདི་ཚོ་གི་ཕྱི་ལུགས་ཀྱི་གནོད་སྟངས་དང་ཨ་ནི་ང་རང་ཚོ་གཞུང་གི་གནོད་སྟངས་དང་འདི་ཚོ་ཚང་མ་ཡང་དུག་གི་ལེའུ་ནང་དཔེ་ཡག་པོ་རུ་གསུངས་ཤག་ར། ཨ་ནི་འོ་དེ་བྱས་ནས་ད་དུག་གི་ལེའུ་འདི་བེད་སྤྱོད་བྱས་ནས་མ་འོངས་པ་ལ་ཨ་ནི་སྨན་བཅོས་བྱེད་ཡ་འདི་འདྲས་ཐབས་ཤེས་རུ་འཚོལ་དགོས་བསམ་སོང་ར། ཨ་ནི་ད་ང་རའི་ངོས་ནས་ད་མ་འོངས་པ་འཆར་གཞི་དེ་འདྲ་འདྲ་བོ་ཞིག་ཡིན་ར། ཨ་ནི་ད་དེ་རིང་དེ་ལ་སྨན་པ་རྒན་གཞོན་རེད། ད་ག་ནང་བཞིན་གྱི་ཨ་ནི་སྨྱོ་རྫས་རིགས་ལ་ཨ་ནི་དོ་སྣང་ཡོད་རྒྱུ་གི་མི་མང་པོ་ཞིག་ཕེབས་ཡོད་དུས་ཨ་ནི་གལ་སྲིད་དེ་ལ་འདི་སྐོར་ལ་ཡང་ང་ཚོ་སྡེ་ཚན་འདི་ཡར་རྒྱས་བཏང་ཡ་ཆེད་དུ་གལ་སྲིད་དགོངས་འཆར་འདྲ་བོ་དང་ཨ་ནི་བླང་དོར་གྱི་སློབ་གསོ་འདྲ་བོ་ཡོད་ན་ཨ་ནི་འདི་ཚ་བ་ཞུ་ལ་གསུང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ། ཌོག་ཊར་རྣམ་རྒྱལ་ལྷ་མོ་ལགས། ད་ད་ལྟ་འདི་བློ་བཟང་བསྟན་འཛིན་ལགས། དེ་ཡིན་ན་བློ་བཟང་བསྟན་འཛིན་ལགས་དེ་བཀའ་གནང་དེ་གཏམ་བཤད་གནང་དེ་ད་ཕན་ཐོགས་ཆེན་པོ་ཅིག་རེད། ད་དངོས་གནས་མྱོང་བརྒྱུད་ད་དེ་བརྗོད་ར་བ་ཁོ་སི་ཏུ། ཁྱེད་རང་གིས་ད་ལྟ་འདི་ང་ཚོའི་ད་ལྟ་རིམ་པས་ད་ལྟ་སྒྲ་བརྙན་དེ་འདྲ་ནང་སླེབས་ཀྱི་རེད། དེ་བཟོ་དུས། ནད་གཞི་ཕོག་པའི་ཅིག་ད་ཚོ་ལ་ཕན་ཐོགས་ཏན་ཏན་བྱེད་ཀྱི་རེད་བསམ་འདུག་ཨ་ནི་དེ་རིང་འདུག་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་སྐུ་ངོ་ལགས། ཨ་ནི་དང་པོ་སྐུ་ངོ་དབུ་འཛིན་ལགས་བཀྲ་ཤིས་བདེ་ལེགས། པཱ་ལགས་ཟླ་བ་ཚེ་རིང་ལགས། ཨ་ནི་ཨེམ་ཆི་རྣམ་རྒྱལ་ལགས། ཨ་ནི་དེ་ཞུ་དུས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ནི་དེ་རིང་ངེད་ཀྱི་ད་ང་རང་གི་ཨ་རག་རེད། ད་ངེད་ཀྱི་མིང་གི་དེ་རེད་བ། ད་ངེད་ཀྱི་བོད་སྐད་དེ་གཙང་མ་ཡོད་མ་རེད། ཨ་ནི་དེ་ནོར་བ་ཡིན་ན་དགོངས་དག་ཞུ་ཡ་ཡིན་དང་པོ་ནས། ལགས། ད་ངའི་མིང་བློ་བཟང་བསྟན་འཛིན་ཡིན། ང་གཞིས་ཆགས་བསྟན་འཛིན་སྒང་འབུམ་སྡེ་ལ་ནས་ཡིན། ད་ང་རང་གི་ཨ་རག་གི་དེ་འགོ་བཙུགས་ཡས་དེ་ཕལ་ཆེར་ད་ཨེག་ཛེག་ད་ལོ་དེ་ང་ཤེས་མེད། ཡིན་ནའི་ཕལ་ཆེར་ངའི་ལོ་14 15་ཙམ་དུ་ཅིག་ནས་ལའིབ་གི་ད་ཕར་སི་ཊི་ཌི་རིང་ཀ་དེ་ཕལ་ཆེར་ལེན་ཡིན་ས་རེད། དེ་དུས་ང་བོར་ཌིང་རེད། ཧོ་སི་ཊེལ་རེད། ང་ཕལ་ཆེར་འཛིན་གྲྭ་གསུམ་པ་ནས་ཕ་མ་གི་ཧོ་སི་ཊེལ་བླུགས་རེད། ཨ་ནི་དེ་ནས་འགོ་བཙུགས། དེ་ནས་དེ་ཕར་སི་ཊི་ཌི་རིང་ཀ་དེ་ད་དེ་ནས་ཨེག་སི་པི་རི་ཡན་སི་དེ་ར། ཨ་ནི་རྗེས་ལ་ཁོ་སློབ་གྲྭ་བསྡད་དུས་ཀ་ནས་ད་ཁོ་ཞེ་དྲག་གཏོང་ཡས་ཡོད་མ་རེད། ཡིན་ནའི་ག་ལབ་དགོས་རེད། དེ་དུས་ང་རང་ཉི་མ་འཛིན་གྲྭ་ལྔ་པ་སྐབས་སུ་ད་སློབ་སྦྱོང་འདྲ་བོ་ཡག་པོ་འདྲ་བོ་བྱེད་དོ་སྣང་འདྲ་བོ་ཡོད། ད་དེ་ནས་ཁོ་གི་ཨ་རག་གི་ཏེས་ཅིག་དབྱིངས་འདྲ་བོ་སླེབས། ཨ་ནི་འདི་ནང་འདི་སྒང་ལ་ང་ཚོ་གཞིས་ཆགས་དེ་ཆུང་ཆུང་བྱས་ཕ་གི་གི་ག་ལབ་དགོས་རེད། ཨེན་ཝའི་རོན་མེན་ཊི་དེ་དཔེ་ཨ་རག་མང་པོ་བྱས། ཨ་ནི་དེ་ཏེས་ཅིག་ཀོ་མོན་འདྲ་བོ་ཡོད་རེད། ཚུར་ཕར་ཕྱོགས་ཚུར་ཕྱོགས་ཡུལ་མི་དེ་ཚོ་ཡོད་པས་ང་ཚོ་ཀོ་མོན་འདྲ་བོ་ཡོད་རེད་བ། དེ་གི་ཨིན་ཕུ་ལུ་ཨེན་སི་གཅིག་ད་ག་རང་རེད། ཨ་ནི་གཉིས་པ་དེ་ང་རང་གི་པཱ་ལགས་བྱས། པཱ་ལགས་གྲོངས་མཁན་བྱས། ཨ་མ་ལགས་གྲོངས་མཁན་གཉིས་ཆ་ཨ་རག་འཐུང་གི་ཡོད་རེད། ཨིན་ཕུ་ལུ་ཨེན་སི་གཅིག་ད་ག་རང་སླེབས་འདུག་སླེབས་སོང་། ཨ་ནི་དེ་ནས་ད་སློབ་གྲྭ་ལ་ཡོད་པའི་སྐབས་དེ་ལ་ད་ཐ་མག་ད་དེ་དུས་ཐ་མག་ཡང་འགོ་བཙུགས་རེད། ད་ཐ་མག་ད་14་ཙམ་ནས་འགོ་བཙུགས་ཀོན་ཊི་ནིའུ་འགྲོ་ཡོད་རེད། ཨ་ནི་ད་ཐ་མག་འཐུང་ཡ་དེ་ད་ག་རང་རེད། ནང་ལ་སླེབས་ན་པཱ་ལགས་ཐ་མག་འཐུང་གི་ཡོད་རེད། སློབ་གྲྭ་ལ་འགྲོ་ན་རྒན་ལགས་ཀྱིས་ཐ་མག་འཐུང་གི་ཡོད་རེད། སློབ་གྲྭ་ལ་ཡོད་པའི་སྐབས་དེ་ལ་ང་ཚོ་ལ་ད་འཐུང་ཡ་གི་པེ་ཤ་མེད་དུས་ང་ནས་ཨ་ནི་རྒན་ལགས་ཀྱི་བི་རི་ཊུག་ར་དེ་འདྲ་མ་ནས་མ་ན་ལི་པ་ར་ཡོད་པ་ན་དེ་ནས་རོ་འཐུང་། ད་དེ་འདྲ་དེ་འདྲ་བྱས་བྱས་ནས་ཁོ་བེད་ཧེ་བི་ཊི་འདྲ་བོ་ཆགས་སོང་། དེ་ནས་ད་ཁོ་ཨ་རག་འདི་གི་བཀའ་དྲིན་གྱིས་དངོས་གནས་འཛིན་གྲྭ་དྲུག་པ་ལ་ཕེལ་ལས། འཛིན་གྲྭ་བདུན་པ་ལ་ཕེལ་ལས། ཐེབས་ཆག་ཅིག་ད་འཛིན་གྲྭ་བརྒྱད་པ་ཐོན་བྱས་ནས་ཁོ་རྡོ་རྗེ་གླིང་འགྲོ་རེད། རྡོ་རྗེ་གླིང་འགྲོ་བས་ནས་རྡོ་རྗེ་གླིང་ལ་ང་འཛིན་གྲྭ་10་པ་བར་དུ་མ་གཏོགས་10་པ་ལ་ཕེལ་ལས་རེད། ནི་མར་ནང་ལ་སླེབས། ནང་ལ་ནི་ཕ་མ་གིས་ད་ཨ་མ་དང་གཉིས་མ་ཆུང་ཆུང་སྒང་གྲོངས་ཚར་རེད། པཱ་ལགས་ཀྱིས་ད་ཁོ་ཐབས་ཤེས་བྱས་ཡོད། ད་སློབ་གྲྭ་ད་ཕ་གི་གི་རྒྱ་གར་གཞུང་གི་Government Higher Secondary School བྱས་ཡོད་རེད། དེ་ལ་བླུགས་ཡོད་རེད། འཛིན་གྲྭ་10་པ་ལ། ཨ་ནི་དེ་ལས་ད་ག་རང་རེད། ཁོ་སློབ་སྦྱོང་དོ་སྣང་མེད་བྱས་ཨ་རག་གི་དབྱིངས་འདི་སླེབས་ཚར་དུས་ཀ་ནས་སློབ་སྦྱོང་དོ་སྣང་མ་སླེབས། ཀམ་པར་མེན་ཊི་ཆགས་རེད། ཡིན་ན་ཡང་ཁོ་ཀམ་པར་མེན་ཊི་ཨེག་ཛེམ་བཏང་རེད། ཀམ་པར་མེན་ཊི་ཨེག་ཛེམ་བཏང་བ་ནས་ཁོ་ཟླ་བ་གཅིག་ཅིག་ང་ཚོ་ལ་ཨེག་སི་ཊ་ར་ཀི་ལ་སི་ད་པཱ་ལགས་ཀྱི་བཀའ་དྲིན་གྱིས་དེ་འདྲའི་ཅིག་དགེ་རྒན་འདྲ་བོ་འཚོལ་ནས་ཨང་རྩིས་ལ་ང་ཀམ་པར་མེན་ཊི་ཆགས་ཡོད་རེད། ཨ་ནི་དགེ་རྒན་འདྲ་བོ་འཚོལ་ཡོད་རེད་དེ། ཡིན་ནའི་ཟླ་བ་གཅིག་ལ་ངེད་ཀྱི་ཕལ་ཆེར་ཉི་མ་གསུམ་གསུམ་མ་གཏོགས་ཅིག་གི་ཊུ་ཤན་འགྲོ་ཡོད་མ་རེད། ཁོ་ཉི་མ་27་གང་ཟག་དེ་རོགས་པ་མཉམ་དུ་ཕྱིན་ཨ་རག་བཏུང་། ཨ་ནི་བེད་ལྷ་ལག་རྒྱ་འདྲ་བོ་བསྡད། དེ་ནས་དེ་ཀམ་པར་མེན་ཊི་དེ་མཐར་ཐུག་ཕུད་ཐུབ་ཡོད་མ་རེད། དེ་ནས་ཨ་ནི་ཕ་གི་རང་བསྡད། ཨ་ནི་དེ་རོགས་པ་དེ་ཚོས་ཚང་མ་བཏུང་ཡས་རྐྱང་རྐྱང་བྱས། ཨ་ནི་ཕ་མ་གི་པེ་ཤ་མེད་པས་ནས་རོགས་པ་དེ་ཚོ་གིས་ཅིག་དེ་རིང་པི་ལའི་བྱས་སང་ཉིན་པི་ལའི་བྱས་ཁོ་ཅིག་འགྲིག་འགྲོ་གི་འདུག་ཨ་ནི་དེ་ནས་ཁོ་ང་ལོ་ཕལ་ཆེར་99་ཙམ་དུ་བ་ལ་ང་ཨ་ནི་ལྡི་ལི་སླེབས་ཡིན། ལྡི་ལི་ལ་ད་ལས་ཀ་འདྲ་བོ་བྱེད་དགོས་བསམ་ནས་ཨ་ནི་ལྡི་ལི་སླེབས། ད་ལྡི་ལི་སླེབས་དུས་ཀ་ནས་ལྡི་ལི་ལ་ཕལ་ཆེར་ལོ་གཅིག་ཅིག་ང་ཟ་ཁང་ནང་ལས་ཀ་ཕྱིན། དེ་དུས་ཡང་ངེད་ཀྱི་རོགས་པ་ཡག་པོ་ལབ་ར་ད་ཡང་ཁོ་ཨ་རག་ཡག་པོ་བཏུང་གི་རེད། ཁོ་མཉམ་དུ་བསྡད་ནི་ཁོ་རང་མེ་ནེ་ཇར་འདྲ་བོ་བྱེད་དུས་ཀ་ནས་ཁོ་ལ་པེ་ཤ་འབེལ་པོ་སླེབས་ལོ་ཡོད་ར། ང་ཝེ་ཊར་ཡིན་དུས་ང་ལ་འབེལ་པོ་སླེབས་ལོ་ཡོད་མ་རེད། དེ་ནི་ཁོས་ཀྱིས་ང་ལ་ཀ་བར་ཨབ་བྱེད་འདུག་གོ། ད་ཉི་མ་ཉི་མ་གི་དེ་བཏུང་། དེ་ནས་ང་ཨག་ར་ལ་འགྲོ་རེད། ཨག་ར་ལ་ཕལ་ཆེར་ལོ་དྲུག་དེ་ཡིན་རོ། དེ་ཟ་ཁང་ནང་རང་ལས་ཀ་ཕྱིན། ཕ་གིར་རྒྱ་གར་རྐྱང་རྐྱང་ཡོད་རེད། ཨ་ནི་ཕ་གི་ནས་ད་གོམས་གཤིས་ཏོག་ཙམ་ཅིག་མང་རུ་འགྲོ། ཨག་ར་ལ་དེ་དང་ལོ་དྲུག་དེ་ཡིན། ནི་ལས་ཀ་བྱེད་དགོས་རེད། ནི་ཨ་རག་བཏུང་དེ་འདྲ་དེ་འདྲ་མང་པོ་མང་པོ་ཆགས། དེ་ནས་2008་ལ་པཱ་ལགས་གྲོངས་ནས་ནི་ཟ་ཁང་ལས་ཀ་བཞག་དགོས་བྱུང་། ཨ་ནི་ང་ལྡི་ལི་ལ་སླེབས། ལྡི་ལི་ལ་དེ་འདྲའི་པབ་ལི་ཀེ་ཤན་ཧའུ་སི་ཅིག་ཡོད། འདི་ནང་ལོགས་ལ་ད་དང་པོ་དེབ་ཚོང་ཁང་ལས་ཀ་བྱས། དེ་ནས་ཨོ་ཕིས་ཁོ་རང་ལ་རང་ལས་ཀ་རག་ཡོད་རེད། དེ་སེལ་སི་ཨེན་ཌི་ཨེགས་པོར་ཊི་གི་རེད། དེ་ནང་ལས་ཀ་རག་ནས་ཕ་གིར་ལས་ཀ་བྱེད་དགོས་རེད། ཕ་གིར་ལས་ཀ་ང་2008་ནས་2013་བར་དུ་ཕྱིན་ཡིན་རོ། ཨ་ནི་ཕ་གི་ལ་ད་ང་བསྡད་དེ་ང་མ་ཇུ་ཊི་ལ་བསྡད་དགོས་རེད། ང་ལས་ཁུངས་དེ་ས་ཇང་ཀྲོ་འགྲོ་དགོས་རེད། ཨ་ནི་ད་དེ་འདྲའི་ཡར་མར་ལ་ད་མ་ཇུ་ཊི་ལ་བསྡད་དུས་ག་ནས་ཤུགས་ཆེན་པོ་ཆགས། ཨ་ནི་དེ་ནས་ཁོ་ཞོགས་པ་ཡང་གཏོང་དགོས་ཡ་འདྲ་བོ། དགོང་དག་ད་རྟག་པར་ཁོ་ཡིན་ཅེས་ལོ་མང་པོ་ཅིག་ལ་དགོང་དག་རྟག་པར་གཏོང་ཡིན། ཨ་ནི་ག་ལེ་ག་ལེ་ཁོ་གྲོགས་པོ་དེ་དེ་འདྲའི་འདྲ་བོ་ཐུག་ཨ་ནི་སོ་སོ་ཡང་དེ་འདྲའི་གཏོང་ཡ་དགའ་བོ་བྱས། ཁོ་མང་རུ་མང་རུ་མ་གཏོགས་ཁོ་ཉུང་རུ་འགྲོ་མི་འདུག་དེ་གི་ན་ཚ་དེ་དེ་ང་ཚོ་དུས་དུས་ཧ་གོ་གོ་མ་རེད་བ། དུས་དུས་སྐྱིད་པོ་འདུག་སྐྱིད་པོ་འདུག་ལབ་ནས་གཏོང་རེད་བ། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་པའི་སྐབས་དེ་ལ་ད་ཁོ་འདི་བཏུང་བ་ཡིན་ན་གནས་སྐབས་རིང་ག་ལ་ཁོ་དཀའ་ངལ་འདི་རྦད་མེད་པ་འདྲ་བོ་ཆགས་འགྲོ་གི་འདུག་ཡིན་ནའི་དཀའ་ངལ་འདི་རྦད་སེལ་གི་ཡོད་མ་རེད་བ། ད་ང་རང་གི་དུས་དུས་བསམ་འདུག་པ་ནི་འདི་བཏུང་ན་སྐྱིད་པོ་ཞེ་པོ་འདུག་བསམ་ནས། ཞོགས་ཀ་ཡང་བཏུང་ག་ཆ། ཉིན་གུང་ཡང་བཏུང་ག་ཞོགས་ཀ་ལས་ཀ་ལ་འགྲོ་དུས་པ་ནི་བེར་བོ་ཏོལ་གཉིས་གསུམ་དེ་འདྲ་བཏུང་ག་ཆགས་ཀྱི་འདུག་འདི་བཏུང་འདི་མ་བཏུང་བ་ན་ཏོག་ཙམ་ག་ལབ་རེད། ང་ཚོ་གི་ཝི་ཌྲོ་ཝལ་སླེབས་འདུག་ག་ནས་དེ་འདྲ་ཕིལ་ཆགས་ཀྱི་འདུག་ང་ཚོ་ལ་རེད་བ། དེ་ནས་མར་ལས་ཁུངས་འགྲོ་ནས་ད་ག་རང་རེད། ཉིན་གུང་ང་ཚོ་ལན་ཆི་བྷི་རེག་བཏང་དགོས་རེད། ལན་ཆི་བྷི་རེག་ཆུ་ཚོད་1་ཡོད་རེད། ཁ་ལག་ཟ་ག་འགྲོ་གི་ཡིན་ལབ་ག་ཅིག་མ་གཏོགས་ང་ཚོ་ཕ་གིར་བེར་བཏུང་། ཡང་ལས་ཁུངས་ལ་ལས་ཀ་བྱེད། ཡང་དགོང་དག་ཕ་གིར་དགོང་དག་ཆུ་ཚོད་5་པ་ཨོ་ཕིས་ཚར་དགོས་རེད། ཆུ་ཚོད་1་འགོར་གྱི་འདུག་མ་ཇུ་ཊི་ལ་བར་དུ་སླེབས་ཡ་ལ། མ་ཇུ་ཊི་ལ་སླེབས་པ་ན་ཡང་ཕ་གིར་ཤར་རྒྱག་ནང་ལ་མ་འགྲོ་བྱས་ནས་ཤར་རྒྱག་ཕ་གིར་ཨར་ཁང་ནང་ཕྱིན། ཡང་ཨར་ཁང་ལ་བཏུང་། དགོང་དག་ཁ་ལག་རག་ན་ཟ། མ་རག་ན་མ་ཟ། ཤར་རྒྱག་བྱེད་ཉིན་ཡང་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ཙམ་ལངས། ཡང་དེ་འདྲས་བཏུང་། ད་དེ་འདྲས་དེ་འདྲས་དེ་འདྲས་བྱེད་བྱེད་བྱས་ནས་ལའིཕ་འགྲོ། ད་ངས་2013་ཙམ་ལ་ད་དཔེ་དཀའ་ལས་ཁག་པོ་ཆགས་སོང་། གང་ཡིན་ཟེར་ན། སྤུན་ཀྱག་གིས་ད་རོགས་པ་བྱས་ཡོད་རེད། ད་ངེད་ཀྱི་ཁང་གླ་ཅིག་ང་ལ་གླ་ཆ་ཅིག་རག་གི་ཡོད་རེད། ཡིན་ནའི་ངེད་ཀྱི་གླ་ཆ་དེ་ཨ་རག་ལ་རྐྱང་རྐྱང་འགྲོ་སོང་བཏང་ནས་ཁང་གླ་སྤྲད་ཡ་ཡོད་མ་རེད། ང་ཟླ་བ་4་དེ་འདྲའི་ཁང་གླ་མ་སྤྲད་ནས་དེ་འདྲའི་བསྡད་པ་ཡིན། དེ་ཚང་མ་པེ་ཤ་ཡང་རྗེས་ལ་སྤུན་ཀྱག་མཉམ་དུ་འཁྲུག་པ་བརྒྱབ་ཕར་བྱེད་དེ་བྱེད་སྤུན་ཀྱག་གིས་ཡང་ཁོ་ཚོར་བཏང་གི་འདུག་དེ་ནས་ཐེབས་ཆག་ཨ་ནི་སྦྱིན་ཁང་བདག་གིས་ཨ་ནི་ད་ཁྱེད་རུམ་སྟོང་པ་བཟོ་རོགས་གྱིས་ལབ་སོང་། ཡ་ན་ཡིན། ད་ནི་རུམ་སྟོང་པ་མ་བཟོས་རང་བཟོས་རེད། རུམ་སྟོང་པ་བཟོས། ཕ་གིར་དེ་ང་རང་ཚོ་དེ་ཚོ་རྒྱུད་སྟོད་གྲྭ་ཚང་ཡོད་རེད། རྒྱུད་སྟོད་གྲྭ་ཚང་གི་ད་ཕ་གིར་རྒན་ཕྱག་མཛོད་ལགས་ལ་ཞུས་བྱས་ནས་ཕྱག་མཛོད་ལགས་ཀྱིས་ཁྱེད་རང་བསྡད་ན་འགྲིག་གི་རེད། ནས་ལས་ཀ་འདྲ་བོ་བྱེད་དགོས་རེད་ཟེར། ཡིན་ད་ཡིན་ལ་ཡིན། ང་གླ་ཆ་ཟེར་ཡོད་མ་རེད། ཡིན་ན་ཕ་གིར་ལས་ཀ་འདྲ་བོ་བྱེད་ན་ང་ཉལ་ཟ་ཡ་བཏུང་ཡ་བཏང་། ཨ་ནི་ཁོ་བཏུང་ཡ་ཨ་རག་བཏུང་ཡ་འདྲ་བོ་དང་མི་གི་ཊིབ་སི་འདྲ་བོ་དེ་འདྲ་སྤྲད། ད་སྒོར་མོ་10་སྒོར་མོ་20་འདྲ་བོ་དེ་འདྲ་སྤྲད་ཀྱི་ཡོད་རེད། ད་འགྲིག་འགྲོ་གི་ཡོད་རེད། ད་འགྲིག་འགྲོ་ཡིན་ནའི་མི་ལ་མཐོང་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་མཐོང་ཡོད་མ་རེད། ད་རབ་སི་རང་ཡིན་ཤག་ཡིན་རེད་བ། རབ་སི་བརྩི་གི་ཡོད་རེད། དེ་དུས་ད་ཨ་རག་ཁོ་རང་གི་རྦད་ཨོབ་སེ་སི་མའིན་ཌི་ཆགས་ནས་གཞན་དག་མཐོང་གི་མི་འདུག་ཡག་ག་ག་རེ་མ་གཏོགས་ཅིག་ག་གོ་མཐོང་གི་མི་འདུག་དེ་ནས་2014་15་ལ་ཡ་གཞིས་ཆགས་འགྲོ་ཡིན། གཞིས་ཆགས་འགྲོ། ད་གཞིས་ཆགས་འགྲོ་ན་ཏོག་ཙམ་དྲག་གི་རེད་འགྲོ་བསམ་སོང་ཅིག་ཨ་ནི་ཡར་འགྲོ་ན་ནི་ད་འདོད་འདུག་འགྲོ། སླེབས་མདོག་རྦད་དེ་ཉི་མ་གཅིག་ལ་ད་ང་དངོས་གནས་བྱས་ན་མི་མཚན་ལ་མ་གཏོགས་ཉལ་གྱི་ཡོད་མ་རེད་བ། ང་རྦད་ཐེངས་མ་གསུམ་བཞི་ཉལ་དགོས་ཡ་དེ་འདྲ་ཅིག་ཞོགས་པ་ནས་བཏུང་། གཉིད་ཁུག་འགྲོ་འདུག་ཉལ། ཡང་ཡར་ལངས་པ་དང་ཡང་བཏུང་དགོས་ཡ། མ་བཏུང་ན་རྦད་དེ་མི་དཀྱིལ་ལ་འགྲོ་མ་ཐུབ་ཡ་འདྲ་བོ་དང་ཅིག་ཀོན་ཕི་ཌེན་སི་མེད་པ་འདྲ་བོ་དང་སྐད་ཆ་བཤད་ན་འདར་སིག་རྒྱག་མཁན་འདྲ་བོ་དང་། དེ་འདྲ་དེ་འདྲའི་དཀའ་ངལ་འཕྲད་སོང་། ཨ་ནི་ཕྱིས་སུ་ཕྱིས་སུ་ག་ལེ་ག་ལེ་ད་ནི་མང་རུ་མང་རུ་མང་རུ་འགྲོ་དུས་ད་ནི་ཧེ་ལུ་སི་ནེ་ཤན་དེ་འདྲའི་ཆགས། ད་བོད་སྐད་ལ་ཧེ་ལུ་སི་ནེ་ཤན་ལབ་ན་ག་འདྲ་ལབ་ན་གང་ཞིག་ཧེ་ལུ་སི་ནེ་ཤན་ལབ་ན་རྦད་དེ་གལ་སྲིད་བེལ་ཊི་འདྲ་བོ་དེ་འདྲའི་སྒེའུ་ཁུང་སྒང་ལ་གཡོགས་བཞག་པ་ཡིན་ན་རྦད་དེ་ལྟ་དུས་ག་ནས་ཐག་པ་རིང་པོ་འགྲོ་བསྡད་པའི་འདྲ་བོ་ཅིག་དེ་འདྲའི་གི་མིག་ཤར་སླེབས་འདུག་ར། ཨ་ནི་དེ་ཌི་ཊི་ཆགས་ཀྱི་འདུག་ཌེ་ལི་རི་ཡམ་ཊི་རི་ཊི་མེན་ཊི་ལབ་ཀྱི་རེད། ད་ང་ཚོ་ཨེ་ཌིག་ཤན་ལ་རེད་བ། ད་ལྟ་ལག་པ་འདར་སིག་རྒྱག་ཡ་འདྲ་བོ་དེ་འདྲས་དང་ཅིག་དངངས་སྐྲག་སྐྱེ་ཡ་དེ་འདྲས་མང་པོ་ཆགས། ཨ་ནི་ཐོབ་རྒྱག་དེ་གི་ང་རང་སྤུན་ཀྱག་ཅིག་གིས་ད་ལྟ་ཀུན་ཕན་གྱི་ནད་པ་ཟེར་ནས་ད་ཁོ་རི་ཀ་བ་རི་ནང་ལ་ཡོད་རེད་བ། རིན་ཆེན་རྡོ་རྗེ་གི་དེ་པྲོ་ཕའིལ་ངོ་དེབ་ཀྱི་དེ་འདྲས་ཅིག་བསྐུར་སོང་རེད་བ། ཨ་ནི་ཁོ་གི་དེ་ནང་ལ་སྒྲུང་ཞིག་འདུག་རེད་བ། སྒྲུང་དེ་ནང་ལ་ད་ཁོ་རང་གི་སྨྱོ་རྫས་རིགས་སྣ་ཁ་མང་པོ་ཅིག་བེད་སྤྱོད་བཏང་ནས་ཡིན་པས་ནི་ཁོ་རི་ཧེབ་ལ་འགྲོ། ཨ་ནི་དྲག་སྐྱོང་བྱུང་། ད་ཁོ་རང་གི་ལའིཕ་རྦད་དེ་སོ་བར་ལའིཕ་འགྲོ་བསྡད་རེད་ལབ་འདུག་ཨ་ནི་ང་རང་ཚོར་བ་ཅིག་ག་རེ་སླེབས་ཟེར་ན། ཨོ་ད་ཁོ་གིས་ད་སྨྱོ་རྫས་རིགས་དེ་ཚོ་བེད་སྤྱོད་བྱས་ནས་མི་འདྲ་ཁོ་གིས་སྤང་ཐུབ་ཡ་ལ་ང་ལ་ད་དངོས་གནས་དཀའ་ངལ་ཨ་རག་ཅིག་མ་གཏོགས་མེད། ངས་ཕལ་ཆེར་སྤང་ཐུབ་ས་རེད་བསམ་བསམ་ཚོར་བ་ཅིག་སླེབས་སོང་། ཨ་ནི་སྤུན་ཀྱག་གིས་རི་ཧེབ་འགྲོ་གི་ཡིན་པས་ཟེར། ཨ་ལ་ཡིན་ད་ཡིན་ལ་ཡ་ནི་རི་ཧེབ་ལ་ཡ་ཨ་ནི་རི་ཧེབ་ག་པར་འགྲོ་གི་ཡིན་ཟེར། ད་རི་ཧེབ་ག་པར་བཏང་ནས་བཏང་རོགས་གྱིས་ལབ་ཡིན། ང་རང་ལ་དཀའ་ངལ་འདུག་ད་མགོ་ཚོས་ཀྱི་འདུག་ལབ། ནང་ལ་བསྡད་སོ་སོ་གིས་སྤང་གི་ཡིན་སྤང་གི་ཡིན་ལབ་ན་ཉི་མ་གཅིག་གཉིས་སྤང་ཐུབ་ཀྱི་འདུག་ལབ། ཡང་ཉི་མ་གསུམ་པ་དེ་ལ་ཡང་ཁོ་རང་འཇགས་ཆགས་འགྲོ་གི་འདུག་ལབ་ཡིན། འདི་ངས་སྤང་ཐུབ་ས་མ་རེད། ད་ང་རི་ཧེབ་ནང་བཏང་བཞག་ན་ཡག་ས་རེད་ལབ་ཡིན། ཨ་ནི་ཕྱིས་སུ་ཁོང་ཚོ་ཡར་མར་བཙལ་ནས་ད་ང་རང་གི་སོ་རི་བསོད་ནམས་བསགས་པའི་གི་ཡིན་ན་ག་འདྲས་ན་དངོས་གནས་ཀུན་ཕན་ལ་རག་ཤག་རེད་བ། ཨ་ནི་ཀུན་ཕན་ལ་སླེབས་དུས་ག་ནས་ད་ལྟ་ཕ་གི་ལ་ད་དུས་ཚོད་ཏག་ཏག་དེ་ལ་ཡིན་ས་རེད་ཕལ་ཆེར། ང་ཕ་གི་བདེ་ལེགས་སྨན་ཁང་ལ་བོ་ཌི་ཨེལ་ཨེཕ་ཊི་དང་དེ་ཚོ་ཅེག་ཨབ་བྱེད་དུས་ག་ནས་ཨེམ་ཆི་ལགས་ཀྱིས་དོ་སྣང་སྤྲད་ནས་ཨ་ནི་གྲོད་ཁོག་ཡར་འཛེག་རོགས་བྱེད་ལབ་སོང་། གྲོད་ཁོག་འཛེག་དུས་ག་ནས་ཨ་ནི་མ་གིའི་ཤུག་ལ་ལ་དེ་ཨལ་ཊ꯭ރ་སའུན་ཌི་རྒྱག་ནས་མཁྱེན་ཤོག་ལབ་སོང་། ཨལ་ཊ꯭ར་སའུན་ཌི་རྒྱག་ནས་སླེབས་དུས་ག་ནས་ཨལ་ཀོ་ཧོ་ལིག་ཕེ་ཊི་ལི་ཝར་ཌི་ཟིས་ཆགས་ཤག་ད་དུས་ཚོད་ཏག་ཏག་ལབ་དགོས་རེད་བ། གཞན་ནི་ད་དུང་གི་ངེད་ཀྱི་རི་ཧེབ་ལ་མ་ཡོང་ནི་ ང་ཕྱི་ལོགས་ལ་བསྡད་བསྡད་པ་ཡིན་ན་ཕལ་ཆེར་ངའི་གི་ལི་ཝར་དེ་ལི་ཝར་སི་རོ་སིས་ལ་ཆགས་སྲིད་པ་རེད་བ། དེ་ནས་ག་ལེ་ག་ལེ་ང་ལི་ཝར་ཕེལ་ཆགས་འགྲོ་གི་རེད་བ། ད་དེ་དུས་ང་རང་དཔེ་བཀའ་དྲིན་ཆེན་པོ་ཡིན། མི་ནི་ཁོང་ཚོ་དཔེ་དུས་ཚོད་ཏག་ཏག་ཅིག་ལ་ང་སླེབས་ཤག་དྲན་སོང་། དེ་ནས་མར་ང་ཚོ་ཀུན་ཕན་ལ་སླེབས། ཀུན་ཕན་ལ་སླེབས་དུས་ང་ནས་དངོས་གནས་ནམ་རྒྱུན་ཡིན་ན་ད་ལྟ་བར་དུ་ངས་ཀུན་ཕན་ལ་མ་སླེབས་པའི་སྔོན་ལ་ད་ང་ལོ་39 40་སོགས་ལ་ང་ཀུན་ཕན་སླེབས་རེད། འདི་སྔོན་ལ་ངས་ཀྱི་ད་ལྟ་བར་དུ་དེ་ག་ལབ་རེད། ཡོན་ཆབ་ཁྱོན་ཕུལ་མྱོང་ཁོ་རང་མེད། ད་ཀུན་ཕན་ལ་སླེབས། ཡོན་ཆབ་ཕུལ་དང་དགེ་བཤེས་ལགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ནང་པའི་གི་ཆོས་ལབ་ཡ་འདྲ་བོ་དང་པཱ་ལགས་ཏོག་ཙམ་ཡོད་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཀུན་ཕན་ལ་ང་རང་གི་ཚོར་བ་ཡག་ཤོས་ཅིག་ག་རེ་བྱུང་ལབ་པ་ཡིན་ན། ཨེན་ཝའི་རོན་མེན་ཊི་དེ་དཔེ་ཡག་པོ་འདུག་ང་རང་ཚོ་ལ་ད་བསམ་བློ་བཏང་ཡག་གི་གོ་སྐབས་ཡག་པོ་འདུག་ང་རང་གི་མཉམ་དུ་ཡོད་པའི་རོགས་པ་ད་ང་ཕར་སི་བེ་ཆི་2018་ཀྱི་ཕར་སི་བེ་ཆི་9་ཨེ་པི་རིལ་ལ་ང་དང་ངེད་ཀྱི་རོགས་པ་གཅིག་འདུག་བཀྲ་ཤིས་ཕུན་ཚོགས་ལགས་ཤིག་འདུག་ང་གཉིས་གཉིས་རེད། བཀྲ་ཤིས་ཕུན་ཚོགས་ཁོ་རི་ཧེབ་རྒྱ་གར་གྱི་རི་ཧེབ་ལ་འགྲོ་མྱོང་ཡོད་རྐྱེན་གྱིས་ད་ཁོ་ང་ལ་སྒྲུང་བཤད་དེ་ད་རྒྱ་གར་རི་ཧེབ་ལ་དེ་འདྲ་ཡོད་རེད་དེ་འདྲ་ཡོད་རེད། ཨ་ནི་ད་ཀུན་ཕན་ལ་དཔེ་སྐྱིད་པོ་འདུག་ལབ་ནས་ཁོ་རང་ལབ་ཀྱི་འདུག་ད་ང་ཚོ་ནི་རྒྱ་གར་གྱི་རི་ཧེབ་ལ་འགྲོ་མྱོང་ཡོད་མེད་པའི་རྐྱེན་གྱིས་ད་ཨོ་ཡིན་ས་རེད་འདུག་ཅིག་དེ་འདྲའི་ཚོར་བ་ཅིག་སླེབས་འདུག་ར། དེ་ནས་དགེ་རྒན་རྣམ་པ་གིས་ཡག་པོ་ལབ་རེད། པཱ་ལགས་ཨ་ཅང་ཅང་ཡིན་བྱས། ཨ་ནི་དགེ་བཤེས་ལགས་ཀྱི་བཀའ་དྲིན་ཆེན་པོ་ཡིན། ཨ་ནི་ད་ག་ནང་བཞིན་སྨན་རྩིས་ཁང་ཡང་དཔེ་བཀའ་དྲིན་ཆེན་པོ་ཡིན། འདས་པའི་རིང་ག་དེ་ལ་སྨན་ཚང་མ་སྨན་རིན་ཚང་མ་མ་ལེན་པ་དེ་ཧྥི་རི་འདྲ་བོ་བྱས། ཨ་ནི་ང་རང་ཚོ་བསྡད་པའི་སྐབས་ལ་ད་ལྟ་དེ་དར་ལྕོག་གི་གཙང་མ་བཟོས་འདྲ་བོ་དེ་འདྲ་བྱས། སྨན་གྱི་གཙང་མ་བཟོས་ཏེ་ཅིག་ཟླ་བ་གཅིག་བྱས་ཡོད་རེད། དེ་རྗེས་ལ་དར་ལྕོག་རླུང་རྟ་དར་ལྕོག་གཙང་མ་བཟོས་བྱས། ཨ་ནི་རྒན་ཚེ་རིང་ཕུན་ཚོགས་ལགས་ཀྱིས་ཚེམ་བུ་རྒྱབ་ཡ་ཡ་ད་ཨེམ་ཆི་ལགས་ད་ལྟ་སྐུ་ངོ་བཀྲ་ཤིས་ལགས་ཀྱིས་ཞུས་ནས་དཔེ་ཆ་ང་ཚོ་ལ་དེ་བསླབ་རོགས་བྱེད་ལབ་ནས། ཨ་ནི་ང་ཚོ་ལ་ཚེམ་བུ་རྒྱབ་ཡ་བསླབ་ཡོད་རེད། ཚེམ་བུ་རྒྱབ་ཡ་ག་ར་གང་འཚམ་ཅིག་ཤེས་ཀྱི་ཡོད་ད། ཨ་ནི་ད་ཀུན་ཕན་དེ་བཀའ་དྲིན་ཆེན་པོ་ཡིན། སྨན་རྩིས་ཁང་བཀའ་དྲིན་ཆེན་པོ་ཡིན། བདེ་ལེགས་སྨན་ཁང་ཡང་བཀའ་དྲིན་ཆེན་པོ་ཡིན། ད་ཀུན་ཕན་གྱི་སྐོར་ལ་བཤད་པ་ཡིན་ན། ཀུན་ཕན་ལ་ད་ཁ་ལག་དེ་ཚོ་ཚང་མ་བོད་པའི་ཁ་ལག་ཡིན་བྱས། ད་དེ་ལ་རྒྱ་གར་རི་ཧེབ་ལ་འགྲོ་བ་ཡིན་ན་ཁ་ལག་ཚང་མ་ལོགས་ཀ་བྱས། ཨ་ནི་འདི་སྒང་ལ་བོད་སྐད་རྒྱག་དགོས་བསམ་ནས་བོད་པ་ཁ་ཤས་ལ་ནི་བོད་པ་ཁོ་རང་ཡོད་མ་རེད་ལབ་སོང་རི་ཧེབ་ནང་ལོགས་ལ། ཨ་ནི་ག་རེ་སོ་སོ་གི་ཆོས་བྱེད་དགོས་བསམ་ནས་ག་རེ་བྱེད་དགོས་བསམ་ནས་ཅིག་མེད་པ་ཡིན་དུས་གང་ནས་ནི་ཕ་མ་གི་ཡར་ཅིག་བླུགས་བཞག་ཅིག་ཁོ་ནང་ལོགས་ལ་ཁོ་གི་ཀླད་པ་དེ་འགུལ་སྐྱོད་མ་ཐེབས་རུ་བ། ཁོ་རང་གི་ཞོགས་ཀ་ནས་དགོང་དག་བར་དུ་གི་རུ་ཊིན་དེ་བེད་ཕོ་ལོ་ཕྱིན་འགྲོ། ཨ་ནི་ཟླ་བ་5་བསྡད་དགོས་ནས་ཟླ་བ་10་བསྡད་དགོས་ནས་མར་ཅིག་དོན་སླེབས་དུས་གང་ནས་ཁོ་དེ་བྷི་རེན་དེ་མེན་ཊ་ལི་ཊི་དེ་ཁོ་གི་ཅེན་ཇི་ཆགས་མ་ཐུབ་པའི་རྐྱེན་གྱིས་ཁོ་མར་ཕྱི་ལོགས་ཐོན་དུས་གང་ནས་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ནང་ལ་རི་ལེབ་སི་ཆགས་འགྲོ་གི་རེད། རི་ལེབ་སི་ཆགས་འགྲོ་གི་རེད་ཟེར་ལབ་ཀྱི་འདུག་ད་ཁོ་རང་ཚོ་རྙིང་པ་དེ་ཚོ་གིས། གཉིས་པ་དེ་ལ་ད་ཁོ་རང་ད་ལྟ་པཱ་ལགས་ཀྱི་བཀའ་དྲིན་གྱིས་ཉི་མ་ཀུན་ཕན་གྱི་ད་ལྟ་བོད་ཀྱི་ནང་ལ་ད་ལྟ་བཞུགས་བསྡད་པའི་གི་ད་ནད་པ་རྙིང་པ་དེ་ཚོ་གི་མང་པོ་ཡོད་རེད། དཀོན་མཆོག་རྡོ་རྗེ་ལགས་ཡོད་རེད། རིན་ཆེན་བྱས་པ་འདྲ་ཅིག་ཁོ་ཚོ་མང་པོ་ཅིག་གིས་ཤེ་རིང་མང་པོ་བྱས་ཡོད་རེད། དེ་ཤེ་རིང་དེ་གི་དཔེ་ཅིག་ག་ལབ་དགོས་རེད། ཁྱད་པར་ཞུ་ཤོག་ཤེ་རིང་དེ་གང་ཡིན་ཟེར་ན་ཁོ་ཚོ་གི་མི་ཚེ་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲད་པ་དེ། ད་ངས་ང་གཅིག་པོ་མིན་པ་བྱས་ནས་ང་ཚོ་མང་པོ་ཅིག་ཡོད་རེད། དེ་འདྲའི་ཕལ་ཆེར་འཕྲད་མེད་འགྲོ། ད་ང་ཚོ་ཚང་མ་ལ་སྨྱོ་རྫས་རིགས་བེད་སྤྱོད་བྱེད་མཁན་ཚང་མ་ལ་དཀའ་ངལ་གཅིག་པ་འཕྲད་ཀྱི་རེད་ཟེར་ན། ད་ང་རང་གི་བསམ་ཚུལ་ལ་འཕྲད་ཀྱི་མ་རེད་བ། ཚང་མ་ལ་རེད་བ། མི་ཚང་མ་ལོགས་ཀ་ལོགས་ཀ་རེད་བ། དཔེར་ན་ཁོ་ཚོ་མྱངས་པ་འདྲ་བོ་ད་ང་མྱངས་མ་སོང་། ཡིན་ན་ཡང་ང་རང་གི་བསམ་བློ་ག་རེ་སླེབས་སོང་ལབ་པ་ཡིན་ན། མ་འོངས་པ་གི་གལ་སྲིད་ངེད་ཀྱིས་བེད་སྤྱོད་ད་ག་རང་བྱེད་བསྡད་པ་ཡིན་ན། ང་ད་ག་རང་ལམ་ཁ་ལ་འགྲོ་ཡ་རེད་ཤག་ད་འདི་ངེད་ཀྱི་ཕིའུ་ཅར་རེད་ཤག་ཟེར་ནས་དེ་འདྲའི་གི་ཚོར་བ་ཅིག་སླེབས། གཅིག་དེ་ང་རང་ཕེ་ཊི་ལི་ཝར་ཡོད་བྱས། སྤུན་ཀྱག་དང་དེ་ཚོ་ག་ཚོད་ཀྱི་ད་ཉི་མ་ང་རང་གི་ད་སོ་སོ་སྡུག་དྲགས་ནས་གི་སྤུན་ཀྱག་ང་ལ་ག་རེ་བྱས་པ་དེ་དུས་དུས་སྐབས་ལ་བསམ་བློ་འཁོར་ཐུབ་ཡོད་མ་རེད། ཡིན་ནའི་ཀུན་ཕན་དེ་དུས་སྒང་ལ་བསམ་བློ་འཁོར་ན་བཀའ་དྲིན་ཆེན་པོ་ཡིན་ཨ་བསམ་བསམ་ཅིག་དེ་ཚང་མ་ཅིག་བསམ་བློ་འཁོར་ནས་མི་འདུག་ད་འདི་གཏོང་རྒྱུ་མི་འདུག་ལབ་ཡ་ཅིག་ད་གཏོང་རྒྱུ་མི་འདུག་ལབ་ནས་ཁོ་མི་ཚེ་ཁོ་རང་གཏོང་གི་མ་ཡིན་ལབ་འདུག་ག་ནས་ཁོ་དཀའ་ལས་ཁག་པོ་རེད་བ། ང་ཚོ་ད་མི་ཚེ་ཁོ་རང་ལབ་པ་ཡིན་ན་མི་ཚེ་ད་ལོ་5་བསྡད་ཡོད་ན་10་བསྡད་ཡོད་ན་20་བསྡད་ཡོད་ན་30་བསྡད་ཡོད་ན་འདི་ང་ཚོ་ད་ལྟ་ལབ་ཐུབ་མ་རེད་བ། ཡིན་ནའི་ཁོ་ཞེད་སྣང་འདྲ་བོ་ཞིག་སྐྱེས་འདུག་ཡིན་ནའི་ད་ང་རང་པ་བ་ད་ངེད་ཀྱི་འདི་འདྲ་ད་ང་དེ་རིང་ཉིན་མོ་འདི་ལ་གཏོང་གི་མེད་ལབ་ཡ་ཅིག་ད་ང་ཚོ་ལབ་དགོས་པ་རེད། དེ་ནས་ད་དེ་འདྲའི་ད་ཚོར་བ་སླེབས་ཀྱི་མི་འདུག་ཁོ་སོ་ཤལ་ལའིཕ་ལ་སླེབས་དུས་ག་ནས་རྦད་དེ་འདྲའི་གི་ཨ་རག་སྐོར་ལ་ཚོར་བ་ཞིག་སླེབས་ཀྱི་མི་འདུག་དེ་ཡིན་ནའི་མཚམས་མཚམས་ཅིག་ད་ག་ཅིག་སོ་སོ་གཅིག་པོ་བསྡད་པའི་སྐབས་དེ་ལ་བསམ་བློ་སླེབས་ཀྱི་འདུག་ད་སྐྱིད་གཏོང་དུས་ང་སྐྱིད་པོ་ཡོད་ཨ་བསམ་བསམ་ཅིག་ཡིན་ན་ཡང་སོ་སོ་གི་ད་ནེ་གེ་ཊིབ་ཀོན་སི་ཀུ་ཨེན་སིས་ཅིག་ཡོད་རེད་བ། བེད་སྤྱོད་བྱེད་ནས་སྐྱིད་པོ་ད་ཡོད་རེད་དེ། ཡིན་ནའི་ སྐྱིད་པོ་གི་མཉམ་དུ་ང་རང་མི་ཚེ་ནང་ལ་དཀའ་ངལ་ག་ཚད་འཕྲད་སོང་། ལས་ཀ་ལ་ལས་ཀ་འགྲོ་མ་ཐུབ། སྤུན་ཀྱག་མཉམ་དུ་སྤུན་ཀྱག་ཁ་ལག་ཅིག་ཟ་ག་འགྲོ་དགོས་ལབ་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་ཅིག་བྱེད་དགོས་བསམ་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་གི་ཚང་མ་མ་གཅིག་གི་ཚང་མ་འདི་གི་ང་དཀའ་ངལ་འཕྲད་སོང་ཨ་བསམ་བསམ་ཅིག་བྱེད་ནས་ཨ་ནི་བས་སེམས་པ་ནེམ་ནས་འོ་ད་འདི་བྱེད་ཀྱི་མི་འདུག་ད་འདི་བྱེད་པ་ན་དངོས་གནས་ང་མྱངས་ས་རེད་བསམ་ནས་མི་ཚེ་ནང་ལ་དཀའ་ངལ་ཕ་མ་ནས་ཡོད་མ་རེད་བསམ་ནས་ད་དཀའ་ངལ་ལེམ་ད་མྱངས་ས་རེད་ལབ་ནས་བས། དང་པོ་ད་ད་ལྟ་བར་དུ་ནི་ད་ཀུན་ཕན་ལ་ལོ་ཟླ་བ་5་ཚང་ནས་ལོ་གཅིག་དང་ཟླ་བ་4་གཅིག་ཕལ་ཆེར་ངས་ཀུན་ཕན་ལ་ཝོ་ལན་ཊིར་པཱ་ལགས་ལ་ཡར་ཞུས་ཅིག་བྱས་ནས་ཕ་གིར་ཝོ་ལན་ཊིར་ལས་ཀ་བྱེད་རེད། ཨ་ནི་དེ་རྗེས་ལ་ང་2020་གི་ཇན་ཝ་རི་ནང་ལ་མར་པཱ་ལགས་དགོངས་པ་ཞུས་ཡིན། ང་རང་དེ་འདྲའི་བཟའ་ཚང་ཞིག་ཐུག་ད་ང་སྦིར་ལ་མག་པ་འདྲ་བོ་ཅིག་སླེབས་བསྡད་ཡོད། ཨ་ནི་ད་ལྟ་ནས་མར་དེད་ནས་ད་ཟླ་བ་19་དྲུག་འདུག་ད་ལྟ་བར་དུ་གཙང་མ་གཙང་རྐྱང་ཀི་ལིན་ཡིན། ཨ་ནི་སྐྱིད་པོ་འདུག་དགོང་དག་ཉལ་དུས་གང་ནས་དངོས་གནས་ད་གོང་ས་མཆོག་གི་བཀའ་ཚང་མ་སྒྲུབ་ཐུབ་ཡ་ད་དཀའ་ལས་ཁག་པོ་རེད་དེ་ནི་ཁ་ཤས་སྒྲུབ་ཡས་སྒྲུབ་ཐུབ་ཀྱི་ཡོད་འགྲོ་ར་ནི་ངའི་འདྲ་བས་ནི་ངས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་ཡིན་ནས་ད་གོང་ས་མཆོག་བཀའ་ཚང་མ་སྒྲུབ་མ་ཐུབ་པ་ཡིན་ན་ད་ང་བཀའ་གཅིག་སྒྲུབ་ཐུབ་ཀྱི་ཡོད་ཨ་བསམ་ནས་མི་འདུག་བསམ་པ་དགོང་དག་ཉལ་དུས་གང་ནས་སེམས་པ་སྐྱིད་པོ་འདུག་ང་ཨ་རག་དེ་ད་བཏུང་མེད་ཨ་བསམ་བསམ་བྱས་ནས་སེམས་པ་དཔེ་སྐྱིད་པོ་འདུག་ད་འདི་ཚང་མ་པཱ་ལགས་ཀྱི་བཀའ་དྲིན་རེད། ད་ང་རང་གི་དྲག་ཡག་གི་ངའི་100%་ནང་ནས་40%་ངས་པཱ་ལགས་ཟླ་བ་ཚེ་རིང་ལགས་ལ་ཡིན། དེ་ནས་མར་100%་དུ་སྤར་བ་ཙམ་ང་རང་20%་གཅིག་ཕལ་ཆེར་དེ་ཡིན། པཱ་ལགས་བཀའ་དྲིན་ཆེན་པོ་ཡིན། པཱ་ལགས་ཀྱིས་ང་ཚོ་ལ་ང་རང་ཚོ་ཕ་གིར་ང་རང་ནད་པ་ཡིན་པའི་སྐབས་ལ་ང་ཚོ་ནོར་འཁྲུལ་བྱས་པ་ཡིན་ནའི་དཔེ་ཉེས་པ་བཏང་ཡ་དང་དེ་འདྲས་ཁྱོན་ནས་བྱེད་ཀྱི་མ་རེད། ང་ཚོ་ནོར་འཁྲུལ་གཅིག་བྱས་པ་ཡིན་ནའི་ཡག་པོ་བྱས་ནས་སློབ་གསོ་རྒྱག་གཉིས་པ་བྱས་ནས་ཡག་པོ་བྱས་ནས་སློབ་གསོ་རྒྱག་གི་རེད། ད་གསུམ་པ་བྱས་པ་ན་མི་རླུང་ལངས་གི་འདུག་བ། ཡིན་ནའི་ཁོ་རྡུང་ཡ་དེ་འདྲས་ད་ཁྱོན་ནས་རྡུང་ཡ་འདྲ་བོ་དང་ཉེས་པ་བཏང་ཡ་དང་དེ་འདྲས་ཁྱོན་ནས་བྱེད་ཀྱི་མ་རེད། སློབ་གསོ་རྒྱག་ན་སློབ་གསོ་རྒྱག་ན་མི་མགོ་ཚོས་འདུག་ང་ཚོ། ད་ཉི་མ་ནས་ང་ཚོ་ལ་སློབ་གསོ་རྒྱག་མཁན་དེ་འདྲའི་རག་ཡོད་རེད་དེ་ནི་དེ་རག་ཡོད་རེད། ཁོང་ཚོ་གིས་ང་ཚོ་ལ་ལབ་པའི་དེ་དགེ་རྒན་ཡིན་ནའི་ང་ཚོ་ཐ་མག་འཐུང་རྒྱུ་སློབ་གྲྭ་ནང་བྱུས་ཡོད་རེད། ཐ་མག་འཐུང་དུས་བྱུས་དུས་ག་ནས་ཉེས་རྡུང་བཏང་བཞག་གི་འདུག་ཉེས་རྡུང་བཏང་ན་ང་རང་གི་བསམ་ཚུལ་ལ་འདི་སོ་ལུ་ཤན་མ་རེད་དྲན་གྱི་འདུག་ར། ཁོ་ལ་ཡག་པོ་བྱས་ནས་སློབ་གསོ་རྒྱག་པ་ཡིན་ན། འོ་འདི་བཏུང་བ་ཡིན་ན་མ་འོངས་པ་ལ་དེ་འདྲའི་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་བ། ཕིའུ་ཅར་གྱི་དེ་འདྲའི་ཀོན་སི་ཀུན་སེས་ཡོད་ར་རི་ཛལ་ཊི། འདི་ལབ་པ་ཡིན་ན་ཕལ་ཆེར་སྤུ་གུ་འདི་ཡག་ག་མགོ་ཚོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཤར་བ་ཡིན་ན། ཁོ་ད་ལྟ་ཤར་རེད་སྤུ་གུ་འདི་བཞེས་ཀྱི་རེད། ནེག་སི་ཊའིམ་ཁོ་གིས་བཏུང་སྲིད་པ་རེད་བ། ད་ང་རང་གི་བསམ་ཚུལ་དང་ང་རང་གི་འདི་ཡིན་ཉམས་མྱོང་འདྲ་བོ་ཅིག་ང་རང་གི་མི་ཚེ་གི་ཉམས་མྱོང་འདྲ་བོ་ཞིག་ད་ག་རང་ཡིན། ཨ་ནི་ད་དེ་རིང་འདི་ལ་དེ་འདྲའི་འདྲ་བོ་ཅིག་ཡིན། དུས་ཚོད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། མཐའ་མ་དེ་ལ་སྨན་རྩིས་ཁང་ལ་དཔེ་ཐུགས་རྗེ་ཆེ་ཡིན། སྐུ་ངོ་དབུ་འཛིན་ལགས་ལ་དཔེ་ཐུགས་རྗེ་ཆེ། དེ་ཚང་མ་ཞུ་བའི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་དཔེ་ཡིན། ལགས་སོ་ཐུགས་རྗེ་གནང་སྐུ་ངོ་ལགས། ཨོ་བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། སེང་གེ་ན། གོ་འདུག་ཨོ་བཀྲ་ཤིས་བདེ་ལེགས་སྐུ་ངོ་ཟླ་བ་ལགས་ལ་གཅིག་འདི་གཅིག་ད་ཅིང་སྐུ་ངོ་ཟླ་བ་ལགས་ཀྱིས་འདི་གསུང་གི་འདུག་དེ་ལ་འདི་སྡེ་ཚན་མང་པོ་ཅིག་གྲངས་བསྒྲིགས་ནས་འདི་ནང་ཆོས་དང་འདི་བསླབ་ཡ་དང་སྨན་གྱི་འཛིན་གྲྭ་དང་མང་པོ་ཞུ་འདུག་ར། སྐུ་ངོ་ལགས་ད་ག་བསམ་འཆར་རང་ཡིན། འདི་མིའུ་ཟིག་ཐེ་ར་པི་འདྲ་བོ་ཅིག་ཡོད་ན་སྐུ་ངོ་ལགས་ཟློས་གར་དང་འདི་ནི། འདི་ཡོད་རེད། མིའུ་ཟིག་ཐེ་ར་པི་ཡོད་རེད། ཝོག་ཐེ་ར་པི་ཡོད་རེད། ཨ་ནི་ཌན་སི་ཐེ་ར་པི་ཡོད་རེད། ད་ཡིན་ནའི་ཉི་མ་རྟག་པར་ཞིག་ཡོད་མ་རེད། ཡིན་ནའི་ང་ཚོ་ཅིག་གཟའ་སྤེན་པ་རེད། ཨོ་ཀེ་ཤ་ནལ་རེད། ལྷག་དོན་དུ་ད་ལྟའི་སྐབས་ལ་ཡང་ཀའུན་སི་ལར་བུ་མོ་གཉིས་ཅིག་གིས་ད་རྣམ་རྒྱལ་ལྷ་མོ་ལགས་ཁོང་ཚོ་བྱས་གཞོན་གཞོན་བྱས་ཨ་ནི་འདི་འདྲས་འཁྲབ་སྟོན་བྱས་དང་ཟློས་གར་བསླབ་པའི་དེ་ཚོ་དཔེ་ཡག་པོ་བསླབ་གནང་གི་ཡོད། ལགས་སོ་ལགས་སོ་ཐུགས་རྗེ་གནང་། ད་རང་ཞུ་དགོས་བསམ་ས་ནི་ཨེམ་ཆི་ལགས་དང་དེ་འདྲ་བསམ་ཚུལ་གསུང་གནང་མཁན་ཁོ་རང་ཚང་མ་ལ་ཐུགས་རྗེ་གནང་ཞུ། ད་ལྟ་བསྟན་འཛིན་དབྱངས་སྐྱིད་ལགས། ད་ལྟ་ང་ཚོའི་སྐར་རྩིས་ངོས་ནས་ད་ལྟ་མ་གིར་ད་ཁོ་ཚོ་དྲག་སོང་ན་ཕར་ཚུར་ཕེབས་ཀྱི་རེད་བ། ད་ལྟ་མ་གིར་ཡོད་པ་ད་16 18་ཡོད་དུས་ཁོ་ཚོས་ག་སོ་རེད་དེ་སྐྱེས་ཚེས་ཐོག་ནས་དེ་བྱས་བྱས་སྨན་བཅོས་བྱེད་སྟངས་མ་འོངས་པའི་ཡང་དེ་འདྲ་སྐོར་ཐུབ་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་ཁྱེད་ཚོ་དེ་འདྲ་བྱས་བྱས། དེ་མ་ཐུབ་པ་ལའོ་ལའོ་ལའོ་གོང་ལ་དེ་འདྲ་ཁོ་རང་ཚོ་གི་འདྲ་བོ་བྱས་ན། ད་དེ་འདྲ་ཨེམ་ཆི་ལགས་ཀྱིས་འདི་གོང་ལ་གསུངས་སོང་ཨ། འདི་མང་ཆེ་སེམས་ཁམས་ལ་མ་བདེ་བ་དང་ཨ་ནི་ཁོ་རང་ཚོ་གཤིས་སྤྱོད་དང་དེ་ཚོ་ཡང་འདི་ཡང་རྩིས་ཀྱི་ཐོག་ནས་ཁོ་རང་ཚོ་གི་ལོ་ཟླ་དང་དཔག་པའི་གཤིས་ཀ་དང་དེ་ཚོ་ཡང་འགྱུར་བ་བཏང་ཡ་དང་དེ་འདྲའི་གི་སློབ་གསོ་ཡང་ཡོང་ཐུབ་རེད་གསུངས་དང་། ལའོ། ད་དེ་ཌོག་ཊར་རྣམ་རྒྱལ་ལྷ་མོ་ལགས་དེ་དགོངས་གཅིག་དུས་ཚོད་ཅིག་བཟོས་དེ་ཅིག་གནང་ན་གོ་སྙིང་ཆོག་སྙིང་འདི་ནི་མ་ཉེ་པོ་རེད་བ། ད་དེ་ཚེ་ནས་ད་ལྟ་བསྟན་འཛིན་དབྱངས་སྐྱིད་ལགས་ཕེབས་ན་འདྲ་གཞན་པ་ཅིག་སུ་དུས་གསུངས་ན་བས། ཁོ་ཚོ་མ་ག་ཡོད་པ་དེ་ Date of birth དེ་ཚོ་དང་གཅིག་ནས་ཨ་ནི་དེ་ནས་ག་རེ་གནང་ཡ་འདུག་ཁོང་ལ་འོ་དེ་ཡོད་ན་ཡག་པོ་སོང་། ག་ན་ན་ང་རང་ཡིན་ནའི་ཁ་སང་ཁོང་ཚོ་གི་ལོ་རྟགས་དེ་ཚོ་བྱས་ནས་ར། ཡང་ང་རང་ཏིས་ཅིག་ལོ་ཐོ་འགྲོ་ད་ཨེ་འདྲ་བྱས་ནས་རོགས་པ་འདི་ལ་སྐད་ཆ་དྲིས་འདུག་བྱས་བྱས་ཡིན་ར། ཨེ་འདྲ་ག་ན་ན་རྩིས་ཀྱི་ལམ་ནས་ཡང་ཨེ་འདྲ་བཅོས་ཡ་འདི་འདྲ་མང་པོ་འདུག་ཨ་ནི་གལ་སྲིད་ཡང་འོ་འདྲ་ཡོད་ན་ཡག་པོ་ཡོད་ས་རེད། ལགས་སོ། ལོ་དེ་འདྲ་ཨམ་ཆི་ལགས་ད་མ་འོངས་པ་ཨམ་ཆི་ལགས་བ་ལ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། ཨ་ནི་ནད་པ་ལ་དངོས་སུ་འབྲེལ་བ་ཆགས་བསྡད་ཡོད་ར་ན་ཨམ་ཆི་ལགས་ག་རེ་དོགས་འདྲི་དང་དཀའ་ངལ་ཡོད་ན་ཡང་སྡེ་ཚན་ལ་ཐད་ཀར་འབྲེལ་བ་གནང་ན་ར་ཨམ་ཆི་ལགས། ང་ཚོ་ད་ནི་ཕན་ཐོགས་པ་དང་ཐུགས་ཕན་གསོ་བ་ཡིན་ན་ལ་ཞབས་འདེགས་ཞུ་ཡ་ཡིན། ལགས་སོ། ད་ལྟ་ཞོར་དུ་ཅིག་ཞུས་ན་སྐུ་ངོ་དབུ་འཛིན་ལ་གཙོ་བོ་བྱས་པའི་གི་རྣམ་པ་ཚོ་ད་རྩིས་ཀྱི་སྡེ་ཚན་ཡིན་ན་རེད། སྨན་བཅོས་ཀྱི་སྡེ་ཚན་ཡིན་ན་རེད། ད་ལྟ་ང་ཚོ་ག་ཅིག་གོང་དུ་ཨམ་ཆི་ལགས་གསུངས་པ་ནང་བཞིན་ང་ཚོ་གི་ཌི་ཊོག་སི་དེ་བྱས་ཏེ་ད་ལྟ་བདེ་ལེགས་སྨན་ཁང་གི་དེ་བྱེད་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ཕ་གའི་དམིགས་སུ་བཀར་ནས་ཌི་ཊོག་སི་བྱས་ཏེ་ཁང་པ་བྱས་ཟུར་རྒྱབ་ནས་བྱས་ཡོད་རེད། ཡིན་ནའི་གི་བོད་པའི་སྨན་གྱི་ཐོག་ནས་དངོས་གནས་ཌི་ཊོག་སི་གི་ཆེད་དུ་དེ་འདྲའི་གི་སྨན་སྦྱོར་རོགས་ཅིག་བྱེད་ཐུབ་པ་ཡིན་ན་ད་གིན་དུག་འདོན་ཟེར་བ་ཟེར། དུག་ནད་ཀྱི་ད་སྨན་གཞུང་གི་ཐོག་ནས་དེ་འདྲའི་གི་རི་སར་ཆི་ཡིན་ན་ཡང་ཡོད་བསྡད་པ་ཡིན་ན་རེད། ག་ཅིག་དེ་འདྲའི་ཐོག་ནས་ང་ཚོ་ཌི་ཊོག་སི་བྱས་དོན་དག་ཅག་ལ་ཡང་སྨན་དེ་འདྲ་བཟོས་ཡོད་ན་ད་ང་ཚོ་ཐའི་ལེན་དེ་བ་ཅིག་ལ་དེ་འདྲའི་རང་གི་ནེ་ཅུ་རལ་དེ་འདྲའི་ཧར་བལ་མེ་ཌི་སིན་དེ་འདྲའི་གི་ཨ་ནི་བྱས་ནས་སྨན་བཅོས་བྱས་ནས་གི་ཨ་ནི་ངན་གོམས་པ་དེ་འདྲའི་ནད་པ་སངས་ཡ་ལ་ཡང་ཡག་པོ་བྱུང་བསྡད་པ་དང་ཡག་པོ་ཡོད་པ་དང་སྐད་གྲགས་ཆེན་པོ་ཡོད་པ་ཞིག་འདུག་འོ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་རང་ཚོའི་སྨན་གཞུང་ནང་ནས་ཇི་འདྲའི་གི་ག་སོ་ད་དུག་འདོན་གྱི་ཐོག་ནས་གི་བརྟག་དཔྱད་དུག་འདོན་བྱས་པའི་ཐོག་ནས་དེ་འདྲའི་གི་བྱས་ཐོག་ལ་ཡང་ཅིག་སྨན་སྦྱོར་རོགས་འདྲ་བྱེད་ཐུབ་ན་སྨན་རོགས་བཟོ་ཐུབ་ན་ཕན་ཐོགས་ཆེན་པོ་མི་ཡོང་ས་ད་འདི་ད་ག་རེ་ཟེར་ན་ཕན་ཐོགས་ཆེན་པོ་ཡོང་བའི་རྒྱུ་མཚན་དེ་སྤྱིར་བཏང་བོད་སྨན་ཁོ་རང་ཅིག་ཕན་ཐོགས་པོ་ཡོད་པ་དང་ཁྱབ་བསྒྲགས་ཆེན་པོ་དང་ད་ཅིག་ཞུ་ཅིག་ད་ཡག་པོ་ཕན་ཐོགས་ཆགས་བསྡད་ཡོད་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་སྤྱི་ནང་ལ་ཡང་དེ་འདྲའི་གི་དཀའ་ངལ་ནད་པ་ནད་ངན་ངོན་གྱི་དཀའ་ངལ་ཡོད་བསྡད་པ་ཚོ་ལ་ཕན་ཏན་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་འོ་དེ་དེ་གཅིག་རེད། འདི་ནང་བཞིན་ད་ལྟ་གོང་དུ་ཤོད་ན་ཅིག་རྩིས་ཀྱི་ཐོག་ནས་ཡིན་ན་རེད། སྨན་གྱི་ཐོག་ནས་ཡིན་ན་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡང་ཅིག་གཞོན་སྐྱེས་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་དེ་ད་མ་ག་ལ་ཡིན་ནའི་གི་ཐ་མག་ཉལ་ཐ་བཏུས་ནས་གི་སེམས་ཁམས་བདེ་པོ་མ་ཆགས་རྒྱུ་དེ་བད་ཀན་ཨེམ་ཆི་ལགས་གསུངས་ནས་མང་པོ་ཡོང་བསྡད་འདུག་ཡང་འགའ་ཤས་དང་པོ་སེམས་ཁམས་བདེ་པོ་ཏིས་མེད་པ་བྱས་དེ་འདྲའི་གི་དཀའ་ངལ་བྱས་ཨ་ནི་ཡང་དེ་འདྲའི་གི་རྒྱུ་ཡང་ཞུ་སྨན་ཟ་ཡ་སོགས་དང་ཆང་རག་འཐུང་ཡ་ཆགས་རྒྱུ་འདྲ་ཡོང་བསྡད་འདུག་བྱས་ཙང་གང་ཅི་མདོར་བསྡུས་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་དཔེ་བྱས་ན་ང་ཕྱོགས་བསྐྱོད་ད་ག་ལ་གང་འཚམ་ཕྱི་དུས་བྱས་ནས་ག་ལ་གང་འཚམ་ཕྱིན་ཡོད་དེ། ང་ཚོའི་གི་ས་གནས་ཁག་ནང་ལ་ཡ་ཅིག་ཧ་པ་པུར་དང་ལྡེ་ར་ལྡུན་གཡས་གཡོན་ལ་ཡ་ངའི་སྔོན་མ་ཐེངས་མ་ཅིག་ད་ཕྱིན་དུས་ཙམ་པ་དཔེ་ཆ་རྒྱ་ནད་པ་བརྒྱད་དགུ་བཅུ་གྲངས་ཅིག་ང་ཚོ་ཐུག་ཡོང་། འགའ་ཤས་ལ་དངོས་གནས་ཀྱི་དཀའ་ངལ་ཅིག་ནད་པ་དེ་མཉམ་དུ་བཞག་ན་ནི་ཁོ་ལྟོ་གོས་བཙལ་ཡ་ལ་ཁག་པོ། ནད་པ་དེ་བློས་བཏང་བ་དེ་བྱས་ན་ནི་སྙིང་རྗེ་ཁོས་གང་བྱུང་མང་བྱུང་དུ་བ་བྱས་ཡོང་བསམ་པ་དང་ཁོ་ལ་ཡ་ད་གུས་ཕྱག་ཡོང་གི་བསམ་དེ་འདྲའི་གི་དཀའ་ངལ་ཡོད་ཐལ་བ། ད་ལྟ་ང་ཚོ་དེ་ང་ཚོ་ཁ་ཚ་ཀུན་ཕན་གྱི་ད་ཅིག་སྨྱོན་པ་སོགས་ར་སེམས་ཁམས་བདེ་པོ་མེད་མཁན་གྱི་ཅིག་གི་ཅིག་ཁ་སོ་ཛ་དྲག་པོ་དང་ཁ་སོ་རེད་པ་ཁ་སོ་རེད་དྲག་པོ་ཡིན་མཁན་མེད་མཁན་དེ་འདྲའི་ཅིག་ལེན་ཐུབ་ན་བསམ་པའི་དེ་འདྲའི་གི་ང་ཚོ་བསམ་བཏང་བསྡད་ཀྱི་ཡོད། དེ་ཚོ་དེ་འདྲའི་སོང་ཙང་ཅིག་སྨན་རྩིས་ཁང་གི་ད་ཅིག་དེ་འདྲ་མཐུན་རྐྱེན་དང་གང་ཅིའི་ཐོག་ནས་ད་ཀུན་གོ་ལས་ཚང་མས་ཧུར་ཐག་པ་ད་གནང་དགོས་རེད། ད་དེ་འདྲའི་སོང་ཙང་སེམས་ཁམས་བདེ་པོ་མེད་མཁན་གྱི་ད་རྣམ་རྒྱལ་ལགས་ཀྱིས་ཕ་གིར་གནང་བ་ནང་བཞིན་གྱི་དེ་འདྲའི་ཐོག་ལ་ཡ་ཤུགས་སྣོན་འདྲ་བོ་ཅིག་རྒྱབ་ཐུབ་ཡོད་ན། བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་སེམས་ཁམས་བདེ་པོ་མེད་མཁན་དེ་འདྲ་མང་འགྲོ་བའི་དུས་ཚོད་སྤྱི་ལ་ཡང་ཕན་ཐོགས་ཡོང་བ་དང་ལྷག་དོན་དུ་ཀུན་ཕན་ནང་ཡོང་བསྡད་མཁན་གྱི་ནད་པ་དེ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ཅག་དེ་ཚོ་དེ་གཉིས་ཀྱི་ཐོག་ལ་ཡང་ཅིག་སྐུ་ངོ་དབུ་འཛིན་གཙོ་བོ་བྱས་པའི་ད་རྣམ་པ་ཚོས་འབྲེལ་ཡོད་ཚོས་ཀྱི་དེའི་ཐོག་ལ་དགོངས་པ་བཞེས་ཐུབ་ན་ཕན་ཐོགས་ཆེན་པོ་མི་ཡོང་བསམ་པ་དེ་ང་རའི་བསམ་འཆར་རོ་ཅིག་ཡིན། ཧེ་ལོ། ནོ། གོ་གི་འདུག་ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ། ཨོ་གོ་གི་འདུག་ང་རང་གི་དྲི་བ་ཞིག་ཨེམ་ཆི་ལགས་ལ་ཡོད། ང་རང་དེ་ད་ང་ཚོའི་ལོ་ཕྲུ་གུ་གསུམ་གྱི་ང་ཚོའི་རི་ཧེབ་ཅིག་ང་ཚོ་རོ། རྡོ་རྗེ་གླིང་གི་འགྲམ་སི་ལི་གུ་རི་ས་ཆ་ལ་རེད། ཨ་ནི་ང་རང་ཚོ་རོགས་པ་གསུམ་ཆ་གཉིས་མ་ང་རང་ཚོ་རྒྱ་གར་རི་ཧེབ་ལ་ང་ཚོ་ཚང་མ་མང་པོ་བསྡད་ཚར་རྒྱུ་ཅིག་ཡིན། ཨ་ནི་ད་དེ་དུས་ང་ཚོའི་ཝིད་ཌྲོལ་ཕེས་དང་དེ་ཚོ་ཨ་ནི་ཨི་ནི་ཤལ་སི་ཊེཇ་རེད། དེ་ཚོ་ཚང་མ་ང་ཚོ་པར་སོ་ནལ་ལེ་ཝལ་ལ་ང་རང་ཚོ་མཐོང་མྱོང་། ཚང་མ་མང་པོ་མཐོང་མྱོང་རེད་བ། ཨ་ནི་ད་ལྟ་ང་ཚོའི་རི་ཧེབ་ང་ཚོ་བོད་པ་ཕྲུ་གུ་རང་གི་རི་ཧེབ་ཅིག་ཁ་ཕྱེ་ནས་ད་ང་ཚོ་རང་གིས་རན་བྱེད་དུས་ཙམ་པ་ལ། ཨ་ནི་ད་ད་ཅི་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་སྨན་རྩིས་ཁང་གི་ཨིན་བོལ་མེན་ཊི་འདྲ་བོ་ཅིག་དང་ཀོན་ཊི་བི་ཡུ་ཤན་འདྲ་བོ་ཅིག་དང་དེ་འདྲས་ད་རྩིས་ཀྱི་ཐོག་ནས་དེ་འདྲས་ལྟ་ཡ་རེད་གསུངས་འདུག་ད་འདི་ག་འདྲས་ར་ཅིག་ཡིན་ན་བསམ་ན་ང་དྲི་བ་ཅིག་ཡིན། གལ་སྲིད་ད་འདི་ང་རང་ཧ་མ་གོ་གི་སྐད་ཆ་དེ་འདྲ་ཡོད་ན་ང་ཚོ་དེ་ཕན་ཐོགས་ཡོད་ས་རེད། དེ་སྐད་ཆ་དེ། རྩིས་པ་ཅིག་གིས་ལན་གནང་ན། རེད། སྐར་རྩིས་པ་ཞིག་དང་། ཧེ་ལོ། སྐུ་ངོ་ལགས། ལོ། ཨ་ལས་ད་ལྟ་འདི་སྐར་རྩིས་གསུང་གི་ཡོད་ན་དྲི་བ་གནང་མཁན་གྱིས། ཁོ་རང་ད་ལྟ་འདི་སྐར་རྩིས་ཐོག་ནས་ངེས་ཅན་གྱི་ཕན་ཐོགས་སྒྲུབ་ཐུབ་ཀྱི་རེད་ཅིག་གསུང་གི་འདུག་དེ་ཡང་ག་འདྲའི་རེད་ཅེ་ན་གསུང་གི་འདུག་དེ་ཅིག་ཨ་ལས་རེད། བཤད་སྐྱོན་ན་ཁོ་རང་དེ། ལའང་། མ་རེད། ངས་འདི་ཅིག་ཞུ་དགོས་བསམ་སོང་། ད་སྐར་རྩིས་ཀྱི་ལམ་ནས་ད་དེ་འདྲ་ང་ཚོ་གི་ཌྲག་ཨེ་ཌིག་ཡིན་ནའི་རེད། ད་ངན་པ་དེ་གོམས་བསྡད་རྒྱུ་དེ་འདི་རྦད་སེལ་ཐུབ་ཀྱི་རེད་ཞུ་གི་མེད་རེད་བ། དེ་འདྲ་ཨེམ་ཆི་ལགས་ཀྱིས་ནད་པ་ལ་དངོས་སུ་ཨེམ་ཆི་ལགས་དང་ནད་པ་ལ་བཅར་འདྲི་བྱེད་དུས་ཨ་ནི་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་ཨེམ་ཆི་ལགས་ཀྱིས་མཁྱེན་རྟོགས་བྱུང་འདུག་བ། ད་དེ་འདྲའི་ང་ཚོ་གི་རྩིས་ཀྱི་ལམ་ནས་ད་སོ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 ་ལོ་ཟླ་སོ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 ་ལ་གཤིས་ཀ་དང་གཅིག་གཏན་འབེབས་འགྲོ་ཡོད་ར། ད་སོ་སོ་འདི་ཡ་གཤིས་ཀ་འགྱུར་བ་བཏང་ཡ་དང་དཀའ་ངལ་གྱི་འདི་གདོང་ལེན་བྱེད་ཐུབ་ཡ་ལ་ཕན་ཐོགས་ཀྱི་རེད་ཞུ། ཡང་རྩིས་ཀྱི་ལམ་ནས་ཞབས་རིམ་འདི་བྱས། ལག་ལེན་འདི་དང་ཁྱེད་ཚོ་ངན་གོམས་འདི་རྦད་མེད་པ་ཆགས་ཀྱི་རེད་འདི་ཞུས་མེད། ཡང་འདི་དཀའ་ལས་ཁག་པོ་རེད་བ། འདི་རང་ཚོ་ད་བརྒྱུད་རིམ་འདི་ནང་ལོགས་ལ་དེ་འདྲ་ངན་གོམས་འདི་སྤང་ཡ་གི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་རྩིས་ཀྱི་རོགས་པ་བྱེད་ཐུབ་ཀྱི་རེད་ལབ་ཞུས། ཨ་ནི་འདི་ཅིག་ཞུ་དགོས་བསམ་སོང་། ཁོ་རང་རྡོ་རྗེ་གླིང་ཕྱོགས་ནས་རེད་འདུག་བ་སྐུ་ངོ་ལགས། ལགས། ལགས། ང་རང་འདི་སུ་ན་ད་ནས་ཡིན། ཨ་ལས་ལས། རྡོ་རྗེ་གླིང་ས་ནས་རེད། ལགས་འོང་འདི་ད་ཞུས། ཨ་ལས། ལགས་སེ། ཡང་དེ་ཡོད་ཀྱི་མཚམས་མཚམས་ངེད་ཚོའི་གོ་ལོག་ཐེབས་སྲིད་རོ། ཡང་རྩིས་ནས་འདི་གཅིག་བྱས་ན་རྦད་མེད་པ་ཆགས་ཡ་འདྲ་ཡོད་ན་འདི་གོང་སྲིད་རེད། སྤྱིར་བཏང་ཡིན་ན་ང་ཚོ་ཆུང་དུས་ནས་རྩིས་འདི་ཤར་དགོས་གལ་ཆེན་པོ་རོ། འདི་ནང་ལོགས་ལ་ཡང་གའི་སྤང་བླང་དང་ཚུལ་དང་ཚུལ་བཞིན་པ་སོ་སོ་ཧ་གོ་དུས་འདི་གཉིས་ནས་རང་སོ་སོ་གི་གདོང་ལེན་ཐུབ་ཚུལ་རོ། འོ་འདི་བཞིན། ལགས་སེ། ལགས་སེ། ཐུགས་རྗེ་ཆེ་གནང་། འདི་ང་དྲི་བ་གཉིས་པ་ཅིག་ང་ཚོ་ཨེམ་ཆི་ལགས་སྨན་རྩིས་ཁང་ནང་རོ། ད་ད་ལྟ་ང་ཚོ་ཌི་ཊོག་སི་གི་བེ་སི་ཊི་ཊ੍ރི་ཊི་མེན་ཊི་འདི་ང་ཚོ་དེ་ཊ੍ރི་ཊི་མེན་ཊི་སི་ཊར་ཊི་བྱེད་དུས་ཙམ་པ་ལ། ཨ་ནི་ང་ཚོས་ཚང་མ་སྨན་ཚང་མ་ང་ཚོ་རྒྱ་གར་སྨན་དེ་ཕྱི་ལོགས་སྨན་དེ་ཌི་ཊོག་སི་ད་ལྟ་ང་ཚོ་ཌོག་ཊར་གྱིས་པི་རི་སི་ཀ་རའིབ་བྱེད་ཀྱི་ད་ག་རང་ཀོན་ཊི་ནིའུ་བྱེད་དགོས་རོ། དེ་ལས་མིན་པ་ཡང་ང་ཚོ་སྨན་རྩིས་ཁང་ལ་སྨན་དེ་འདྲའི་ཅིག་ད་ང་ཚོ་ནར་ཝི་ཀོན་ཊོལ་བྱས་དང་འདི་ད། ད་ང་ཚོ་ཨལ་ཊྲ་སའུན་ཌི་ལབ་དང་ད་ལིབ་རེམ་དང་ད་བ་མིག་དེ་ཚོ་ང་ཚོ་ཀོན་ཊི་ནིའུ་བྱེད་དགོས་རེད་བ། ད་དེ་མེད་པ་ཡང་སྨན་རྩིས་ཁང་ལ་སྨན་དེ་འདྲ་ཡོད་ན། དེ་འདྲ་ཅིག་ག་འདྲ་འོ་འདི་ད་ཏན་ཏན་ཡོད་པ་འདྲ་ཞིག་རེད་ར། ད་ཌི་ཊོག་སི་བྱེད་ཡ་གི་སྨན་དེ་ཚོ་ད་ཁ་སང་སྤྱིར་བཏང་གི་ང་ཡང་ཌི་ཊོག་སི་གི་སྨན་དེ་འདྲའི་སྐོར་ད་ངས་ཤེས་ཀྱི་མེད་ར། ཡིན་ནའི་ཌི་ཊོག་སི་གི་སྨན་དེ་ཚོ་ག་རེ་ཆེད་དུ་བཏང་གི་འདུག་ལབ་ནས་ངས་ཁ་སང་ལྟ་ཡིན་པ། ཨ་ནི་འདི་ཚོ་ཤུགས་ཆེ་འདྲ་ཅིག་ཨིན་དེ་ད་ཝི་ཌྲོ་དེ་སི་ཊོབ་བྱེད་དུས་སྐབས་ལ་ཨ་ནི་དངངས་སྐྲག་སྐྱེ་ཡ་དང་ཨ་ནི་སིམ་ཊམ་མང་པོ་ཞིག་བྱུང་གི་འདུག་ཨ་ནི་འདི་ཚོ་མ་བྱུང་བའི་ཆེད་དུ་བཏང་གི་འདུག་སྨན་འདི་ཚོ། ཨ་ནི་འདི་འདྲ་བྱེད་ཡ་ཆེད་དུ་ང་ཚོ་སྨན་ཏན་ཏན་ཡོད་རེད་ར། ཨ་ནི་སྨན་འདི་ཡོད་མ་ཟད་ཀྱི་ཨ་ནི་སྨན་གྱི་ཕན་ཐོགས་རེད་བསམ་གི་འདུག་ད་ང་ཚོ་གི་ལབ་ན། ད་ལྟ་འདི་ཚོ་རྟགས་མཚན་མང་ཆེ་བ་ཅིག་ཨ་ནི་རླུང་གི་ན་ཚ་དང་དེ་འདྲ་ལ་བཞག་གི་ར། ཨ་ནི་འོ་དེ་གི་ཨ་ནི་རླུང་སྨན་དེ་འདྲ་ཡོད་པ་འདྲ་ཞིག་རེད། ད་མ་གཞི་ལས་ཀ་ཞིག་འདུག་སྒོ་ཅིག་བཙུགས་པ་ཡིན་ན། ཨ་ནི་ག་འདྲ་གཅིག་ལ་གཅིག་བརྒྱུད་བྱས་ཏེ། ཁོ་མང་པོ་ཀྱང་ད་ལྟ་ཌོག་ཊར་རྣམ་རྒྱལ་ལྷ་མོ་ལགས་ཕ་གིར་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་མ་ག་ད་གནས་ཚུལ་མང་པོ་ཅིག་རྟོགས་པ་དང་། ཨ་ནི་དེ་རིང་དེ་ཁ་ས་དྲ་ཐོག་ལ་དེ་ཁོ་དེ་གསུངས་སོང་། ད་དུང་ད་ཕ་གིར་དངོས་སུ་དེ་ད་ནད་གཞི་ཕོག་པ་སོགས་ལ་གང་ལྟར་ཡར་བཅུག་པ་དེ་ཚོ་མཉམ་པོ་ཅིག་འབྲེལ་བ་ཅིག་ཡོད་དུས། ད་དེ་ཚོ་མང་ང་གཞིས་ཆགས་ཁག་ནས་ཡོང་གི་ཡོད་རེད་བ། གཞིས་ཆགས་ཚང་མ་ལ་ང་ཚོ་སྨན་རྩིས་ཁང་དེ་ཁོ་དེ་ཡོད་རེད་བ། ཨ་མའི་ཨེམ་ཆི་དེ་འདྲ་གཏུག་ཡོད་ཀྱི་རེད་ཁོ་དེ། ད་ཡིན་ནའི་ཁོ་དངོས་སུ་ལས་ཀ་ཞིག་འདུག་འགོ་བཙུགས་ན་ནི་ཁོ་ནས་ཁོ་ག་སུ་རེད་ཅིག་རྒྱ་ཆེ་རུ་འགྲོ་ཡ་འདྲ་བོ་དང་། དེ་ནས་ད་ལྟ་མ་གི་ད་ལྟ་འཇམ་དཔྱད་ཀྱི་རིགས་དང་། ད་ནང་བཞིན་སྐར་རྩིས་ཀྱི་དེ་ཚོ་ཡིན་ན། དེ་ཚོ་དེ་ཡོད་རེད་བ། ང་ཚོ་བ་ན་ཚ་དེ་འདྲའི་ཡོང་དུས་བླ་མ་ཐེངས་མ་མང་པོ་བཅར་ཐུགས་དམ་གནང་ཞབས་རིམ་འགྲོ། ད་ནང་བཞིན་ཨེམ་ཆི་དེ་འདྲའི་འདུག་མཐའ་མ་མཐའ་མ་དེ་ཡང་རྩིས་ཅིག་སྐར་རྩིས་པ་རྩར་ཕྱིན་ན་ཟེར་ཡ་གི་དེ་འདྲའི་དེ་ཡོད་རེད་བ། ཁོ་ཟེར་དུས་ད་དེ་སྨན་པ་དང་སྐར་རྩིས་པ་དང་བླ་མ་དང་དེ་ཚོ་ཚང་མ་གཅིག་ལ་གཅིག་བརྟེན་པའི་དེ་གང་ལྟར་དེ་རེད། ཁོ་སེམས་ཁམས་ཀྱི་དེ་ནས་སྒོ་འབྱེད་དགོས་ཡ་དང་རྩིས་ཐོག་ནས་ད་ལྟ་ག་སུ་རེད། མང་པོ་ཞིག་གང་ལྟར་ཁོ་ན་ཡ་ནད་པ་ལ་ཡི་ཁོ་ན་ཡ་ཡོད་རེད། ལྷག་པར་དེ་མ་གི་ཀུན་ཕན་གྱི་ད་ལྟ་མ་གི་བཞུགས་བསྡད་མཁན་ཚོ་དེ་བས་ཀྱང་ དངོས་གནས་ཁོ་ན་ཚ་ཕོག་ཡ་ཁོ་རང་དེའི་སྐབས་སྔོན་དུ་བ་ནས་དེའི་སྐོར་ཅིག་འདྲ་བྱས་ན་དུས་ཚོད་ག་དུས་ག་འདྲ་རེ་ཡོང་དགོས་ག་འདྲ་ཡོང་དུས་ཚོད་ཏོག་ཙམ་ག་གང་ཚོད་ཚོད་ཐིག་པོ་བྱས་གསུང་ཐུབ་ཐུབ་དགོས་ཡ་རེད་བ། ཁོ་ཅིག་ཐུབ་དགོས་ད་ཡང་ཁོ་བརྒྱ་ཆ་100་མ་ཐེབས་པ་ཡིན་ནའི་ག་ལ་གང་འཚམ་གྱི་ཁོ་རང་ས་བཀྲ་བཟོ་འདྲ་ཅིག་ཆགས་འགྲོ་བ་རེད་བ། དེ་ལམ་སྟོན་ཅིག་ཁོ་དེ་ཡིན་དུས། དེ་ཚོ་རྣམ་རྒྱལ་བླ་མ་རིན་པོ་ཆེ་ད་ལྟ་ཅིག་སློབ་ཕྲུག་ཚོ་འཛིན་གྲྭ་ཅིག་ཁྲིད་ཀྱི་ཡོད་རེད། ཁོ་ཚོས་དྲི་བ་དྲིས་པ་རེད། མ་གི་སེམས་ཁམས་ཀྱི་ཐོག་ལ་དང་བླངས་ལས་བྱེད་དེ་ཚོ་དང་འབྲེལ་བ་ཡོང་དགོས་མོ་རང་ད་ལྟ་དེ་ཅིག་བྲིས་དགོས་རེད། དེ་ནི་གང་ལྟར་སྨན་པ་དང་མ་གིའི་བཞུགས་མཁན་ཚོའི་ཕར་ཚུར་འབྲེལ་བ་ཡོང་དུས་བརྩེ་བས་ཨ་ནི་ཡང་གནས་ཚུལ་མང་པོ་ཞིག་ཁོ་གསུང་ཡོང་དགོས་ར། ཁྱེད་མི་རྒྱུས་མེད་ལ་ཁོ་ཚང་མ་ཁོ་དེ་གསུང་གི་མ་རེད་བ། ཁོ་ཟེར་དུས་དེ་ནས་ང་ཚོ་ད་དུང་དེ་ག་རེ་བྱས་འདུག་ད་ཁོ་དེ་པོ་ཏ་ས་དེ་འཆར་གཞི་གཅིག་འདྲ་བོ་རེད། ཨ་ནི་མ་གི་ནས་གང་ལྟར་ད་ཉམས་ཞིབ་སོང་ན་ཁོ་འཇོན་དུས་དེ་ས་ཆ་གཞན་པ་ལ་ཡང་གང་ལྟར་ཁོ་ཅིག་ཁོ་སླེབས་བསྡད་དགོས་རེད་བ། ད་ད་ལྟ་ཀུན་ཕན་མ་གི་ས་ཆ་དེ་ཆུང་ཆུང་ཅིག་རེད་མ་གཏོགས་མ་གི་སྨན་རྩྭ་འདེབས་ལས་ཀྱི་ཅིག་འདྲ་བྱས་ན་ཁོ་ཚོ་མ་གི་བཞུགས་མཁན་ཚོ་ཚང་མ་མི་ལོ་ངས་ད་ལྟ་འདི་ཞུ་དགོས། ཁོ་ཚོ་མ་གི་མཛད་སྒོ་འདི་འདྲ་རེ་ཚོགས་བྱེད་དུས་མི་གཅིག་གིས་མཛད་རིམ་དེ་ཚོ་ཀློག་གཅིག་གིས་པར་རྒྱབ་གཅིག་གིས་ཕར་གཅིག་བྱས་གང་ལྟར་ཕོ་གསར་ཤ་སྟག་དེ་རེད་དོ། དེ་བསྡད་འདུག་སུ་ལས་བྱས་ན་ང་ཚོ་སྨན་བཅོས་ཁང་ལས་བྱེད་རྒྱ་ཆུ་ཚོ་འབྱོར་བ་ད་གཅིག་པ་གཅིག་རྐྱང་འདྲ་བྱེད་གང་ལྟར་ཁོ་འདི་ཅིག་རེད། ད་ཁོ་དངུལ་འབོད་དྲགས་པ་ཡིན་ན་འདྲ་གང་ལྟར་ཅིག་སེམས་མ་སྐྱིད་པ་བྱས་ནས་དངུལ་ཐབས་ཤེས་བྱས་ནས་བཏུང་བ་དང་ཐ་མག་ནག་པོ་ཟེར་གང་ལྟར་དེ་འདྲའི་སེ་ཁོ་ཅིག་ད་ན་ཚ་ཅིག་འདྲ་ཞིག་ཁོ་ཕོག་བསྡད་རེད་བ། དེ་ནས་ད་ལྟ་རྣམ་རྒྱལ་ལྷ་མོ་དང་ཁོ་ཚོ་ཕྱི་རྒྱལ་དེ་འདྲ་ལ་ཕར་དེ་ཚོ་གང་འབྲེལ་བ་ཡོད་ན་ཁོ་ཚོའི་བྱེད་སྟངས་དང་མ་བྱེད་དེ་ཚོའི་ཚུར་ཡིག་ཆ་དེ་ཚོ་སླེབས་ཕར་དེ་གླེང་དགོས་རེད་བ། དེ་ཚོས་དེ་རིང་ང་ཚོས་ད་ལྟ་ད་དྲ་ཐོག་དེ་ཁོ་དང་པོ་འདྲ་བྱེད་རེད་བ། ད་ང་ཚོ་སེམས་ཁམས་དང་ད་ལྟ་དེ་ཚོའི་སྒང་ལ་ད་མང་ཚོ་སེམས་ཁམས་དེ། དེ་རེད། བོད་སྨན་གྱི་ཐོག་ནས་བོད་སྨན་དང་ནང་ཆོས་ཐོག་ནས་སེམས་ཁམས་ཐོག་ལ་ཞེ་དྲག་བྱེད་ཡོད་ཡིན་ན་ང་ཚོས་ག་ཚོད་ཞབས་འདེགས་ཞུ་ཡ་དེ་ཁོ་ཉུང་ཉུང་འདྲ་ཅིག་རེད་བ། ཁོ་ཟེར་དུས་ད་དེ་ལས་གཞི་གསར་བ་ཅིག་ང་རང་ཚོ་ཡོད་ཡོད་པ་འདྲ་ཅིག་རེད། ཡིན་ན་ཁོ་དེ་ཚུར་སྟོན་མ་ཐུབ་པའི་ཅིག་འདྲ་བྱུང་བ་རེད་བ། ཁོ་ཟེར་དུས། དེ་རྗེས་ག་སུ་རེད། འོ་དེ་ཚོ་ཆ་སངས་རྒྱས་ཨ་མི་སངས་རྒྱས་ཐར་ལ་ག་ཅིག་གསུང་ཡ་ཡོད་ན། ཌོག་ཊར་སངས་རྒྱས་ཐར་ལ་དྲི་བ་ག་ཡོད་ན་ད་ཅིག་དོན་ཅི་གནང་སོང་། ག་གསུང་ཡ་ཡོད་པས་དྲི་བ་གནང་དགོས་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལ་དེ་མ་ལོས་འདུག་ད་ལྟ་སྒང་ཏོག་འདུག་བ། ཆང་དང་ཚོ་བོད་པ་རེད་བ། ལོ། དེ་དྲི་བ་གཅིག་བཏང་ཆོག་པ་ཅི། ཨ་ནི་དྲི་བ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན། ནི་དང་པོ་ད་ཀུན་ཕན་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ནི་འདུག་སེ་ད་བོད་པའི་སྤྱི་ཚོགས་ལ་དམིགས་ནས་ཨ་ནི་ད་བོད་པའི་གཞོན་སྐྱེས་དང་མང་པོ་ཅིག་ལ་དམིགས་ནས་ནི་བརྩེ་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ནི་རྗེས་སུ་ཡི་རང་ཡོད། ནི་ད་ལྟ་གྲོགས་པོ་ཁོ་རང་ག་ད་ད་ལྟ་ནི་ངོ་མ་ད་ངན་གོམས་བྱས་ནས་ནི་ད་ལྟ་སྤང་ཐུབ་པ་དེ་ལ་རྗེས་སུ་ཡི་རང་དང་མ་འོངས་པ་ལ་ཡིན་ན་ད་ག་རང་ནི་ད་མུ་མཐུད་ལས་དུས་སུ་ནི། དེ་ཚོ་ཐོག་ནས་འགྲོ་ཐུབ་ཡག་གི་རེ་བ་དང་ནི་སྨོན་ལམ་ཡོད། ནི་ངའི་དྲི་བ་དེ་ག་རེ་ལབ་ན། སྐུ་ངོ་ལགས་ལ་ནི། ད་ང་ཚོ་ངན་གོམས་ལབ་ན་ནི་ཁ་ཤས་ཨ་རག་ཁ་ཤས་ཡོད་རེད། ཁ་ཤས་ཐ་མག་ཁ་ཤས་ཡོད་ཀྱི་རེད། ཁ་ཤས་ནི་ད་ག་རེ་ང་ཚོ་འཇིབ་ཡག་དང་ད་ཅིག་དུག་རྫས་འདྲ་བོ་མང་པོ་ཟ་ཡ་འདུག་དེ་ནང་ལོགས་ནས་དེ་ནི་གཙོ་བོ་ད་ཁོ་ཚོ་ཡག་པོ་ཆགས་མ་ཆགས་དེ་ནི་གཙོ་བོ་ཁོར་ཡུག་དང་སློབ་གསོ་ལ་རག་ལས་ཀྱི་འདུག་ཡང་ན་ཁོ་ཚོ་དེ་ད་ག་ལ་མི་སོ་སོ་གི་ད་བསམ་བློ་བཏང་སྟངས་ལ་རག་ལས་ཡོད་ན། ཨོ། བྱས་ཙང་ད་ལྟ་སངས་རྒྱས་ལགས་ཀྱིས་དྲི་བ་གནང་དེ་བཞིན་ད་ལྟ་འདི་ག་སོ་རེད་ད། ཁོར་ཡུག་ལ་ཞེ་དྲག་རག་ལས་ཀྱི་འདུག་དཔེ་ཆ་བཞག་ན་སློབ་གྲྭའི་ནང་ལ་ཡིན་ན་ད་ལྟ་དོན་འཁྱོལ་མང་པོ་ཅིག་གི་ཕ་ག་ཡོད་བསྡད་མཁན་ད་ལྟ་60་70་ཙམ་ཙམ་སླེབས་བསྡད་རྒྱུ་མང་ཆེ་དེ་སློབ་གྲྭ་དང་དེ་དམག་སྒར་ལ་ཕྱིན་རྒྱུ་འདི་ཤ་སྟག་རེད། དམག་སྒར་ལ་ཕྱིན་ནས་སློབ་གྲྭ་ལ་བསྡད་དུས་ཙམ་པ་ལ་ཡང་ཐ་མག་ནག་པོ་འཐུང་ཡ་དང་ཐ་མག་འཐུང་ཡ་དང་དེ་འདྲས་ཡང་ག་ཚོད་དེ་དེ་ག་ཚོད་སྦྱར་རྩི་བྱེད་པའི་བཟོ་འདྲ་དང་དེ་འདྲས་ཀྱི་དྲི་མ་སྣོམ་ཡ་དེ་འདྲས་ཀྱི་རྐྱེན་པས་བྱས་རྒྱུ་རེད་བྱས་ཤག་དེ་ནས་དམག་སྒར་ལ་ཕྱིན་ནས་དང་རྒྱ་གར་གྱི་ནད་གསོ་ཁང་ལ་ཡ་ཕྱིན་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་གོམས་གཤིས་གཙོ་བོ་ཅིག་ད་དུང་དམག་སྒར་ལ་ཕྱིན་པའི་རྗེས་ལ་ཡ་བྱས་ཙང་སྨན་ཟ་ཡ་དེ་པིལ་ཟ་ཡ་དེ་ཞེ་པོ་ཅིག་དར་ཤག་ལྷག་དོན་དུ་སྐབས་དེ་ལ་ཡ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་ཆ་ཕལ་ཆེར་80་90་ནང་ལ་ཡིན་ས་རེད། མང་པོ་ཅིག་གིས་ག་སོ་རེད། ཧེ་རོ་ཨིན་དང་ཀོ་ཀིན་དང་དེ་ཚོ་གོང་ཆེན་པོ་བྱས་རག་ཡ་ཁག་པོ་བྱས། ཨ་ནི་པེ་ཤག་གིས་མ་འདང་བ་དེ་འདྲའི་གི་ཐོག་ནས་ཨ་ནི་སྨན་ཟ་ཡ་དེ་རག་ཡ་གི་ལས་སླ་པོ་སྡུམ་བདེ་པོ། ཨ་ནི་ཁོ་བཟི་ཡ་དེ་གི་ཁ་ལ་གང་ཚ་ཡག་པོ་བཟི་བདེ་པོ་དེ་འདྲའི་གི་བསྟན་པའི་ཐོག་ནས་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་དམག་སྒར་ལ་གཙོ་བོ་བྱས་པའི་གི་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ག་ས་དེ་སྨན་ཟ་ཡ་ལ་ཡ་དེ་བྱས་ཤག་དེ་བ་ག་ས་བོད་བཏང་ཤག་ད་དེ་ཨ་ནི་འོ་དུས་ཚོད་ནང་ལ་ཡ་ཅིག་གི་མང་ཆེ་དེ་ཁོར་ཡུག་རང་གི་ཅིག་ནང་མི་དཔེ་བཞག་ན་ནད་པ་གཅིག་གཉིས་ཅིག་གིས་ད་གིན་གོང་དུ་ད་ལྟ་བློ་བཟང་ལགས་གསུངས་ནང་བཞིན་པ་ཕ་གིས་ཆང་འཐུང་མཁན་ཨ་མ་གིས་ཆང་འཐུང་མཁན་དེ་འདྲས་ཀྱི་རྐྱེན་པའི་ཐོག་ནས་ཕ་མ་ཚོ་ཆང་འཐུང་ཤོར་གི་ཚ་ཡ་ལྷག་མ་དེ་འདྲས་ཨ་ནི་ཆུང་ཆུང་སྒང་ནས་ཡ་ཁོང་ཚོ་གི་ལྷག་མ་དེ་འདྲས་བཏུང་། ཨ་ནི་ཁོང་ཚོ་ཆང་ཁང་ཟིན་རྒྱུ་དེ་འདྲས་ཀྱི་ཕ་མ་ཆང་ཁང་ཟིན་མཁན་འདྲས་ཡང་དེ་འདྲས་ཀྱི་ཆང་འཐུང་རྒྱུ་དང་དེ་འདྲས་ཀྱི་བི་རི་མར་གཡུག་རྒྱུ་དང་ཐ་མག་དཀྲུག་ར་རྒྱུ་དེ་འདྲས་འཐུང་ནས་ཡང་ངན་གོམས་ཆགས་རྒྱུ་བཟོ་འདྲ་ད་དེ་འདྲས་འདྲ་མི་འདྲ་འདུག་བྱས་ཙང་དེ་འདྲས་སོང་ཙང་ཁོ་ཁོར་ཡུག་རང་ལ་ཡང་གཙོ་བོ་ཞིག་ཆགས་བསྡད་རེད། ཨ་ནི་གཅིག་བྱས་གཉིས་པ་དེ་དེ་མེད་ན་བསམ་འདུག་ད་ལྟ་ཨེམ་ཆི་ཚོ་ཁོང་དེ་སོང་ནས་སེམས་ཁམས་ཀྱི་སེམས་པ་རང་ལ་ཡང་ང་རང་ཚོ་ད་ལྟ་དཀའ་ངལ་ང་ཚོའི་གི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ད་ངས་དེ་ལས་བཞག་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཚ་ཤོས་དེ་ག་རེ་རེད་ཟེར་ན། ནད་པ་ད་ལྟ་དེ་འདྲའི་གི་ནད་པ་ཡིན་དུས་ངན་གོམས་ཀྱི་ནད་པ་ཡིན་བསྡད་རྒྱུ་དེ་འདྲའི་དང་། མི་གཞན་པ་དེ་ཚོ་དཀྱུས་མ་དེ་ཚོ་གཞན་པ་དེ་ཚོ་ཚང་མ་ཁོས་གཅིག་པ་གཅིག་རྐྱང་གིས་བརྩིས་ནས་དཔེ་བྱས་ན། ཅིག་ལས་ཀ་བྱེད་ས་རུ་ཅིག་ནས་ཅིག་གི་དེ་འདྲའི་གི་ཆང་རག་ངན་གོམས་ཡོད་བསྡད་པའི་གི་ལས་ཀ་བྱེད་མཁན་དེ་དང་ཨ་ནི་ཆང་རག་ངན་གོམས་མེད་པའི་གི་ལས་ཀ་བྱེད་མཁན་གཉིས་ཨ་ནི་ཅིག་གི་ཅིག་ང་ཚོའི་གི་སྤྱི་ཚོགས་ཟེར་བ་རེད། ང་རང་ཚོ་སྡེ་ཚན་གི་ལས་ཀ་ཅིག་འགན་འཛིན་རེད། ཚང་མས་གི་ལྟ་སྟངས་གཅིག་རང་ལྟ་ནས་བསྡད་སོང་འདྲ་ཡོང་འདུག་དཔེ་བྱས་ན་ང་གི་2013ནས་འདི་འགན་ལེན་དུས་ཙམ་པ་ངས་མང་པོ་ཅིག་ད་ང་ལ་དཀོན་མཆོག་བཀའ་དྲིན་གྱིས་ཡག་བཟོ་གྲྭ་ཆུང་ཆུང་ཡོད་རེད། དེའི་ནང་ལ་ཡ་ལས་ཀ་སྤྲད་དུས་ཙམ་པ་ངས་དང་པོ་ནས་གསལ་པོ་བྱས་ནས་ནད་པ་དེ་ཚོ་ཁྱེད་རང་ཚོ་ཁོང་ཚོ་ངས་ཀྱི་དམིགས་བསལ་བྱས་ནས་ལས་ཀ་སྤྲད་པ་དང་ཁྱེད་རང་ཚོ་དམངས་ཀྱི་ཁོང་ཚོ་ལ་ངས་ཀྱི་དུས་ཚོད་ཐོག་ལ་རེད། གང་ཅི་ལས་ཀའི་ཐོག་ལ་རེད། གང་ཅི་དེ་འདྲའི་ཐོག་ནས་ངས་ཁོང་ཚོ་ལ་དམིགས་བསལ་བྱེད་ཀྱི་འདུག་ཁོང་ཚོ་ལ་དམིགས་བསལ་འདུག་བསམ་གྱི་འདུག་ནས་དེ་འདྲའི་ལ་ཁྱེད་རང་ཚོ་གི་རྗེས་འབྲང་སོགས་ལད་ཟློས་བྱས་བྱས་པ་ན་རྩ་བ་ཉིད་འགྲིག་གི་མ་རེད། ད་ཁོང་ཚོ་གི་གནས་བབ་བསམ་པའི་གི་གནས་བབ་དང་ཁྱེད་རང་ཚོ་དེ་རྦད་ཁོ་རང་ཁ་ཁ་རེད། གལ་སྲིད་ཁ་ཁ་མིན་པ་རེད་བྱས་ན་ཁོང་ཚོ་གནས་སྟངས་དེ་འདི་འདྲ་ཆགས་ཀྱི་མ་རེད་བ། ཁྱེད་རང་ཚོ་དང་གཅིག་པ་བསྡད་ཀྱི་རེད་བ། འོ་དེ་འདྲའི་གི་ཐོག་ནས་ཁོ་ཅིག་གི་རང་བཞིན་གྱི་སོ་སོའི་གི་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འཕྲད་བསྡད་པ་དེ་ཡོང་གི་འདུག་བྱས་ཙང་དེ་འདྲ་སོང་ཙང་ཅིག་གི་དེ་མི་ཁོ་རང་ལ་རག་ལས་ཀྱི་རེད་ཟེར་དེ་ཕལ་ཆེར་བརྒྱ་ཆ་ཉུང་བ་ཡོད་ས་རེད། བརྒྱ་ཆ་ཉུང་བ་ཡོད་ས། ངས་ཀྱི་ད་ལྟ་ང་རང་གི་ཚོད་དཔག་སོགས་རེད། ང་རང་གི་ཉམས་མྱོང་ཚོད་ཆ་ང་རང་ཚོ་ལ་ཡོད་ད་དེ་ཁོ་རང་རང་ལ་རག་ལས་རེད་ཟེར། སྤྱི་ཚོགས་ཀྱི་ཁོ་རང་རང་ལ་རག་ལས་ཁོ་རང་གི་བྱེད་མ་བྱེད་ཟེར་དེ་ཕལ་ཆེར་བརྒྱ་ཆ་དེ་རྩ་བ་ཉིད་རག་ལས་ཀྱི་མ་རེད་ཟེར་དེ་ཟེར་གྱི་མེད། དེ་ཡིན་བརྒྱ་ཆ་རུ་མ་སོང་ན་དེ་མང་ང་དེ་སྤྱི་ཚོགས་དང་ཁོར་ཡུག་དང་དེ་ལ་མང་ང་འདུག་མ་གཏོགས་མི་ཁོ་རང་ལ་ཡ་ག་སོ་རེད་ཉུང་ང་ཡོད་ས་རེད། ད་ངས་ངེད་ཀྱི་ཤེས་ཚོད་དང་། སངས་རྒྱས་ལགས། ཨ་ནི་ཡང་ང་རང་གི་ག་བསམ་གྱི་འདུག་ལབ་ན་ཡང་ཁོང་ཚོ་དྲག་ཡ་ཅིག་འདུག་མ་དོན་ད་སྤྱིར་བཏང་ཁོང་ཚོ་གི་འདི་ངན་གོམས་ཤོར་ཡ་འདི་ན་ཚ་འདྲ་བོ་ཞིག་ཆགས་བསྡད་ཡོད་ར། ན་ཚ་རང་རེད་ར་འདི། ཨ་ནི་ན་ཚ་ཡིན་དུས་ང་ཚོ་ན་ཚ་ཡིན་ནས་མི་ཁ་ཤས་ལ་དྲག་འགྲོ་གི་རེད། ན་ཚ་མི་ཁ་ཤས་ལ་དྲག་གི་མ་ར། ན་ཚ་འདི་དྲག་ཡ་ལ་འགོར་གྱི་ར། དེ་འདྲའི་ནང་བཞིན་བྱས་ནས་ར། ཁོང་ཚོ་གི་མི་ཁ་ཤས་ཡིན་དུས་དངོས་གནས་སེམས་ཁམས་འདི་ཚོ་དེ་བརྟན་པོ་ཡོད་པ་ལྟ་བུ་དང་ཨེ་འདྲ་ཡིན་དུས་ཁོང་ཚོ་ལ་སེམས་ཁམས་སློབ་གསོ་རྒྱག་རྒྱག་འགྲོ་ཡིན་ནས་རེད། དེ་ཚོ་བྱས་ན་ཨ་ནི་ཁོང་ཚོ་གོ་བ་ལེན་ཐུབ་འདུག་ཨ་ནི་དེ་འདྲ་བྱས་ན་ཨ་ནི་ཕྱི་ལོགས་ལ་ཐོན་ནས་ཁོང་ཚོ་ལ་འདྲ་ག་ལ་ཁོང་ཚོ་ཡར་རྒྱས་འགྲོ་ཡ་གི་ཡར་གོ་སྐབས་མང་ང་འགྲོ་བཞིན་འདུག་ར། ཨ་ནི་ཡང་རྦད་སེམས་དངོས་ནས་རྦད་སེམས་ཁམས་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་དེ་ཚོ་ཡིན་ན་དེ་ལ་དེ་ཤུགས་རིང་ག་ལ་དུས་ཚོད་ཉུང་ཉུང་ཅིག་ནང་ལ་ཁོང་ཚོ་ཡི་སེམས་ཁམས་དེ་ལ་འགྱུར་བ་བཏང་ཡ་ཁོ་ར་དཔེ་འགོར་གྱི་འདུག་ར། ཁ་ཤས་ཡིན་ན་ཉི་མ་ཉི་མ་དེ་རིང་ཉི་མ་ཁ་ལག་ག་རེ་ཟ་ཡིན་དྲན་པ་གསོས་ཀྱི་མ་རེད། ཨ་ནི་ད་དེ་འདྲས་ཀྱི་གནས་སྟངས་ཡིན་ན་ད་ཁོང་ཚོ་ལ་གལ་སློབ་གསོ་འོ་ར་རྒྱག་ཡ་གི་གནས་སྟངས་ཆགས་བསྡད་ཡོད་མ་ར། ཨ་ནི་འོ་དེ་ཡིན་དུས་ཡང་ཨེ་འདྲས་འགྲོ་འདུག་ཁ་ཤས། ཨ་ནི་འོ་དེ་ཚོ་རིགས་ཡིན་ན་ད་སྨན་བཅོས་བྱེད་ཡ་ལ་ཡང་མང་ང་འགོར་གྱི་རེད། གལ་སྲིད་ཕྱི་ལོགས་འགྲོ་ནས་ཨ་ནི་ཡང་མགོ་ནས་བེད་སྤྱོད་བཏང་ཡ་གི་ཁ་ལ་གོ་སྐབས་དེ་མང་ང་འགྲོ་མཐོང་འདུག་འོང་འགྲོ་རེད། ལགས་སོ། ཐུགས་རྗེ་ཆེ། དྲི་བ་དང་དྲི་བ་ལན་རྒྱག་ལ། ཡང་ཅིག་དྲི་བ་ཅིག་དྲིས་གོང་ལ། ནི་ད་ལྟ་ང་ཚོ་ངན་གོམས་བྱེད་ཡ་དེ་ལ་ནི་ཐ་མག་དང་རོ་དང་དེ་འདྲ་མང་པོ་ཅིག་འདུག་ད་རེས་དེ་ཟིན། ཁག་ཡང་ད་དཔེ་བཞག་ན་ད་ལྟ་གྲོགས་པོ་ཁོ་རང་ཡིན་ན་ནི་ཨ་རག་གཅིག་པུ་རེད་འདུག་ཡང་ཁ་ཤས་ཚང་མ་བེད་སྤྱོད་བཏང་མཁན་ཡོད་ར། ཁ་ཤས་ཡང་ཨ་རག་དང་ཐ་མག་ཡང་ཁ་ཤས་ཨ་རག་ཐ་མག་ཚང་མ་བེད་སྤྱོད་བཏང་མཁན་ཡོད་ར། དེ་ཙམ་པ་ལ་ནི་ད་ཨ་རག་དང་ད་ལྟ་དུག་རྫས་དང་སྨྱོ་རྫས་ཡིན་ན་ནི་ག་རེ་ད་དྲག་ཡ་ལ་དེ་ཚོ་ཁག་དང་ག་རེ་དྲག་ཡ་ལ་ལས་སླ་ཡོད་ན། ཨོ། བྱས་ཙང་ད་ལྟ་ དེ་འདྲས་ཀྱི་ང་རང་གི་ང་ཚོའི་དུས་ཚོད་ད་ལྟ་བལྟས་ན་ཆང་རག་བཏུང་མཁན་གྱི་དུས་ཚོད་དེ་ཏིས་ཅིག་གི་ད་ཅིག་དྲག་ལས་སླ་པོ་ཞིག་མཐོང་གི་འདུག་འདི་དང་སྨན་ཟ་མཁན་ཅིག་དང་འོ་འདི་ཏིས་དཀའ་ངལ་ཆུང་བ་རུ་མཐོང་གི་འདུག་ད་འདི་མིན་པའི་གི་སི་མེག་སི་དང་ཧེ་རོ་ཨིན་དང་ཀོ་ཀིན་དེ་འདྲས་ཀྱི་འཐུང་མཁན་དང་MD་དང་དེ་ལ་ཡོད་དུས་ཚོད་དེ་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་དེང་སང་ཉུང་ཉུང་རེད་ཤག་སྔོན་མ་སྐབས་ཅིག་ལ་80་ནང་ལ་ཡ་ཧེ་རོ་ཨིན་དང་དེ་འདྲས་འཐུང་མཁན་དེ་སི་མེག་སི་འཐུང་མཁན་དེ་མང་པོ་ཡོད་ས་རེད། ད་ཡིན་ནའི་ད་གིན་ཁོང་དེ་འདྲ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་ལྟ་དེ་འདི་ནང་བཞིན་རེད། དེའི་གྲས་དེ་རག་ཁག་པོ་དང་གོང་ཆེན་པོ་ཡིན་པའི་ཐོག་ནས་ཨ་ནི་ཅིག་གི་མཁོ་སྒྲུབ་བྱེད་མ་ཐུབ་ཙང་ཨ་ནི་དེ་ཚོ་སྨན་དང་དེ་འདྲས་ལ་བསྒྱུར་བསྡད་མཁན། ཨ་ནི་སྨན་དང་ཡང་ཆང་རག་གཉིས་ཆ་བེད་སྤྱོད་བཏང་མཁན་དེ་འདྲས་ཀྱི་བྱེད་བསྡད་མཁན་དེ་མང་བ་རེད་ཤག་དེང་སང་སྤྱི་ཚོགས་ནང་ལ་དེ་མང་བ་རེད་ཤག་དེ་འདྲས་སོང་ཙང་ང་ཚོས་ཀྱི་ཞིམ་ཁ་སོ་ད་ལྟ་སྨན་གསོ་རེད། ད་གསོ་སྐྱོང་བྱས་སོ་རེད། སྨན་བཅོས་བྱས་ལ་ཡ་དྲག་སྐྱེད་ཆེ་བ་དེ་ཆང་རག་བཏུང་མཁན་དེ་ཡག་ག་ལས་སླ་མིན་ན་བསམ་གྱི་འདུག་དང་སྨན་ཟ་མཁན་ཅིག་བ་སྨན་ཟ་མཁན་དེ་ལས་སླ་འདུག་ད་དེ་མིན་པ་དེ་ཁབ་རྒྱག་མཁན་དང་དེ་འདྲས་དེ་ཏོག་ཙམ་ཁག་ཏོག་ཁག་འདུག་ད་རྡོ་རྗེ་གླིང་ཁོང་ཚོ་ག་རེ་གསུངས་ཡིན་ན། ཁོང་ཚོའི་ཉམས་མྱོང་ག་རེ་བཤད་ན། ཨ་ལས་ད་དེ་ང་རང་གི་ད་ཉམས་མྱོང་ལ་རོ། ད་ང་རང་ལོ་14་15་ཞིག་གི་ཉམས་མྱོང་ལ་ཕིལ་ད་ག་རང་ལ་རོ། ངེད་ཀྱིས་ག་རེ་མཐོང་གི་འདུག་ཟེར་ན། ང་ཚོས་ད་ཨལ་ཀོ་ཧོལ་དང་ནར་ཀོ་ཊིག་སི་ལ་ནི་ང་ཚོ་གཉིས་ལ་འགྱུར་བ་བྱེད་ཀྱི་རོ། དེ་ནས་ཨ་རག་འཐུང་མཁན་དེ་ཚོ་ཡིན་ན་འདི་འདུག་ལབ་ན། ཁོ་རང་ཚོ་ཏིས་ཝི་ཌྲོ་ཝལ་དེ་ད་ང་ཚོ་ཌི་ཊོག་སི་བྱེད་དུས་ཙམ་ལ་རོ། ཝི་ཌྲོ་ཝལ་ཕེ་སི་དེ་ཏིས་རྒྱུན་རིང་བ་འགྲོ་མཁན་འདུག་ཅེས་ང་རང་གིས་ད་ཨོབ་ཛར་བྱས་མྱོང་ད་ལྟ་བར་དུ། ད་གལ་སྲིད་འདི་མིན་པ་ནར་ཀོ་ཊིག་སི་ད་ང་ཚོ་ད་སི་པེ་སི་མོ་ལབ་འགྲོ་ནི་ད་ནའི་ཊོ་སན་ལབ་འགྲོ་དེ་འདྲ་མང་པོ་ད་ཁབ་རྒྱག་ཡས་ད་དེ་འདྲ་རོ། དེ་ཚོ་ཡིན་ན་དང་པོ་ཉི་མ་གཉིས་གསུམ་དེ་ཚོ་ཤུགས་ཆེན་པོ་བྱས། འདི་རྗེས་ལ་ཁོང་ཚོ་གི་ད་དེ་ཅིག་རི་ཀ་ཝ་རི་འགྲོ་ཅིག་མགྱོགས་ག་ལེན་གི་འགྲོ་ཅིག་ང་རང་གི་དེ་ཨེགས་པི་རི་ཡན་སི་ཡིན། ཨ་ནི་དེ་རིང་དེ་ཡག་པོ་བྱུང་སོང་། དེ་སྐུ་ངོ་ཟླ་བ་ཚེ་རིང་ལགས་བྱས། ཌོག་ཊར་རྣམ་རྒྱལ་ལྷ་མོ་ལགས་བྱས། ད་ལྟ་བློ་བཟང་བསྟན་འཛིན་ལགས་བྱས། ཚང་མ་ཐུགས་རྗེ་ཆེ། ཨ་ནི་གསན་གཟིགས། ད་ལྟ་ང་ཚོས་ད་དེབ་སྐྱེལ་བྱེད་སྟངས་དེ་མ་གཞི་ང་ཚོས་ཡོང་སའི་རྗེས་བཏང་གི་ཆུ་ཚོད་4་པ་3་དང་4་པ་མ་ཟིན་ཚོད་ནས་དེ་ནི་དེབ་སྐྱེལ་དེ་མཚམས་བཞག་པ། ད་དེ་རིང་ད་ལྟ་4་པ་ཡོལ་ཚར་ནས་དེ་མང་པོ་ཡོང་གི་འདུག་བ། མང་ཆེ་སྐོར་བྲིས་ན་ཆ་ནི་ག་རེ་དེ་ག་རེ་ཨོ་པན་བྱེད་རོགས་བྱེད་ཟེར་དེ་འདྲས་ཅིག་ཡོང་བསྡད་ཡོད་འདུག་བ། འོ་དེ་ཁ་སང་འདུག་བ། ང་ཚོའི་ཆུ་ཚོད་4་དང་ཕྱེད་ཀ་འདུག་བ། ཡོང་རྒྱུ་མང་རུ་མང་རུ་མང་རུ་ཞིག་བྱེད་ཀྱི་འདུག་བ། མང་རུ་དེ་བྱས་པ་ཡིན་ན་ང་ཚོ་དེ་ཏག་ཏག་བྱེད་ཀྱི་མི་འདུག་འོ་ད་རྗེས་མ་དེ་ང་ཚོ་ད་ལྟ་སེམས་ཁམས་ཀྱི་ད་ཨིན་ཇི་དེ་ཨིན་ཇི་ནང་རེད། རྗེས་མ་དེ་ཨིན་ཇི་ནང་རེད། ང་ཚོ་ཡོང་སའི་རྗེས་བཏང་ཁོ་དེ་བྱེད་དགོས་བ། དེ་ཡིན་ཙམ་བྱས་ནས་དེབ་སྐྱེལ་དེ་མཚམས་བཞག་དགོས་རེད། ཁོ་ང་ཚོ་དེ་4་པ་ནས་5་6་པ་བར་དུ་རེད་བ། སྐབས་གཅིག་ནས་ཡང་7་པ་བར་དུ་གོ་སོང་། ད་ཁོ་ཚོགས་འདུ་འདུག་རྒྱུན་རིང་པོ་འགྲོ་གི་ཡོད་ན་ད་ཁོ་འགོ་བཙུགས་ཡ་དེ་4་པ་ཏག་ཏག་བྱས། ག་ད་དེབ་སྐྱེལ་དེ་ད་4་པ་ཡོད་ཚུལ་དེ་ནས་ཁོ་མཚམས་བཞག་གི་རེད་བ། འོ་དེ་མཁྱེན་པ་དང་མ་གཞི་ང་ཚོ་ཡོང་སའི་རྗེས་དེབ་བཏང་གི་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ།